ཡ་དེ་དེ་ཞུ་བ་ག་རེད། ཡ་ཡ་ད་དེ་རིང་ད་བླ་མ་ལྔ་བཅུ་པའི་གི་ནི་ད་ཨ་སོ་རེད། ད་འཆད་ཁྲིད་བྱེད་ཡ་རེད། ཨ་ནི་དེ་འདྲ་ཡིན་ཙང་ད་དེ་བླ་མ་ལྔ་བཅུ་པའི་འཆད་ཁྲིད་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་ད་སྤྱིར་བཏང་བླ་མ་བསྟེན་ཚུལ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། ད་ཁེ་དང་ཉེན་ཧ་ཅང་ཆེ་བའི་གི་ནི་ད་ཁ་སོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་ཕར་གསལ་བཤད་ཅིག་མ་ཞུས་ན་དེ་ཚེ་ཁ་སོ་མི་འདུག་བསམ་པ་དེ་འདྲ་ཞིག་དྲན་ཏེ། ཨོ་དེ་འདྲ་ཡིན་ཙང་ད་ག་རེ་ཞུ་དགོས་རེད། ཨོ་རེད། ད་ང་རང་སྔོན་མ་རྒྱ་གར་ཅིག་འདུག་དུས་རྒྱ་གར་ལ་ཅིག་ད་སྔོན་མ་གོང་ས་མཆོག་གིས་ནི་གསུང་ཆོས་ཞུ་བར་བཅར་དུས། ཨ་ནི་ཅིག་ཁ་སོ་ད་གདན་ས་ཁག་ལ་འདུག་སེ་བཅར་ཡིན་ཏེ། གདན་ས་ཁག་ལ་ཏོག་ཙམ་ཡ་བཤེས་གཉེན་བསྟེན་ཚུལ་དེ་ཏོག་ཙམ་ཉམས་ཆག་ཕྱིན་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ང་རང་གི་ཚོར་སྣང་ཅིག་བྱུང་། ད་དེ་དངོས་གནས་ཡག་པོ་རང་མ་རེད་བསམ་བསམ་ཅིག་ཏོག་ཙམ་མ་བདེ་བ་རེ་ཅིག་བྱུང་། ཨ་ན་ཞིག་ད་ཁྱིམ་པའི་ནང་ལ་ཡ་ཁ་སོ་རེད། ཁྱིམ་པའི་ནང་ལ་ཡ་ཁ་སོ་རེད། ད་དེ་འདྲའི་གི་ཅིག་ཡང་མ་ཤེས་པའི་སྒོ་ནས་ཨ་ནི་ཁ་སོ་རེད། ད་བཤེས་གཉེན་བསྟེན་ཚུལ་ལོག་པ་དང་ཨ་ནི་ད་ག་ནང་བཞིན་པའི་ད་གང་ཅི་དེ་འདྲའི་གི་བླ་མ་ལ་བརྙས་སྨོད་བྱས་པ་དང་བླ་མ་ལ་མ་བསྟེན་བརྙས་སྨོད་བྱས་པ་ལ་སོགས་པ་དེ་འདྲའི་ཡང་མཐོང་ཡག་འདུག་བ། ཨ་ནི་གྲྭ་བཙུན་ནང་ལ་མཐོང་ཡག་འདུག་བ། འོ་དེ་འདྲ་ཡིན་ཙང་ད་ཅིག་ད་ཁ་ཤས་ནི་དངོས་གནས་སྡིག་པ་མི་གསུམ་རང་རེད། བཤད་ན་ཡང་ད་དེ་འདྲ་བྱེད་མཁན་དེ་འདྲ་ཁ་ཤས་ཡོད་རེད། ད་དེ་ཚོ་ལྟ་ཡོད་མ་རེད། ད་ཡིན་ནའི་ཁྱིམ་པའི་གྲྭ་བཙུན་ནང་ལ་དེ་ཚོ་གི་རེད་ལ། ལྷག་པར་དུ་ཁྱིམ་པའི་ནང་ལ་ད་དངོས་གནས་མ་ཤེས་ནས་ད་ཨ་ནི་དེ་འདྲ་གི་བས་ད་ལོག་པའི་ལམ་དུ་ཞུགས་པ་དེ་འདྲ་ཏན་ཏན་མང་པོ་ཡོད་ཀྱི་རེད་དྲན་གྱི་འདུག་འོ་དེ་འདྲའི་གི་ཆེད་དུ་ད་ངས་དེ་རིང་ད་བླ་མ་ལྔ་བཅུ་པའི་ཁྲིད་བྱེད་ཡ་དེ་ད་རྒྱུ་མཚན་དེ་འདྲ་ཅིག་ཡིན། ཨ་ནི་ཁ་སོ་ད་ཅིག་ད་སྤྱིར་བཏང་རྒྱས་པ་དེ་ད་གཞུག་ལ་ཡོང་གི་རེད། ད་ཡིན་ན་ཡང་ཁ་སོ་ད་བླ་མ་བསྟེན་ཚུལ་དེ་ཞེ་དྲག་གི་དངོས་གནས་གལ་ཆེན་པོ་རེད། ད་ལམ་རིམ་ཆེན་མོ་སྔོན་མ་ང་ཚོ་ལམ་རིམ་ཆེན་མོ་ད་ཐེངས་ཁ་ཤས་ཁྲིད་ཚར་བ། ཆ་ཚང་ཅིག་ཐེངས་གཅིག་ཁྲིད། དེ་ནས་དགའ་རབ་ཅིག་ཁྲིད་ཡོད། ད་ཕལ་ཆེར་ཐེངས་གཉིས་སོ་རེ་ཚར་གྲབས་བྱེད་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་ད་བཤེས་གཉེན་བསྟེན་ཚུལ་དེ་ངས་རྒྱས་པ་ཁྲིད་ཡོད་རེད། འོ་ད་ལམ་རིམ་ཆེན་མོ་དེ་ཚོ་ཡག་པོ་བྱས་ཀློག་གནང་། བཤེས་གཉེན་བསྟེན་ཚུལ་དེ། ཨ་ནི་ད་ད་ལྟ་འདི་ནང་ལ་དམིགས་བསལ་གྱི་ད་རྒྱུད་དང་རྒྱུད་ནང་ལ་གསུངས་བཞག་པ། འོ་དེ་ཚོ་ཞེ་པོ་ཅིག་མ། ད་རྒྱུད་ནང་ལ་བླ་མ་དེ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་བརྩིས་ཡོད་རེད། ད་བླ་མ་ལ་མ་བསྟེན་པ་ད་དངོས་གནས་དྲང་གནས་ཀྱི་ད་ག་སོ་རེད། ད་སངས་རྒྱས་ཡ་མེད་པ་དང་། འོ་ད་དེ་འདྲའི་གི་ད་དངོས་ཡོད་གནས་ཚུལ་ལ་རེད་བ། དཔེར་ན་ད་ཅིག་སློབ་སྦྱོང་ཅིག་སྦྱང་དགོས་ན་དགེ་རྒན་མ་བསྟེན་ན་ད་ཁག་པོ་རེད་བ། ད་དེང་སང་ད་མ་གཞི་ཡུ་ཊུབ་ཟེར་ཡ་དང་དེ་འདྲ་མང་པོ་འདུག་བ། ད་དགེ་རྒན་ཕལ་ཆེར་མི་དགོས་ཟེར་ཆགས་འགྲོ་ཆགས་ཚུལ་བྱེད་ཀྱི་མི་འདུག་བས། ད་ཡིན་ནའི་དེའི་གནས་ཚུལ་དེ་ཚོ་ད་ལོགས་ཀ་རེད་བ། ད་འོ་ད་ད་ནང་ཁ་སོ་ད་སྒོམ་ཉམས་ལེན་དང་ནང་སེམས་ཀྱི་སྒོ་ནས་ད་ཉམས་ལེན་བྱས་ལ་བླ་མ་ལ་མ་བསྟེན་པ་ད་རྩ་བ་ཉིད་ནས་འགྲོ་ས་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ཨ་ནི་ད་སྔོན་གྱི་ཨ་ནི་དེ་ཁ་སོ་ད་རྣམ་ཐར་དེ་ཚོ་ནང་ལ་འདུག་བ། ད་བླ་མ་དེ་ཡིད་དུ་དབྱེར་མེད་དུ་བསྟེན་ནས་དེ་ནི་གསོལ་བ་བཏབ་བྱས་ནས་དེ་ནི་བས་ནད་ན་ཚ་དྲག་ཡག་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ཅིག་ཅིག་ད་ཅིག་དངོས་གྲུབ་མང་པོ་ཅིག་བྱུང་བ། འོ་དེ་འདྲས་ཀྱི་ལོ་རྒྱུས་མང་པོ་འདུག་བ། འོ་དེ་འདྲས་རེད། ད་དེ་ནས་ད་ཁྱིམ་པའི་ནང་ལ་ཡིན་ན་འདྲ། རབ་བྱུང་གི་ནང་ལ་ཡིན་ན་འདྲ། ད་དངོས་གནས་ཁ་སོ་དེ་འདྲས་སོ་སོའི་བླ་མ་ལ་མ་བསྟེན་བརྙས་སྨོད། ལྷག་པར་དུ་ལོག་ལྟ་བྱས་ན་དཔེ་བསགས་རེད། ད་ལོག་ལྟ་བྱས་ན་དམྱལ་བ་ལ་སྐྱེ་བ་ད་ངེས་པ་རེད། འོ་ད་དེ་འདྲས་ཡིན་ཙང་ཞེ་དྲག་ཞེད་སྣང་ཆེན་པོ་ཞེ་དྲག་རེད། ཨ་ནི་མ་གཞི་དེང་སང་ཏོག་ཙམ་ཁ་སོ་རེད། ད་ཅིག་དེང་སང་དངོས་གནས་བཤེས་གཉེན་བསྟེན་ཚུལ་དེ་ཁྱད་མཚར་ཅིག་ཆགས་འདུག་བ། བླ་མས་ཀྱི་སློབ་མ་ལ་ཡང་ངོ་སྲུང་དགོས་ཡ་འདྲ་བ་ཅིག་ད་དེ་དངོས་གནས་དཔེ་མི་སྲིད་ཐབས་སྡུག་པོ་ཞེ་པོ་ཅིག་དངོས་གནས་ཐབས་སྡུག་པོ་ཞེ་པོ་ཅིག་རེད། ང་ཚོའི་སྐབས་ལ་ནི་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་བཤེས་གཉེན་བསྟེན་ཚུལ་ཟེར་དུས་དངོས་གནས་དྲང་གནས་བཤེས་གཉེན་བསྟེན་ཚུལ་དངོས་གནས་ཡག་པོ་ཡོད་བསམ་བསམ་དྲན་གྱི་འདུག་ད་ང་རང་ཡང་དཔེ་མི་ཐབས་ཆག་ཅིག་ཡིན་ཏེ། དངོས་གནས་བཤེས་གཉེན་བསྟེན་ཚུལ་དེ་དངོས་གནས་དྲང་གནས་ང་ཡག་པོ་ཡོད་དྲན་ཚུལ་ང་རང་དེ་འདྲས་ཅིག་དྲན་གྱི་འདུག་འོ་དེ་འདྲས་རེད། དེ་འདྲས་ཡིན་ཙང་ཨ་ནི་སོ་སོ་ཡིན་ན་དེ་འོ་ད་ཅིག་སོ་སོ་ཆོས་འཆད་ཉན་ད་དེང་སང་དཔེ་མཁས་གྲུབ་མང་པོ་ཡོད་རེད། མཁས་གྲུབ་གྲངས་ལས་འདས་པ་ཡོད་རེད། དེ་ཡིན་ནའི་དཔེར་ན་ཁ་སོ་རེད་པས་སེམས་ཅན་ལ་འགྲོ་དོན་དངོས་གནས་ཅིག་བྱེད་ཡ་ལ་འདུག་བྱེད་དུས་ཡང་མི་མང་པོ་རང་མེད་པའི་བཟོ་འདྲ་ཞིག་འདུག་བ། ཁྱིམ་པའི་ནང་ལ་ཕན་ཐོགས་བྱེད་མཁན་དང་དེ་འདྲས་པའི་རྒྱ་ཆེན་པོ་ཕན་ཐོགས་བྱེད་མཁན་ད་མང་པོ་རང་མེད་པའི་བཟོ་འདྲ་ཞིག་འདུག་བ། ད་མི་སྤྱི་དང་བསམ་གྱིས་མི་ཁྱབ་པ་སྐྱེས་བུ་དམ་པ་མང་པོ་ཡོད་རེད། ད་དེ་འདྲས་ང་རང་ཡིན་ནའི་དཔེ་མི་དཔེ་ཐ་མལ་པ། ད་ཐ་མལ་པའི་ནང་ནས་ཐ་མལ་པ་ཅིག་རེད། ཡིན་ན་ཡང་དཔེ་སོ་སོའི་ བོད་ཀྱི་ཆོས་དང་རིག་གཞུང་ལ་དངོས་གནས་ཞབས་འདེགས་རླབས་པོ་ཆེ་སྒྲུབ་ཐུབ་སོང་བསམ་པའི་གི་དངོས་གནས་སྤོབས་པ་ཡོད། གཞུག་མ་ངས་ད་ག་ཚོད་རེད། དཔེ་ཆ་མང་པོ་ཞིག་རྩོམ་བཞག་པ། ད་དེང་སང་གསུང་འབུམ་ཟེར་དང་གསུང་འབུམ། ད་ཕྱི་མ་སྒོམ་སྡེ་ལྷ་རམས་པའི་གསུང་འབུམ་མང་པོ་ཐོན་ཡོང་གི་རེད་ད། ད་ད་ལྟ་པོད་ཕལ་ཆེར་པོད་42ཙམ་ཡོད་ད། གཞུང་500ལྷག་ལྷག་བྱས་པ་ཅིག་ཨོ་ད་དེ་འདྲའི་ཐོག་ནས་བསམ་བཏང་ནས་དངོས་གནས་ད་ཅིག་བསྟན་པ་ལ་ཞབས་འདེགས་ཡག་པོ་སྒྲུབ་ཐུབ་སོང་བསམ་པའི་གི་ཅིག་དེ་འདྲའི་ཅིག་ང་རང་ཏོག་ཙམ་སེམས་དགའ་སྣང་ཡོང་གི་འདུག་ད་ག་ནང་བཞིན་ཁྱིམ་པའི་ནང་ལ་ཡིན་ན་ད་གྲྭ་ས་ལ་ལོ་13ལྷག་ལྷག་ཅིག་དཔེ་ཆ་ཁྲིད་ཡིན། ཨ་ནི་ཁྱིམ་པའི་ནང་ལ་ད་དཔེ་ཆ་ཁྲིད་ནས་ཕན་ཐོགས་དགའ་རབ་བྱུང་ཤག་དངོས་གནས། ད་ཁ་སང་ཁ་ཉིན་དེ་བ་ངས་གི་ད་ལྟ་ག་རེ་གཟིམ་མི་འོང་བ་ལ་ཕན་པའི་ཨ་ནི་ག་ཚོད་རེད། ཕན་པའི་བཅོས་ཐབས་རྒན་པོའི་ཉམས་མྱོང་ཟེར་ཅིག་ངས་ཅིག་བཟོས་ཡིན། དེ་འདྲའི་ཅིག་བརྙན་ཐུང་ཅིག་བཟོས་ནས་ངས་འདི་བཀྲམ་ཡིན། མི་7000ལྷག་ལ་བལྟས་ཤག་ད་དེ་ནས་ངས་སྔོན་མ་དེ་འདྲ་ལྟ་གི་མེད། ད་ཤེས་ཀྱི་ཡང་མེད། ད་ཕྱིས་སུ་ལྟ་ཡག་འདུག་བ། ད་ག་བ་ག་བ་ནས་བལྟས་འདུག་ལུང་པ་ག་ནས་བལྟས་འདུག་ཨ་ནི་གྲོང་ཁྱེར་ག་ནས་བལྟས་འདུག་ལྟ་ཡག་འདུག་བ། ད་ལུང་པ་ཀུ་ཅོ་ཞེ་པོ་དེ་འདྲ་ནས་བལྟས་ཤག་ཨ་ཙི་དཔེ་རེད། དངོས་གནས་དྲང་གནས་ཅིག་སིམ་ལ་ཟེར་བ་དེ་བ་ཞེ་པོ་བལྟས་ཤག་ཡ། སིམ་ལ་ནས་བལྟས་ཤག་སིམ་ལ་ལ་ཞེ་དྲག་མེད་བ། རེད་བ། སིམ་ལ་ལ་ངས་ནི་མི་ཞེ་དྲག་ཡོད་རྒྱུ་མ་རེད་དྲན་ས་མེད། སིམ་ལ་ནས་ཞེ་དྲག་ཤུགས་ཆེན་པོ་བལྟས་ཤག་ཨ་ནི་བལ་ཡུལ་དང་འབྲུག་ཡུལ་དང་ད་རྒྱ་གར་ནང་ལ་ན་ག་ས་ག་ལ་རེད་ཤག་ཨུ་ཏར་ཁཱན་ཟེར་ཡག་དང་། ད་དེ་ནས་ད་ཧི་མ་ཅལ་དེ་ཡིན་པ་རེད་བ། ད་ལྷོ་ཕྱོགས་རྒྱ་གར་ཀར་ན་ཊ་ཀ་དེ་ཡིན་པ་རེད། འོ་དེ་འདྲ་བྱས་ནས་ག་ས་ག་ནས་བལྟས་ཤག་ཤི་ལོང་ཟེར་དང་སི་ལི་གུ་རི་ཟེར་ཡག་དང་། ད་ཨ་རིའི་ནང་ལ་ཡིན་ན་ད་འོ་ད་དེ་འདྲ་འོ་དེ་འདྲ་བྱས་ནས་མང་པོ་ཞིག་བལྟས་ཤག་ཡ། ཨ་རིའི་ནང་ལ་ལུང་པ་ག་ས་ག་ནས་བལྟས་ཤག་འོ་དེ་འདྲ་བྱེད་དུས་ཅིག་དངོས་གནས་མི་ལ་ཅིག་ཕན་ཐོགས་ཏོག་ཙམ་ཡོང་གི་འདུག་བསམ་བསམ་ར་ཅིག་དེ་འདྲ་ཅིག་སེམས་ནང་ལ་དགའ་བ་ཡོང་གི་འདུག་འོ་དེ་དེ་ཡོང་ཡ་དེ་ཡ་གཞན་དག་དང་ཁྱད་ཁྱད་མ་རེད། ང་ལས་མཁས་པ་དང་ང་ལས་དེ་ཉམས་མྱོང་ཡག་མང་པོ་ཞེ་ཅིག་ཡོད་རེད་དེ། ཨ་ནི་བཤད་རྒྱུ་དེ་ཚོ་དེ་ངས་ང་ཨའུ་ཙི་ཡོད་ཙང་དེ་མེད་འགྲོ་བསམ་བསམ་ང་རང་གི་སེམས་ནང་ལ་དེ་འདྲ་ཅིག་ཚོར་གི་འདུག་དེ་འདྲ་ཡིན་ཙང་མཚན་ཉིད་དེ་ཚོ་དེ་དངོས་གནས་དཔེ་མི་སྲིད་གལ་ཆེན་པོ་རེད། ད་དེང་སང་ཡོན་ཆབ་ཞེ་དྲག་འགྲོ་ཤག་དངོས་གནས་འགྲོ་ཤག་དཔེ་སེམས་པ་སྐྱོ་པོ་ཞེ་པོ་ཅིག་རེད། བཤེས་གཉེན་དེ་ཚོ་མེད་ན་ཨ་ནི་དཔེ་མི་སྲིད་སྐྱོ་དེ་ག་ཚོད་རེད་ད། ག་ཚོད་རེད་ད་ཅིག་སོ་སོ་ཡིན་ན་ལམ་འགྲོ་རྒྱུག་གི་མ་རེད། ཨ་ནི་ཚེ་འདི་ལ་ཡིན་ན་ལམ་འགྲོ་རྒྱུག་གི་མ་རེད། ཨ་ནི་ཚེ་ཕྱི་མ་ལ་ཡིན་ན་ཨ་ནི་ལམ་འགྲོ་ཡོང་གི་མ་རེད། ཁོ་ངན་སོང་མིང་ཐོག་མེད་པ་ལ་སྐྱེས་ནས་དཔེ་མི་སྲིད་པའི་ད་ཁེ་དང་ཉེན་ཆེན་པོ་ཞེ་དྲག་རེད་ད། ཨ་ནི་སྲིད་དོན་སྐོར་ལ་ཞེ་དྲག་མ་རྒྱུག་རྒྱུག་མ་གནང་ཨ། ཆོ་ག་དང་དེ་འདྲའི་སྐོར་ལ་ཞེ་དྲག་ཞེ་དྲག་དེ་འདྲ་མ་གནང་ཞེ་དྲག་ཡག་པོ་ཡོད་མ་རེད། དངོས་གནས་དྲང་གནས་གནང་རྒྱུ་ཡོད་མ་རེད། དེ་འདྲའི་གི་ཐོག་ནས་ནི་རྒྱལ་བ་རིན་པོ་ཆེ་ལ་ཕལ་ཆེར་དངོས་གནས་ལོག་ལྟ་སྐྱེ་ཡ་དེ་འདྲའི་གི་དོགས་པ་ཟ་ཡ་དང་དེ་འདྲའི་ཡོང་གི་རེད་ད། སྲིད་དོན་དེ་དཔེ་ཉེན་ཁ་ཆེ་པོ་རེད། ད་ག་ནས་འཕགས་པའི་དགེ་འདུན་ལ་ད་ག་ཡོང་གི་རེད། སྲིད་དོན་དེ་ཚོ་གི་དེ་ནས་སྲིད་དོན་པ་དེ་ཚོ་གི་འདྲ་མི་འདྲ་བྱས་ནས་ཁ་སོགས་དང་སྒེར་ནད། སྒེར་གྱི་ན་ཚ་དེ་སྤྱི་ཐོག་ལ་འཁྱེར་ཡོང་བྱས་ནས་དེ་འདྲའི་ཐོག་ནས་ནི་བླ་མ་ལ་ཡ་ལོག་ལྟ་ཡོང་ཡ་དང་། ཨ་ནི་ད་ནི་འཕགས་པའི་དགེ་འདུན་ལ་སྐུར་པ་བཏབ་ཡ་དང་དེ་འདྲའི་མང་པོ་ཡོང་གི་རེད་ད། དེ་ཚོ་གཟབ་གཟབ་གནང་དགོས་རེད་ད། དངོས་གནས་དཔེ་མི་སྲིད་ཉེན་ཁ་ཆེ་པོ་རེད། ཉེན་ཁ་ཆེ་པོ་ཞེ་པོ་ཅིག་རེད་ད། དེ་ཞེ་པོ་ཉེན་ཁ་ཆེ་པོ་རེད་དངོས་གནས་རེད། དེ་འདྲ་ཡིན་ཙང་འོ་བཤེས་གཉེན་དེ་ཚོ་ལོག་སོང་ན་དཔེ་བསགས་རེད་ད། ད་ཚེ་འདི་ལ་ད་མ་བྱུང་བ་རེད་ད། ད་དཔེ་དངོས་གནས་རྟེན་འབྲེལ་རྦད་དེ་ལོག་པ་རེད་ད། དེ་འདྲ་ཡིན་ཙང་དཔེ་དེ་འདྲའི་གལ་ཆེན་པོ་རེད་ད། ཨ་ནི་ད་གལ་ཏེ་དེ་འདྲའི་བརྙས་སྨོད་ཀྱི་ཨ་ནི་བཤེས་གཉེན་སོ་སོ་གི་ད་བཤེས་གཉེན་ཟེར་དུས་ངས་ཀྱི་ཡང་བླ་མ་རྩ་ཆེན་པོ་གཅིག་པུ་ལ་ཟེར་གྱི་མེད་ད། འོ་བཤེས་གཉེན་ཟེར་ཡ་དེ་དངོས་གནས་དྲང་གནས་སོ་སོ་གི་ཁ་མཉམ་ལག་མཉམ་དགེ་རྒན་དེ་གཙོ་བོ་རེད་ད། དཔེ་ཆ་ཁྲིད་མཁན་དགེ་རྒན་དེ། དཔེ་ཆ་ཁྲིད་མཁན་དགེ་རྒན་ད་གདན་ས་ལ་ཡིན་ན་གདན་ས་ཁག་ལ་ཡིན་ན་དཔེ་ཆ་ཁྲིད་མཁན་དགེ་རྒན་དེ་ད་དངོས་གནས་དྲང་གནས་ཞེ་པོ་ཅིག་ད་ངས་ཟེར་དོ་ངའི་རྩ་བའི་བླ་མ་དེ་ད་ང་རང་དཔེ་ཆ་ཁྲིད་མཁན་དགེ་རྒན་དགེ་བའི་བཤེས་གཉེན་དེ་ནི་དཔེ་བཀྲ་ཤིས་འབུམ་གྱི་ཨོ་རྒན་བཀྲ་ཤིས་འབུམ་རྒན་བཀྲ་འབུམ་ཞུ་གི་རེད། ད་དེ་ངའི་དངོས་གནས་རྩ་བའི་བླ་མ་ཡིན་དངོས་གནས་དྲང་གནས། ད་ང་ལ་རྩ་བའི་བླ་མ་གཉིས་ཡོད། ད་རྒྱལ་བ་རིན་པོ་ཆེ་རྩ་བའི་བླ་མ་ཨ་ཙི་ད་རྒྱལ་བ་རིན་པོ་ཆེ་ལ་ནི་བཀའ་དྲིན་ཆེ་བ་ཅིག་དང་ད་དངོས་གནས་ཆོས་དང་སྲིད་དང་གང་གའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་ཆེ་བ་དེ་ང་ཚོ་རྩ་བ་ཉིད་ནས་སུ་གཅིག་ཡོད་མ་རེད་ད། འོ་ད་རྒྱལ་བ་རིན་པོ་ཆེ་འོ་ད་རྩ་བའི་བླ་མ་མཐར་ཐུག་དེ་བྱས། ད་དེ་ནས་རྩ་བའི་བླ་མ་གཉིས་པ་འདྲ་བོ་དེ་དེ་ང་རང་གི་ད་དཔེ་ཆ་ཁྲིད་མཁན་རྒན་ད་གི་འོ་རྒན་བཀྲ་འབུམ་ཞུ་གི་རེད་ད། ནམ་རྒྱུན་འོ་ད་ཁོང་རེད། ད་དངོས་གནས་དྲང་གནས་འོ་ད་དེ་ཚོ་དེ་དངོས་གནས་དྲང་གནས་འོ་ད་ཞེ་དྲག་གི་དངོས་གནས་རྩ་ཆེན་པོ་འོ་ད་དེ་འདྲས་རེད་ཅེས་རེད། ད་ང་ལ་རྩ་སྤྱིར་བཏང་བྱས་ན་བླ་མ་ད་ང་ལ་བླ་མ་དཔེ་གལ་ཆེན་པོ་དེ་འདྲ་བླ་མ་ད་བླ་མ་ལྔ་ཡོད་ང་ལ། བླ་མ་ལྔ། འོ་ད་དང་རྒན་བཀྲ་འབུམ་འོ་ཞུ་མི་དགོས་པ་བྱས། ཨེ་འདི་ག་ང་ད་སྤྲེའུ་མཁན་ཟུར་རིན་པོ་ཆེ་བློ་བཟང་དབང་ཕྱུག་ད་དཔེ་ཆ་དཔེ་ཁྲིད་གནང་མཁན་ད་གཙོ་བོ་གཅིག་ཁོང་རེད། ད་ངའི་གཙོ་བོ་དེ་ད་རྒན་རིན་པོ་ཆེ་རེད་བ། ད་ངའི་རྒན་བཀྲ་འབུམ་རེད། དེ་ནས་གཉིས་པ་དེ་ག་རེ་ཞུ་དགོས་རེད། མཁན་ཟུར་རིན་པོ་ཆེ་བློ་བཟང་དབང་ཕྱུག་སྤྲེའུ་མཁན་ཟུར་རིན་པོ་ཆེ་བློ་བཟང་དབང་ཕྱུག་རེད། འོ་ད་གསར་རྙིང་མི་ཕྱེད་པའི་སྐྱེས་བུ་དམ་པ། འོ་ད་ཁོང་གི་སྐུ་མདུན་ནས་དཔེ་ཆ་ཞེ་པོ་ཁྲིད་ཡོད་རེད། ཨ་ནི་དེ་ནས་ཨ་ནི་ད་གཞུག་མ་ཡ་ད་དཔེ་ཆ་འདུལ་བ་དང་མཛོད་དེ་སླེབས་ཡོང་དུས་ནི་འོ་ཨ་ནི་ག་སོགས་ད་རྒན་རིན་པོ་ཆེ་ཨ་ནི་རྒན་ ཐུབ་བསྟན་བཀྲ་ཤིས་ལགས་སྐུ་མདུན་ནས་ནི་འདུལ་བ་དང་རྩོད་དེ་ཁྲིད་ནས་འོ་དེ་འདྲ་བྱས་ནས་ད་རྒྱལ་བ་རིན་པོ་ཆེ་ནི་ཞུ་དགོས་ཡོད་མ་རེད། ཚང་མས་ཀྱི་ད་རྩ་བའི་བླ་མ་རེད། འོ་དེ་འདྲ་ཞིག་འདུག་བ། ད་དེའི་སྒང་ལ་ལྔ་པ་དེ་ད་ང་ལ་བླ་མ་མང་པོ་ཡོད་རེད། ད་ཆོས་འབྲེལ་ཞུ་ས་བླ་མ་མང་པོ་ཡོད་རེད། ད་དེའི་ནང་ནས་ལྔ་པ་དེ་ད་ང་རང་གི་རིག་གནས་དགེ་རྒན་དེ་ཡིན། དངོས་གནས་དྲང་གནས་ཞེ་པོ་ཅིག་རྩ་ཆེན་པོ། དངོས་གནས་དྲང་གནས་རྩ་ཆེན་པོ་ཡིན། དངོས་གནས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། རིག་གནས་ཀྱི་ཡོང་ད་ངས་བླ་མ་མང་པོ་ཞེ་པོ་ཅིག་ཡོད་རེད། ད་བླ་མ་རྩ་ཆེན་པོ་ཁྲི་མཐོན་པོ་སྒང་ལ་བཞུགས་ཐུབ་མཁན་དེ་དག་ལས་ཀྱང་ངས་ཁོང་ལ་ཡ་གུས་ཞབས་ཆེ་བྱེད་ཀྱི་ཡོད། འོ་ད་ང་རིག་གནས་ཙམ་རེད། ད་དེ་འདྲ་དཔེ་ཆ་ཁྲིད་མྱོང་ཡོད་མ་རེད། ད་རིག་གནས་ཁྲིད་པ་ཡིན་ན་ཡང་ཁོང་གི་བཀའ་དྲིན་དེ་དྲན་ཡོང་དུས་ཞེ་པོ་ཅིག་དཔེ་མི་སྲིད་པའི་ད་སེམས་ནང་ལ་རང་དབང་མེད་པར་དད་པ་སྐྱེ་གི་འདུག་འོ་དེ་འདྲ་ཡིན་ཙང་ད་ངའི་བླ་མ་ལྔ་དེ་ད་ཞེ་པོ་ཅིག་ད་ངེད་ཀྱི་སྤྱི་བོ་ལ་སྒོམ་གྱི་ཡོད། འོ་དེ་འདྲས་རེད། ཨ་ནི་ཁྱིམ་པ་རེད་ཟེར་ཡང་དེ་འདྲས་ཕར་མར་བཞག་ཡོད་མ་རེད། ངེད་ཀྱི་ད་ལྟ་རིག་གནས་དགེ་རྒན་ཁྱིམ་པ་རེད། སྔོན་མ་དཔེ་ཆ་དེ་སྐབས་སུ་ད་དཔེ་རིག་གནས་དེ་འདྲས་ཁྲིད་ག་འགྲོ་དུས་ང་ཚོ་ཡིན་ན་ཕྱག་འཚལ་ཆོག་མ་རེད། ཁ་བ་གོ་ད་མི་རབ་བྱུང་ཡིན་ཙང་ཁོང་དེ་མེད་དེ་འདྲས་སྔོན་མ་ཁོང་གོང་མ་གི་འདི་རེད་བ། ཁོང་གི་མཚན་འདི་རེད། ཨ་མདོ་དགེ་འདུན། ཨ་མདོ་དགེ་འདུན་སྦྱིན་པ་ཞུ་གི་རེད། ཨ་མདོ་དགེ་འདུན་སྦྱིན་པ་ཁོང་སྤྱི་འཐུས་གནང་ཡོད་རེད། བོད་གཞུང་སྤྱི་འཐུས་གནང་བ་དེ་ཞེ་པོ་ཅིག་རེད། ད་མཁས་པ་ཆེན་པོ་རེད། ཁོང་སྙན་ངག་སུམ་རྟགས་ཞེ་པོ་ཅིག་མཁས་པ་རེད། ཁོང་གི་སྙན་ངག་གི་ནི་དཔེ་བརྗོད་ཅིག་དང་ཡོད་རེད། ད་ག་ནས་སུམ་རྟགས་ཀྱི་འགྲེལ་བ་གཉིས་དེ་འདྲའི་བརྩམས་གནང་ཡོད་རེད། ཞེ་པོ་ཅིག་ཡག་པོ་རེད། ད་དཔེ་ཆ་མཁས་པ་ཞེ་དྲག་རེད། དཔེ་ཆ་མཁས་པ་ཞེ་དྲག་རེད། དཔེ་ཆ་དཔེ་མི་སྲིད་མཁས་པ་རེད། ཁོང་སྒོ་མང་རེད། སྒོ་མང་། གྲྭ་ཚང་སྒོ་མང་རེད། འོ་དེ་འདྲ་རེད། འོ་དེ་འདྲ་ཡིན་ཙང་ད་དེ་ཚོ་གི་བཀའ་དྲིན་དེ་ཚོ་དྲན་དུས་ད་མིག་ཆུ་རང་མེད་ཤོར་གི་འདུག་ཨ་ནི་དཔེ་ཁྲིད་དགེ་རྒན་ད་ཨ་ཅང་ཅང་རེད། ད་མི་ག་སོ་ད་ག་སོ་བོང་གུ་མི་གྲལ་དུ་འཛུལ་མཁན་དེ་སོ་སོའི་རྩ་བའི་བླ་མ་དེ་རེད། ད་དཔེ་ཆ་ཁྲིད་མཁན་དེ་རེད། འོ་དང་པོ་གང་གང་ཤེས་ཀྱི་ཡོད་མ་རེད། དངོས་གནས་བོང་གུ་བོང་ནག་རེད། ད་དངོས་གནས་ས་དང་རྡོ་དང་ཁྱད་པར་ཅི་ཡང་ཡོད་མ་རེད། ཤེས་ཡོན་སྣ་གཅིག་ཡོད་མ་རེད་བ། བསྡུས་གྲྭ་ནས་བྱས་ནས་བསླབ་བྱས། ད་དེ་ཚོ་ད་དངོས་གནས་ཞེ་པོ་ཅིག་རེད་འདུག་བ། ད་དེ་ཚོ་དངོས་གནས་ཨ་ནི་ཁོང་རྣམ་པ་ཚོ་ང་ཚོ་དེང་སང་ནང་བཞིན་གླ་ཕོགས་ནི་ཡོད་མ་རེད། ཨ་ནི་སྐུ་ངལ་དེ་འདྲས་ཀྱང་ཞོགས་ཀས་ནས་བྱས་ནས་དགོང་དག་བར་དུ་དགོང་དག་ཆུ་ཚོད་5་བར་དུ་དཔེ་ཆ་ཁྲིད་གནང་གི་རེད། ཨ་ནི་སུ་གཅིག་གིས་འབུལ་བ་ཡོད་མ་རེད། གླ་ཕོགས་ཡོད་མ་རེད། ད་དེ་འདྲས་ད་དཔེ་ཧང་སང་ཡ་རེད་བ། མི་ཚེ་ཁོ་རང་རེད་བ། མི་ཚེ་གང་པོ་རེད་བ། རེད་བ། དངོས་གནས་དཔེ་མི་སྲིད་པའི་ད་བཀའ་དྲིན་ཆེན་པོ་རེད་བ། འོ་དེ་འདྲ་ཡིན་ཙང་ཁྱོད་ཟེར་ངས་ད་ལྟ་བླ་མ་བླ་མ་ཟེར་དེ་ཡིན་གཅིག་མིན་གཅིག་ཁྲི་མཐོན་པོ་སྒང་ལ་བཞུགས་ཡ་གཅིག་ལ་དགོངས་པ་བཞེས་རྒྱུ་ཡོད་མ་རེད། ཁྲི་མཐོན་པོ་སྒང་ལ་དགོངས་བཞུགས་དེ་ངས་ད་མ་གཞི་དད་པ་དད་བློ་སྐྱེ་ཡ་ཡོང་གི་མ་རེད། ད་བླ་མ་རྩ་ཆེ་ཐག་ཆོད་ཅིག་རེད་བ། ད་སོ་སོ་ཁ་མཉམ་ལས་ཉན་དགེ་རྒན་དེ་ད་ཞེ་པོ་ཅིག་རྩ་ཆེན་པོ། ངས་ད་གིན་ཞུས་པ་ནང་བཞིན་རེད། བོང་གུ་མི་གྲལ་དུ་འཛུལ་མཁན་དེ་ད་སོ་སོའི་རྩ་བའི་བླ་མ་དེ་རེད། དངོས་གནས་དྲང་གནས་དཔེ་ཆ་ཁྲིད་མཁན་ཁ་མཉམ་ལས་ཉན་དགེ་རྒན་དེ་དཀའ་ལས་ཁག་ཁུངས་ལས་ག་ཚོད་སྐྱོན་གི་འདུག་ཧང་སང་ཡ་རེད་བ། རང་དོན་ཡོངས་སུ་དོར་ནས་དེ་ནི་གཞན་དོན་ཁོ་ན་ལ་གཞོལ་བའི་ད་སྐྱེས་བུ་དམ་པ་དེ་ཚོ་ལ་དངོས་གནས་དྲང་གནས་ད་ཅིག་མ་དད་བརྙས་སྨོད་ལོག་ལྟ་དེ་འདྲ་བྱས་ན་ཚེ་འདི་ལ་ཡིན་ན་ཡང་སྐྱིད་པོ་ཡོང་གི་མ་རེད་ལ། ཨ་ནི་ཚེ་ཕྱི་མ་ཡིན་ན་དེ་རྐྱང་གིས་ད་ངན་སོང་མེད་ཐབས་མེད་པ་སྐྱེ་ཡ། འོ་དེ་འདྲ་བྱུང་དེ་འདྲ་ཡོང་གི་རེད། དེ་ཡིན་ཙང་དེ་འདྲའི་གི་གནད་འགག་དེ་འདྲ་ལ་མཐོང་ནས་ཨ་ནི་ངས་གི་ད་ད་རེས་བླ་མ་50་པ་དེ་ཁྲིད་ན་ཞེ་དྲག་གི་ད་གལ་ཆེན་པོ་ཡོང་ས་ཕན་ཐོགས་ཡོང་ས་རེད་བསམ་བྱས་འོ་དེ་འདྲ་བྱས་པ་ཡིན། འོ་དེ་འདྲ་རེད། ཨ་ནི་ག་རེ་འོ་རེད། ད་དེ་ནི་གཅིག་སྤྱི་བཏང་གི་ད་མ་གཞི་སྤྱི་བཏང་རྒྱས་པ་དང་འོག་ལ་ཡོང་གི་རེད་དེ། ད་བླ་མ་ལ་ཡ་མ་དད་བརྙས་སྨོད་ཤོར། ཨ་ནི་ད་ལོག་ལྟ་ད་དཔེ་བསགས་རེད། ད་ལོག་ལྟ་བྱས་ན་ད་དཔེ་བསགས་རེད། འོ་ད་དེ་འདྲ་བྱས་ནས་ད་གང་ཅི་མ་དད་བརྙས་སྨོད་བྱས་པ་ཡིན་ན་ཡང་ད་བསམ་བཞིན་དུ་ཁ་སང་ད་བླ་མའི་ཐུགས་དཀྲུག་ཡ་དེ་ཞེ་པོ་སྡུག་ཅག་རེད། ད་བླ་མའི་ཐུགས་དཀྲུག་ན་ད་ཞེ་པོ་སེམས་ཕམ་པོ་རེད། ད་དངོས་གནས་དྲང་གནས། ང་རང་ལ་དེ་འདྲའི་མཚམས་མཚམས་ཡོང་གི་འདུག་མི་དེ་འདྲའི་གི་སེམས་ལ་གནོད་ཡག་གི་ལས་ཀ་དེ་འདྲ་བྱེད་དུས་ཞེ་པོ་སེམས་ཕམ་ཡོང་གི་འདུག་དེ་འདྲ་ཡིན་ཙང་ཨ་ནི་སོ་སོའི་གི་རྩ་བའི་བླ་མ་དེ་ཚོ་ལ་ཡང་ཨ་ནི་དེ་འདྲའི་གི་དཔེ་སོ་སོ་གི་བསམ་བཞིན་དུ་མ་བྱས་ན་ཡང་མ་བསམ་པའི་སྒོ་ནས་ཡང་ཐུགས་ཁྲོ་ཡ་དེ་འདྲ་ཡོང་སྲིད་ཀྱི་རེད་བ། འོ་དེ་འདྲ་བྱས་ན་ཨ་ནི་མཐོལ་བཤགས་བྱེད་དགོས་རེད་ད། མཐོལ་ཞིང་བཤགས། འོ་དེ་འདྲ་བླ་མ་ལ་ག་ཚོད་ཀྱི་གུས་ཞབས་བྱེད་ཀྱི་ཡིན་ན་དེ་ཚོད་ཅིག་གི་གདན་ས་ཁག་ལ་ཡིན་ན་ཡང་སོ་སོའི་བླ་མ་ལ་ཡ་དཔེ་དད་པ་བྱེད་མཁན་དེ་ཨ་ནི་ག་ཚོད་རེད་པས། དེ་འདྲའི་དགེ་རྒན་དེ་ཨ་ནི་དགེ་ཕྲུག་དེ་ཚོ་གི་ཡང་ཁོང་ཚོ་དེ་བླ་མ་དེ་ཁོ་རང་ལ་དཔེ་ད་ག་ནང་བཞིན་གྱི་གུས་ཞབས་ཆེན་པོ་བྱེད་ཀྱི་འདུག་བ། ཨ་ནི་བླ་མ་ལ་ཞེ་དྲག་གི་དེ་གུས་ཞབས་མེད་མཁན་གྱི་དེ་དཔེ་ཆ་མཁས་པ་ཡིན་ན་ཡང་ཨ་ནི་དགེ་ཕྲུག་དེ་ཚོ་གི་ཡང་ད་ག་ནང་བཞིན་ཁོང་ལ་ཡང་བརྩི་གི་མི་འདུག་བ། དེ་འདྲ་ཡིན་ཙང་ད་བཤེས་གཉེན་བསྟེན་ཚུལ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་ཚོ་དཔེ་རྒན་རིན་པོ་ཆེ་བཀྲ་ཤིས་འབུམ་གྱི་ཞལ་སྔ་ནས་ཡིན་ན་དཔེ་སྔོན་མ་ཕ་ཡུལ་གྱི་ནི་ད་དཔེ་རྒྱལ་བ་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་ཞེ་པོ་རྟག་པར་རེད་ཞེས་གསུང་གི་རེད་ད། རྒན་རིན་པོ་ཆེ་དང་ད་ག་ནང་བཞིན་མཁན་ཟུར་རིན་པོ་ཆེ་བློ་བཟང་དབང་ཕྱུག་དཔེ་རྒྱལ་བ་རིན་པོ་ཆེ་སྐུ་གསུང་ཐུགས་རྟེན་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་ནས་དེ་ནི་དཔེ་ཞེ་པོ་ཅིག་གསུང་གི་རེད་ད། ཞེ་པོ་ཅིག་བཀའ་སློབ་གནང་གི་རེད། དེ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ནི་བཀའ་ལ་བརྩི་དགོས་པ་དང་དེ་འདྲའི་གི་ད་བསླབ་བྱ་ཞེ་པོ་སྐྱོན་གི་རེད། དཔེར་ན་མཁན་ཟུར་རིན་པོ་ཆེ་བློ་བཟང་དབང་ཕྱུག་ཡིན་ན། དཔེ་གཞུང་ཆེན་གཞུང་ཅིག་ཁྲིད་ཚར་ཡོད་ན་ ཚན་པ་ཅིག་ཁྲིད་ཚར་ཡོད་ན་ཁྲིད་ཚར་གནང་སོང་ན་དེའི་རྗེས་དེ་ལ་བཀའ་སློབ་དཔེ་ཡག་པོ་ཅིག་གནང་གི་རེད། བཀའ་སློབ་རྒྱས་པ་དེ་དངོས་གནས་མ་འོངས་པ་ལ་གྲྭ་ཚང་ནང་ལ་དཔེ་ཆ་ཁྲིད་མཁན་ཚོ་དེ་འདྲ་གནང་དགོས་འདུག་ད། དེ་ཞེ་པོ་གལ་ཆེན་པོ་རེད་བ། འོ་དེ་གལ་ཆེན་པོ་ཞེ་དྲག་རེད། འོ་དེ་འདྲ་གནང་ཡིན་ན་ཨ་ནི་ཁོང་ཚོ་ཕྱག་དཔེ་ནས་ཟེར་དེ་ཡོང་གི་རེད་བ། ཨ་ནི་བསླབ་བྱ་གི་ཨ་ནི་རྒྱུན་མཐུད་ནས་ཨ་ནི་སེམས་ལ་ཕན་པོ་ཡོང་གི་རེད་བ། ཨ་ནི་རྟགས་གསལ་བཏང་ཡ་གཅིག་པོ་བྱས་རྟགས་གསལ་བཏང་ཡ་དེ་ཁོ་རང་བྱས་ཨ་ནི་ཞེ་དྲག་ཡར་རྒྱས་འགྲོ་ཡ་ཡོད་མ་རེད། ཨ་ནི་གཞུང་མཁས་པ་ཆེན་པོ་དེ་འདྲ་དཔེ་དངོས་གནས་སྤུས་དག་པོ་དེ་འདྲ་ཐོན་གི་མི་འདུག་བ། དེ་འདྲ་དེང་སང་མང་པོ་རང་ད་ཁ་ཤས་ཁ་ཤས་ནི་འདུག་མ་གཏོགས་ཅིག་མང་པོ་ཐོན་གི་མི་འདུག་བ། མི་ལ་དཔག་པའི་ངོ་དེ་འདྲ་ཡིན་ཙང་འོ་དེ་ཚོས་ཕལ་ཆེར་བཤེས་གཉེན་དེ་ཚོ་ག་ཡོང་གི་མེད་འགྲོ་བསམ་ང་དངོས་གནས་དོགས་པ་ཟ་གི་འདུག་འོ་དེ་འདྲ་ཡིན་ཙང་འོ་དེ་འདྲ་བྱས་ནས་གང་བྱེད་ད། འོ་དེ་འདྲའི་གི་ཐོག་ནས་ད་དཔེ་བཤེས་གཉེན་ལ་མ་བསྟེན་བརྙས་སྨོད་དེ་འདྲའི་ལ་ལོག་ལྟ་དེ་འདྲ་བྱུང་ཡོད་ན་ནི་དཔེ་མཐོལ་ཞིང་བཤགས་དགོས། ད་མཐོལ་བཤགས་བྱེད་དེ་འདྲ་ཅིག་ཡོད་ན་ནི་སོ་སོ་ཡིན་ན་དཔེ་དེ་སྡིག་པ་དེ་བཤགས་ཐུབ་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི་བླ་མའི་གི་ན་བཟའ་ཚུན་ཚོད་ལ། བླ་མ་ད་དཔེ་ཞིང་ལ་ཕེབས་ཚར་ཡོད་ན་བླ་མའི་གི་ན་བཟའ་ཚུན་ཚོད་ལ་དེ་ནི་ཚུན་ཚོད་ཀྱི་མདུན་དུ་དེ་ནི་དཔེ་ཁ་སོ་དཔེ་མིག་ཆུ་དང་དཔེ་ཨ་ནི་དཔེ་ངུ་ངག་གི་སྒོ་ནས་དཔེ་སྨྲེ་སྔགས་འདོན་ནས་དེ་ནི་དཔེ་དགོངས་དག་ཐུགས་བདེན་ཟེར་ནས་དཔེ་དེ་ནི་ངས་དཔེ་ད་བླ་མའི་ཐུགས་དཀྲུགས་སོང་ཟེར། འོ་དེ་འདྲ་བྱས་ནས་དཔེ་ཁ་སོ་བར་ད་ཅིག་གསོལ་བ་བཏབ་ཨ་ནི་དེ་འདྲ་བྱེད་དགོས་པ་རེད། འོ་དེ་འདྲ་རེད། དེ་འདྲ་བྱས་པས་ན་སྡིག་པ་དག་འགྲོ་གི་རེད། འོ་དེ་འདྲ་རེད། དཔེར་ན་ངས་ད་འོ་རེད། ད་དེང་སང་ད་དཔེ་ད་དངོས་གནས་ཅིག་དགེ་ཕྲུག་དེ་ཚོ་དགེ་ཕྲུག་ཁ་ཤས་ལ་ཁྱོན་ནས་བུ་ག་དེ་འདྲ་ལ་ཡ་ད་ཕར་ཟེར་ཚུར་ཟེར་རེད། དོན་དག་ཁྱོན་ནས་མེད་པ་དེ་འདྲ་འཕྲོས་འགྲོ་མཁན་དེ་འདྲ་མང་པོ་འདུག་མང་པོ་ཟེར་ན་གཅིག་གཉིས་ཤིག་བྱུང་། ང་རང་ལ་ཁྱད་མཚར་ངས་ནི་ག་གེ་བྱེད་རྒྱུ་མ་བྱུང་། ཁྱད་མཚར་ཁོ་ང་ལ་ཁོང་ཁྲོ་ཟ་དགོས་རྒྱུ་མཚན་ག་རེ་ཡིན་ན་བསམ། དེ་འདྲའི་བསམ་དགོས་དེ་འདྲ་མང་པོ་ཡོང་གི་འདུག་འོ་དེ་ཚོ་ད་དཔེ་ཐབས་སྐྱོ་པོ་རེད་བ། འོ་དེ་འདྲའི་དངོས་གནས་ཅིག་ཨ་ནི་དགེ་ཕྲུག་དེ་ཚོ་དཔེ་གྲྭ་ས་ལ་ཁ་ཤས་གཅིག་གཅིག་ད་ལྟ་གྲྭ་ས་ལ་ལོ་12་13་ངས་དཔེ་ཆ་ཁྲིད་མྱོང་། ཚུར་ལ་ནི་ཇ་ཅིག་འཐུང་མ་མྱོང་ཡ། ཨ་ནི་དཔེ་ཐབས་སྐྱོ་པོ་རེད་བ། ད་དེང་སང་དངོས་གནས་དེ་བ་ཝི་ཀེན་ཌི་ཀོར་སི་ལ་པེ་ཤག་ག་ཚོད་སྤྲད་དགོས་འདུག་ཕྱི་རྒྱལ་ལ་ཡིན་ན་རེད་བ། འོ་དེ་འདྲའི་ཨ་ནི་དཔེ་ཆ་སྣ་གཅིག་ཡོད་མ་རེད་བ། དེ་འདྲའི་ཨ་ནི་དགེ་རྒན་ལ་ཡང་མཐོང་ཆུང་དང་ཁ་སོ་གུས་ཞབས་མེད་པ་དེ་འདྲ་བྱས་ན་དེ་དཔེ་མི་སྲིད་པའི་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་བ། འོ་དེ་འདྲའི་འཛིན་གྲྭ་རིགས་ཁ་ཤས་གཅིག་གཉིས་ཤིག་འདུག་ཞེ་དྲག་བློ་ཕམ་གི་འདུག་དངོས་གནས་སྔོན་མ་ཡིན་ན་བློ་ཞིག་ཕམ་གི་ཡོད། ཕྱིས་སུ་ང་བློ་ཕམ་ཡག་གི་ཚབ་ལ་སྙིང་རྗེ་གི་འདུག་ད་ཨ་ཁ་ད་ཁོ་རང་ལམ་འགྲོ་གི་མ་རེད། ད་སྡིག་པ་ཆེན་པོ་རེད་སྙིང་རྗེ། ད་དེ་འདྲ་བྱས་ནས་དཔེ་བསགས་སོང་ཨ་ཁ་ཁ་བསམ། སྔོན་མ་དང་པོ་དེ་སོ་སོ་ཉམས་དམའ་བོ་རེ་བརྗོད་དུས། ཨ་ནི་སོ་སོ་དཔེ་སྐྱ་ས་བབས་ས་ཟེར་བ་ཉམས་དམའ་བོ་རེ་བརྗོད་དུས་མི་གི་མཐོང་ཆུང་བྱས། སོ་སོ་དགེ་ཕྲུག་ཡན་ཆད་ཀྱི་གཅིག་གཉིས་ཟེར་གི་དེ་འདྲ་ཞིག་ད་དགེ་ཕྲུག་མང་ཆེ་ད་ཞི་བ་སྙིང་རྗེ་ད་ཧང་སང་རེད། དཔེ་དད་པ་གཅིག་པ་གཅིག་རྐྱང་རེད་ཤག་དཔེ་དངོས་གནས་དྲང་གནས་ཀྱི་གདན་ས་ཁག་དེ་བ་སླེབས་དུས་པ་ཞི་བ་ཅིག་རེད། ད་དངོས་གནས་ཞི་བ་དེ་འདྲ་རེད་ཤག་གཅིག་པ་རེད་ཤག་ད་གཅིག་གཉིས་དེ་འདྲ་འདུག་དེ་ཞེ་པོ་ཅིག་བློ་ཕམ་པོ་ཡོང་གི་ཡོད། ད་ཡིན་ནའི་ཕྱིས་སུ་དེ་ནི་ད་ང་རང་དཔེ་སླར་ཡང་དེ་ང་གི་གནས་སྟངས་དེའི་སྒང་ད་དུང་དེ་ལས་ད་དུང་ཏོག་ཙམ་དྲག་ཙམ་འགྲོ་དུས། ད་དེ་ནི་གཞི་ནས་ད་དེང་སང་ཅིག་དེ་འདྲའི་གི་མཐོང་ཆུང་དང་དེ་འདྲ་བྱས་ཡོད་དུས་སྙིང་རྗེ་བསམ་སྙིང་རྗེ་སྐྱེ་གི་འདུག་ད་དེང་སང་ཁོང་ཁྲོ་ཟ་ཡག་གི་ག་ཚོད་སེམས་མ་སྐྱིད་པ་ཡོང་ཡག་གི་ཚབ་ལ་ད་དཔེ་སྙིང་རྗེ་རེ་བྱེད་ཨ་ད་ཁོ་རང་ལམ་འགྲོ་འགྲོ་གི་མ་རེད་བསམ་ད་སྙིང་རྗེ་ཨོ་ནན་ཏན་སྙིང་རྗེ་སྐྱེ་གི་འདུག་ད་དེང་སང་འོ་ད་དེ་འདྲ་རེད། བྱས་ཙང་དེང་སང་ད་དཔེ་ད་ཕར་ཚུར་ལ་ཉེས་རྡུང་བཏང་ཟེར་ད་མི་ཅི་བྱེད་ཡིན་ན་ཡང་ར་ཁོ་ག་ཚོད་ལུགས་སྲོལ་ག་རེ་ཡོད་མ་ཁྲིམས་འགལ་རེད་བ། ཨེ་བྱེད་གདན་ས་ཁག་ཏུ་དགེ་རྒན་གྱིས་ཆ་འཇོག་གནང་གི་རེད་བ། ཨོ་ཨ་ནི་བཀའ་བཀྱོན་གནང་གི་རེད་བ། དེ་འདྲའི་ལས་ནི་ག་ག་བཀའ་བཀྱོན་གནང་ཡ་ཅིག་ད་དེང་སང་ད་བཀའ་བཀྱོན་གནང་ཡ་ཕར་བཞག་ཚིག་ལེགས་ཉེས་ཏོག་ཙམ་ཅིག་གི་འགྲོ་གི་ཡོད་ན་ག་བསམ་ཤེས་དུ་མ་རེད། ད་ག་ཞིག་ནོར་འགྲོ་གི་མེད་འགྲོ། ཨེ་དཔེ་རྣམ་འགྱུར་བསྟན་ཡོང་གི་འདུག་བ། ད་ལྟ་དངོས་གནས་དཔེ་མི་སྲིད་པའི་ཐབས་སྐྱོ་པོ་རེད་ད། དེ་འདྲ་གནང་རྒྱུ་ཡོད་མ་རེད། དེ་འདྲའི་རྩ་ནས་གནང་རྒྱུ་ཡོད་མ་རེད། ལས་རྒྱུ་འབྲས་འགྲོ་གི་མ་རེད། འོ་དེ་འདྲའི་བྱས་བྱས་འོ་དེ་འདྲའི་ད་ལྷག་པར་དུ་ངས་གྲྭ་ས་ལ་ཞུ་གི་ཡོད་ད། གདན་ས་ཁག་ལ་འོ་དཔེ་མི་སྲིད་པའི་ད་མཚན་ཉིད་དེ་ཚོ་གལ་ཆེན་པོ་རེད། འོ་དེ་འདྲ་རེད། བྱས་ཙང་འོ་དེ་དཔེར་ན་ང་ཚོའི་སྐབས་ལ་ཡིན་ན་དངོས་གནས་ང་དགེ་བཤེས་ཐང་ག་ལ་མ་བསྡད་པ་རེད། ད་དགེ་ཕྲུག་མང་པོ་ཡོད་ད་གདན་ས་ལ། འོ་དེ་འདྲ་ཨ་ནི། ད་ང་དེ་དུས་དགེ་བཤེས་ཐང་ག་ལ་མ་བསྡད་རེད། དགེ་བཤེས་བཏང་ཡག་གི་ལོ་དེ་དེ་དགེ་བཤེས་བཏང་གི་ཡོད་དེ་ལོ་དེ་ལ། ད་ངས་ད་དུང་དཔེ་ཆ་མང་པོ་ཁྲིད་རེད། དཔེ་ཆ་མང་པོ་ཁྲིད་ཅིང་ཨ་ནི་རྒན་ཐུབ་བསྟན་བཀྲ་ཤིས་ལགས་ཨ་ནི་དཔེ་དུ་དགོངས་པ་ཚོམས་བྱས། ཨ་ནི་དཔེ་ཤོག་ཟེར། ཤག་ལ་ཤོག་རྒན་གྱིས་ཤོག་གསུང་གི་འདུག་ཟེར་ནས་ཅིག་ཕྱིན་པ་ཡིན། བཀའ་བཀྱོན་ཞེ་པོ་ཅིག་རག་སོང་། ད་དེ་དུས་བཀའ་བཀྱོན་ཞེ་པོ་ཅིག་རག་རྗེས། ཁྱོད་ཞེ་པོ་ཅིག་མཁས་པ་ཡིན་བསམ་གི་འདུག་བས། ཨ་ནི་ཁ་སོ་རེད། ཁྱོད་ད་ལྟ་དགེ་བཤེས་ཐང་ག་ལ་མ་ད་དུང་དཔེ་ཆ་ཁྲིད་བཀའ་བཀྱོན་ད་དེ་ནི་ཤེས། ཨ་ནི་ང་རང་ཞེ་པོ་ཅིག་ཞེ་པོ་ཅིག་ངུས་ཡིན་ད་དེ་དུས། ཡོ་ལམ་སང་། ངུས་བྱས། ད་བླ་མའི་ཐུགས་ཁྲོ་ཅིག་ལྷག་སོང་། ད་དེ་བས་མ་གུས་པ་དེ་འདྲ་རྩ་ནས་བྱས་ཡོད་མ་རེད། ཡིན་ན་ད་བླ་མའི་ཐུགས་ཁྲོ་རོགས་ལ། ཨོ་བླ་མའི་ཐུགས་ཁྲོ་ཅིག་ད་ཞུ། ང་ནས་དྲན་ཞུ་རྒྱུ་བ་ཞུ་རྒྱུ། ཅན་ལམ་སང་སྐུ་ཕྱག་ཕུལ་རྗེས་ནི་དགོངས་དག་ཐུགས་བདེན་ཞུ། མིག་ཆུ་དང་རྐྱེན་ལམ་སང་ད། དེ་འདྲ་བྱེད་དུས་ལམ་སང་རྒན་རིན་པོ་ཆེ་ཁོ་ད་མི་ཆུང་པོ་ཅིག་ངུ་ཡོང་དུས་པས། ལམ་སང་པས་ཐུགས་ཞི་བ་ཆགས་ཅིག་ཨ་ཡ་ཁྱོད་མ་ངུ་མ་ངུ་གསུངས་ཅིག་ལམ་སང་ས་ག་ཅིག་ར་ཅིག་གནང་ཅིག་ལམ་སང་ཡི་གེ་ཤིང་སྡོང་ཞིག་ཏུ་ཁ་ཚོ་ཀུ་ཤུ་ཞིག་འདུག་ཀུ་ཤུ་དེ་གནང་ཅིག་ད་ཁྱོད་མ་ངུ་མ་ངུ་འོ་དེ་འདྲ་ཅིག་ལམ་སང་དེ་འདྲ་གསུངས་སོང་། དེ་འདྲ་རེད། ད་བླ་མ་ཟེར་དུས་པས་ཐུགས་ཞི་བ་ཅིག་རེད་བ། ད་ཁ་ཚོ་པས་ཐུགས་དེ་འདྲ་གི་པས། བྱམས་སྙིང་རྗེ་གི་བདག་ཉིད་ཅན། འོ་དེ་འདྲ་རེད། ད་ལྟ་འདི་ཡ་ད་ཅིག་མི་བླ་མ་ལ་མ་གུས་པ་བྱས་ཡོད་མ་རེད། ལོག་ལྟ་བྱས་ཡོད་མ་རེད། དེ་འདྲ་བརྙས་སྨོད་བྱས་ཡོད་མ་རེད། ཡིན་ནའི་ད་བླ་མའི་ཐུགས་ཁྲོ་བ་དང་སོ་སོ་ཧ་མ་གོ་ནས་ཐུགས་ཁྲོ་བ། འོ་དེ་འདྲ་ཡིན་ནའི་ད་དེ་དུས་བླ་མ་དེ་ངའི་རྒན་རིན་པོ་ཆེ་སྙུང་དུ་ཡོད། སྙུང་དུ་དུས་ད་དེ་ད་དཔེ་བསགས་སོང་དྲན་བྱས། ད་དེ་ད་བླ་མ་ལ་ཡ་དཔེ་ཞབས་ཕྱི་ཞུ་ཡག་ཚབ་ལ་དེ་འདྲ་བླ་མ་ལ་ཡ་ཐུགས་ཁྲོ་ཅིག་དཔེ་བསགས་སོང་དྲན་བྱས་དེ་ཞེ་པོ་ཅིག་ངུས་པ་ཡིན། འོ་དེ་འདྲ་རེད། འོ་དེ་འདྲ་ཡིན་ཙང་འོ་ད། ཨོ་ད་ང་འདྲ་བོ་ཅིག་ན་ཐབས་ཆག་དེ་འདྲས་བྱས་ན་ཡང་དངོས་གནས་དེ་འདྲས་ཀྱི་ཅིག་ཨོ་ད་ཅིག་བླ་མ་བཤེས་གཉེན་དེ་ཚོ་ཨའུ་ཙི་ཡོད་བསམ་བསམ་ལ་ཅིག་དྲན་གྱི་འདུག་ཨོ་དེ་འདྲས་ཡིན་ཚེ་ཁྱེད་རྣམ་པ་གིས་ད་ག་རང་ཅིག་གནང་དགོས་རེད་ད། དེ་འདྲས་ནི་ཅིག་མ་དེ་བརྙས་སྨོད་བྱེད་ཡག་དང་ནི་རྒྱལ་བ་རིན་པོ་ཆེ་ལ་བས་ད་ཅིག་དེ་འདྲས་ཀྱི་བས་ཅིག་མ་དེ་བརྙས་སྨོད་དང་དེ་ཐོག་ཐེ་ཚོམ་ཟ་ཡག་དེ་འདྲའི་རིགས་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད། སྲིད་དོན་སྐུ་ཕེབས་ཁྱོན་ནས་མ་བསྒྱུར་ཞིག་ཆོལ་ཁ་ཕྱོགས་རིས་དེ་འདྲ་ཁྱོན་ནས་མ་གནང་རོགས་གནང་། འོ་ད་ག་ནང་བཞིན་ཅིག་དངོས་གནས་དྲང་གནས་ཅིག་གྲྭ་པ་དང་བླ་མ་ལ་སྐུར་འདེབས་རྩ་ནས་མ་གནང་རོགས། རྩ་བ་ཉིད་ནས་ཕན་གྱི་མ་རེད། དེ་དཔེ་སྡིག་པ་ཆེན་པོ་རེད། ད་ལྟ་དཔེ་ཆ་ནང་མང་པོ་ཡོད་རེད། དེ་ནི་དངོས་གནས་ཡང་ཁ་ཤས་ལ་ཡང་སྒེར་ཁ་ཤས་ལ་ཡང་གྲྭ་པ་བླ་མ་ཡིན་ན་ཡང་མི་སྡུག་ཅག་དེ་འདྲ་ཡོད་རེད། ཏན་ཏན་ཡོད་རེད་ད། འོ་ད་དེ་ཚོ་དམིགས་སུ་བཀར་ནས་ཁོ་རང་མིང་ཁོ་རང་བཏོན་ནས་དམར་རྗེན་ཁོ་རང་བཏོན་ནས་མི་མང་གིས་ལ་ཁྲིམས་ར་བྱེད་དེ་རྒྱལ་བ་རིན་པོ་ཆེས་གསུངས་སོང་ང་། དེ་ང་ཚོ་ཡིན་ན་བྱེད་པ་རེད། ང་ཡང་བྱེད་ཀྱི་ཡོད་དེ། འུ་ཐུག་ན། འོ་ད་སྤྱིར་བཏང་ཁ་ཁ་ཅིག་བསྡད་མཁན་ཅིག་མི་དཔེ་ཁུ་སིམ་པོ་བསྡད་ཡག་དགའ་བོ་ཅིག་ཡིན། ང་དེ་ནི་མི་ཇུས་གཏོགས་བྱེད་ཡག་ཞེ་དྲག་དགའ་བོ་མེད། ཨ་ནི་དེ་འདྲ་ཡིན་ཙང་དེ་ནས་ད་དེ་འདྲའི་རིགས་ཁ་ཤས་བསྟན་པ་ལ་གནོད། ཨ་ནི་སྤྱི་པ་ལ་གནོད་དེ་འདྲ་བྱས་ནས་ཁོ་རང་རང་མིང་ཁོ་རང་བཏོན་ཅིག་མིང་སྨོས་ཅིག་ཨ་ནི་མིང་སྨོས་བྱས་ཅིག་ཁོ་ཨ་རུ་རེ་བདེ་དོན་བྱེད་དགོས་རེད། དེ་མ་གཏོགས་ཅིག་གང་ག་ལ་བས་དེ་ཅིག་དཔེ་ཉེས་པ་ཆེན་པོ་རེད། ཨ་ནི་གཞུག་མ་བླ་མ་དང་ཆོས་མེད་ས། བླ་མ་དང་ཨ་ནི་དགེ་འདུན་གྲྭ་བཙུན་རྩ་ནས་མེད་ས། ཨ་ནི་དཔེ་ཁ་ཆེ་ལུང་པ་སོགས་ལ་དེ་འདྲ་དང་རྟག་པར་རེ་ཞིག་ཕར་བསད་ཚུར་བསད་བྱེད་ཀྱི་འདུག་བ། དེ་འདྲ་སྐྱེ་ཡོང་ད་མི་ལ་སྐྱེས་ནས་དཔེ་ཉེན་ཁ་ཆེན་པོ་རེད་ད། ཨ་ནི་གཞུག་མ་སོ་སོ་རབ་ཏུ་བྱུང་ཡག་གི་སྐལ་བ་ཁོ་རང་མེད་པ་ཆགས་འགྲོ་གི་རེད། དཔེ་མི་སྲིད་ཉེན་ཁ་ཆེན་པོ་རེད། ད་དེ་ངས་ཁྱེད་རང་ཚོ་ལ་སྙིང་གི་བསླབ་བྱ་ཡིན་ད། ཨོ་ངས་དེ་ཡང་ངས་ཅིག་དུ་བ་ཡང་ཅིག་ཚིག་དོན་དེ་འདྲ་མེད་ད། ང་ཚིག་དོན་རྩ་ནས་ཤེས་ཀྱི་མ་རེད་ད། མི་ལྐུགས་པ་ལྐུགས་རྐྱང་རེད་ད། ཨམ་བུ་ཚོས་དྲིས་དང་། མི་དེ་འདྲའི་སྲིད་དོན་ཤེས་མཁན་མི་དེ་འདྲ་མ་རེད། མ་ལྐུགས་པ་ལྐུགས་རྐྱང་རེད། ཨོ་དེ་འདྲ་རེད། དེ་འདྲ་ཡིན་ཙང་ངས་སྲིད་དོན་ཤེས་ཀྱི་མ་རེད་ད། ཨོ་དེ་འདྲ་ཡིན་ཙང་ཨོ་སྲིད་དོན་རྐུབ་ལ་མ་རྒྱུག་རོགས་བྱེད། ཨོ་དེ་འདྲ་མི་གང་བྱུང་མ་བྱུང་ཁ་ལ་མ་ཉན་པ་བྱེད། སོ་སོ་དངོས་གནས་བསམ་བཏང་བྱེད། སྤྱི་པ་ལ་ཕན་གྱི་འདུག་མི་འདུག་ད་གང་ད་ཡུལ་ཤུགས་ད་དེ་འདྲ་བྱེད། ཨོ་དེ་འདྲ་བྱས་ནས་ད་གང་ཅི་བླ་མ་ལ་ཡ་ཨ་ནི་མ་དེ་བརྙས་སྨོད་བྱས་པ་དང་ཨ་ནི་ལོག་ལྟ་བྱས་པ་དེ་འདྲ་ཡོད་ན་ནི་དཔེ་སོ་སོ་བསམ་ཨ་ནི་དེ་དག་གིས་ནི་དཔེ་ཁ་སོ་ལ་དཔེ་ན་ཚ་ཚུན་ཚོད་ཀྱི་མདུན་དུ་དེ་ནི་དཔེ་མཐོལ་ཞིང་བཤགས་ནས་དེ་ནི་མཐོལ་བཤགས་བྱས་ནས་སྡིག་པ་བྱང་དགོས་ཡོད་རེད། དེ་འདྲའི་གི་བྱང་དགོས་རེད་ཟེར་ནས་བླ་མ་གོང་མ་རྣམས་ཀྱིས་དེ་འདྲ་གསུང་གི་འདུག་བ། ཨོ་དེ་འདྲ་རེད། ད་ངས་ད་ལྟ་ཅིག་སྤྱན་འབུལ་ཅིག་ཞུ་ཡ་ཡོད། ད་ང་རང་ལ་དེ། ད་ཅིག་ངེད་ཀྱིས་ད་ག་སོ་བ་རེད་ད། ང་ལ་རེད། དཔལ་འབྱོར་དང་དེ་འདྲའི་དང་རྒྱ་ཆེན་པོ་དང་དེ་འདྲའི་དེ་གང་ཡང་མེད་དེ། ད་ཡིན་ན་ང་ལ་ཡོད་པའི་རྟེན་དད་རྟེན་རྩ་ཆེ་ཤོས་དེ་ང་ལ་ད་དེ། ད་རྒན་རིན་པོ་ཆེ་གི་སྐུ་འགག་དེ་ཡིན། ད་ངས་དེ་རྒན་བཀྲས་འབུམ་གྱི་སྐུ་འགག་ད་དེ་ངའི་རྩ་ཆེ་ཤོས་རེད། ད་དེ་ལས་རྩ་ཆེ་ཞིག་ང་རྩ་བ་ཉིད་ནས་མེད་ད་དེ། ཨོ་དེ་ད་དེ་ཚོའི་ཕྱིར་ད་དཔེ་དེ་ནི་མ་དེ་ད་དེ་ཁ་ཤས་དེ་མ་རེད་རེད་ཤག་དེ་དེ་འདྲའི་དཔེ་དེ་ཚོ་རེད་ཅེས་ཁ་ཤས་དེ་ནི་མ་དེ་སེང་གེ་སྤུངས་པ་སེང་གེ་སྤུངས་པ་དེ་ཚོ་ཨ་ནི་ནང་ལོགས་ནས་དེ་སེང་གེ་སྤུངས་པ་ཅིག་ད་དེ་ནི་མ་རེད། དེང་སང་ད་དེ་འདྲའི་གང་ཡང་གང་མ་རེད། ཕལ་ཆེར་གཏམ་དེ་ཤུགས་ཆག་འདུག་ཨོ་དེ་འདྲའི་རེད། ད་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ཅིག་བོང་གུ་མི་དྲེད་དེ་ཚོ་ངེད་ཀྱི་ད་རྩ་བའི་བླ་མ་ཁོང་གིས་དེ་ནི་ན་བཟའ་ཨོ་ད་དངོས་གནས་དྲང་གནས་ཨོ་དེ་འདྲས་ཅིག་ད་དེ་ངའི་རྩ་ད་དེ་རྩ་ཆེ་ཤོས་ཡིན། དངོས་གནས་དྲང་གནས་ད་ང་རང་ལ་ཡོད་པའི་གི་ནང་ནས་ད་ཅིག་ཨོ་ད་རྟེན་གྱི་ནང་ནས་རྩ་ཆེ་ཤོས་དེ་དེ་བརྩི་གི་ཡོད། འོ་དེ་རེད། ད་དེ་ལ་འདི་ནས་ཨ་ནི་སོ་སོ་དཔེར་ན་གདོན་དང་ནད་དང་གདོན་དང་ཨ་ནི་སེམས་མ་སྐྱིད་པ་དེ་འདི་ཆགས་སོང་ན་ཨ་འདི་ནས་ན་ཚ་དེ་འདི་ཆུང་ཆུང་ཅིག་མེད་ལ་འདུག་པ་ཡིན་ན་ཨ་ནི་ཡང་དེ་ཚོ་གི་ཡང་བར་ཆད་བྱེད་ཡ་དེ་འདྲ་ཡོང་གི་རེད། ད་སོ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 ་རྩ་བའི་བླ་མའི་གི་རྟེན་ཅིག་ཏན་ཏན་ཉར་དགོས་རེད། དེ་ཡིན་གཅིག་མིན་གཅིག་ཉར་དགོས་རེད། བྱིན་རླབས་ཆེན་པོ་ཞེ་དྲག་རེད་དེ། ཞེ་པོ་རྩ་ཆེན་པོ་རེད། དེ་ཡོད་པ་ཙམ་གྱིས་པས་སོ་སོ་དངོས་གནས་དྲང་གནས་བཀྲ་མི་ཤིས་པ་དེ་ཚོ་ལྡོག་འགྲོ་གི་རེད་ད། འོ་དེ་འདྲ་རེད། འོ་དེ་གཅིག་བྱས། ད་ངས་ཁྱེད་ཚོ་ལ་ངོམ་སོ་རྒྱག་མཁན་འདྲ་བོ་ཆགས་ཀྱི་འདུག་དེ་ད་ངོམ་སོ་རྒྱབ་ན་ཆད་མི་འདུག་ང་ཡ། དེ་ནས་ད་གཉིས་པ་དེ་ད་རྩ་ཆེ་ཤོས་གཉིས་པ་དེ་ད། ད། ངས་ཀྱི་ད་དད་ལྡན་ཡོད་ན་མེད་ན་ཅིག་ད་འདི་རེད། ཨོ་དེ། ད་དེ་རྒྱལ་བ་རིན་པོ་ཆེ་གི་ཕྱག་དྲོན་མོ་གི་ཨ་ནི་ང་ལ་གསོལ་རས་གནང་། ཨ་ནི་དེ་གནང་རྗེས་ད་དེ་རྒྱལ་བ་རིན་པོ་ཆེ་གི་ཁ་སོགས་རེད། སྐུ་རྩེད་དེ་སྦྲགས་ནས། ཁྱེད་རང་དེ་པེ་ཤག་མང་པོ་ཡོད་ན་ཁྱེད་རང་སང་ཉིན་ཁྲོམ་ལ་ཉོ་ཡ་རག་གི་མ་རེད་ད། དེ་ཉོ་ཡ་རག་གི་མ་རེད། དེ་1000་མ་གཏོགས་ཡོད་མ་རེད་ད། པར་རྒྱག་ཡོད་མ་རེད། ཨོ་ཁྱེད་རང་ཨོ་དེ་འདྲ་གསུང་གི་འདུག་ད་བྱས་ཙང་ད་རྣམ་པ་ཚོ་ལ་དེ་ཡོད་ན་1000། ཅི་ད་སྐུ་འདྲ་མང་པོ་ཡོད་རེད། འདི་1000་མ་གཏོགས་ཡོད་མ་རེད་ད། དང་པོ་བཤད་ན་ཡང་ངོ་ཤེས་དེ་བཤད་ན་མ་དེང་སང་དེ་ངོ་ཤེས་དེ་མ་ཤེས་ན་སྐུ་རྩེད་ཞིག་འོ་ད་འདི་འདྲ་བྱས་ནས་ད་གང་ཅི་1000་མ་གཏོགས་མེད། ཁྱེད་རང་སྐུ་རྩེད་གནང་སྟེ་ང་ལ་ཞིམ་ཤོག་ཅེས་འོ་དེ་འདྲ་ཅིག་གནང་སོང་། ད་དེ་ངས་ཀྱི་དད་ལྡན་ད་ཨང་ཀི་གཉིས་པ་རྩ་ཆེ་ཤོས་ཨང་ཀི་གཉིས་པ་དེ་ཡིན། ད་དེ་ནས་ང་གཉིས་ཕུ་མ་དང་ང་གཉིས་གཉིས་ཀ་ལ་ཡ་སྤྱན་རས་གཟིགས། སྤྱན་རས་གཟིགས་ད་དེ་ཚ་ཚ་རེད། དེ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་ཕྱག་ཚ་དེ་འདྲས་ཀྱི་ཚ་ཚ་དེ་འདྲས་ཀྱི་ཡང་གསོལ་རས་གནང་སོང་། ང་གཉིས་ཀ་ལ་རེ་རེ་གནང་སོང་། འོ་དེ་འདྲས་ཀྱི་གནང་སོང་། ད་དེ་དེ་བྱས། ད་དེ་ནས་རྩ་ཆེ་ཤོས་གཅིག་དེ་འདི་རེད་ད། ད་དེ་ངེད་ཀྱི་དཔེ་ཁྲིད་རྒན། ཨ་ནི་རྒན་ཐུབ་བསྟན་བཀྲ་ཤིས་ལགས་ད་ལྟ་བཀའ་བཀྱོན་ཕེབས་སོང་། ཨོ་ཁོང་གིས་ཨ་ནི་སྐྱབས་སེ་ཁོང་གིས་ཨ་ནི་ཁ་སོ་ད་སྐུ་ཐེ་ཁ་སོ་སྐུ་ཕུང་ཁ་སོ་ད་སྐུ་ཐེ་གི་ཨ་ནི་ཡ་བཟོས་བཞག་པའི་གི་ཨ་ནི་ཚ་ཚ། ཨོ་དེ་འདྲ་ཞིག་རེད། ད་དེ་བདེ་མཆོག་རེད་དོ། བདེ་མཆོག་རེད། བདེ་མཆོག་ཨོ་བདེ་མཆོག་ཁོང་པས་ད་གསང་བདེ་འཇིགས་གསུམ་གང་གའི་བསྙེན་པ་ཞུ་ལོ་16་ཨ་ནི་བལ་ཡུལ་གྱི་ཨ་ནི་བལ་ཡུལ་གྱི་དབེན་པའི་གནས་སུ་ཨོ་ལོ་16་མཚམས་ལ་བཞུགས་ད། དེ་འདྲ་ཡོད་མ་རེད། ད་དགེ་ལུགས་པ་ནང་ལ་ཧ་ལམ་དེ་འདྲ་ཡོད་མ་རེད། གསང་བདེ་འཇིགས་གསུམ་གང་ག་གི་བསྙེན་པ་ཞུ། དེ་ནང་ནས་ད་བདེ་མཆོག་དེ་ཁོང་གི་ད་ཡི་དམ་གྱི་གཙོ་བོ་རེད་དོ། ཨོ་ཁོང་ལོ་དེ་འདྲ་བྱས་ན་ད་ཨོ་ད་ཁ་སོ་དེ་གི་ད་ཚ་ཚ་རེད་ད་ནི། ཨོ་འདི་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ཨོ་འདི་གཅིག་བྱས། ད་དེ་ནས་ཨ་ནི་ད་དེ་རྒན་རིན་པོ་ཆེ་ཡང་དེ་ག་ནང་བཞིན་འཇིགས་བྱེད། ཨོ་རེད། ཁོང་གི་མཚན་ལ་བལ་ཡུལ་ལ་ཡིན་ན་འབྲི་དགེ་བཤེས་ཞུ་གི་རེད། འབྲི་དགེ་བཤེས། འབྲི་དགེ་བཤེས་ཞུ་དུས་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ད་ཅི་ད་ཨོ་ད་ཅིག་དངོས་གནས་ནད་དང་གདོན་དང་བར་ཆད་ཟེར་དུས་ད་ལས་སླ་བོ་ལས་སླ་བོའི་ངང་ནས་བཀའ་བསྒོ་ཅིག་གནང་ཟེར་ན་དྲག་འགྲོ་གི་རེད། ཨོ་དེ་འདྲ་རེད། ཨོ་ད་འདི་ཡང་ཁོང་གིས་ང་ལ་ད་གསོལ་རས་གནང་ཟེར། ད་འདི་འཇིགས་བྱེད་དེ་འཇིགས་བྱེད་དཔའ་བོ་གཅིག་པའི་གི་དེ་ད་ཚ་ཚ་དེ་ད་ཟུར་བས། ཨོ་ད་དེ་ཁོང་གི་རང་གི་དེ་ལས་ང་གསོལ་རས་གནང་། ང་འཇིགས་བྱེད་པས་ཉི་མ་མང་པོ་བསྡད་རེད་བ། ཉི་མ་མང་པོ་བསྡད་ནས་ད་ག་ནང་བཞིན་ཨོ་རྒན་རིན་པོ་ཆེ་བཀའ་གནང་ནས་ང་ཚོ་མི་བཞི་འཇིགས་བྱེད་ཟླ་བ་ཁ་ཤས་ཅིག་རེད་ད། ཨོ་ང་ཚོ་མི་བཞི་ཐུབ་བསྟན་བློ་གྲོས་བྱས། ཨ་ནི་བློ་བཟང་ཀུན་དགའ་བྱས། ཨ་ནི་བྱང་མ་ཟེར་ཁོང་རྒན་དགེ་ཕྲུག་རེད་བ། ང་ཚོ་གང་ག་ང་ཚོ་མི་བཞི་ད་ལྟ་སེ་ར་གི་རྒན་འཇིགས་མེད་ཟླ་བ་ཞུ་མཁན་ཡོད་རེད། ད་དེ་ཝཱ་ར་ཎ་སི་སློབ་གྲྭའི་དགེ་རྒན་ཁོང་གི་ཤག་གསར་པ་གསར་རྐྱང་རེད། དེ་དུས་ཁོ་སུ་གཅིག་འཛིན་ནང་ལ་སྤོས་ཡོད་མ་རེད། ཨ་ནི་ཁོ་དེ་གཡར་རོགས་བྱེད་ཞུས་དུས་ཁོ་ཚོ་དགའ་ཐག་ཆོད། ད་དེ་ས་རྙིང་པ་དེ་འདྲ་བསྡད་མཁན་རང་ན་སེ་མི་བྱིན་རླབས་ཆེན་པོ་ཆགས་ཀྱི་རེད་བ། ཨ་ནི་ང་ཚོ་དེ་ནང་ལ་ང་ཚོ་ཞེས་རྒན་རིན་པོ་ཆེ་བཀའ་གནང་བྱས་འཇིགས་བྱེད་འབུམ་བཞི་བསྡད་ད་དེ་འབུམ་བཞི། ཨ་ནི་ལོ་ལྟར་རེ་བསྡད་ཀྱི་ཡོད། ད་འཇིགས་བྱེད་ད་ས་ཡ་བརྒལ་ཚར་རེད། ཨོ་དེ་འདྲ་བྱས་ནས་གང་བྱས་ད་དེ་ཁོང་གིས་དེ་འདྲ་ཞིག་གསོལ་རས་གནང་སོང་ད། གསོལ་རས་གནང་རྒྱུ་ཅིག་བྱས་རེད། ད་དེ་ནས་ཨ་ནི་གཅིག་ཡང་ད་དེ་ཡང་གཅིག་ད་དེ་རིང་ངས་ཁྱེད་ཚོ་ལ་ཅིག་ལྟད་མོ་བལྟས་མཁན་འདྲ་བོ་ཅིག་ཆགས་སོང་དེ། ད་ཡིན་ན་ཅིག་ཁྱད་མི་འདུག་དེ། ད་འདི་རྗེ་བཙུན་སྒྲོལ་མ་རེད། ད་འདི་ཞེ་པོ་ཅིག་ངོ་མཚར་ཅན་ཞེ་པོ་ཅིག་འདུག་དེ། དེ་དངོས་གནས་དྲང་གནས་ཡ་མཚན་པོ་ཅིག་རེད་ཤག་ ད་དེ་ངེད་ཀྱི་ཕ་མ་གཉིས་ཀྱི་ད་རྟེན་རེད་དེ། རྗེ་བཙུན་སྒྲོལ་མ་དེ་དེ་ཁོ་ཚོ་ལ་ག་འདྲས་རག་ཡོད་ན་མི་ཤེས། དེ་རྙིང་པ་ཞེ་པོ་ཅིག་རེད་ཤག་དེ། རྙིང་པ་རྙིང་རྐྱང་ཅིག་རེད་ཤག་དངོས་གནས་དེ་འདྲས་ད་བྱེད་ཡ་ཁོ་རང་མི་འདུག་ཨོ་དེ་འདྲས་རེད་ཤག་ཨོ་དེ་འདྲས་བྱས་ནས་ད་དེ་འདྲས་ཀྱི་རྗེ་བཙུན་སྒྲོལ་མའི་སྐུ་དེ་བྱས། ད་དེ་བྱས། ད་གཅིག་ཡོད་ད་ཡང་ཡང་བྱས་གཅིག་ཡོད་ད་དེ། ད་དེ་ནི་ཏན་ཏན་ཚེ་རེད་ཤག་ཡ་ད། དེ། ད་དེ་ངེད་ཀྱི། འདི་ངའི་ཤག་དགེ་རྒན་གྱི་ད་ཤག་གི་དགེ་རྒན་གྱི་འདི་རེད་ད། དད་ལྡན། ཁོང་གི་ཕྱག་དཔེ་རེད། ད་འདི་ང་ལ་གནང་རྒྱུ་རེད། ཁོང་གི་ཤག་དགེ་རྒན་རྒན་བྱམས་པ་བརྩོན་འགྲུས་ཀྱིས་གནང་རྒྱུ་རེད། ད་འདི་ངས་སྔོན་མ་བོད་སྐད་སེ་ར་འགྲོ་དུས་ཡོད་ན་མེད་ན་གྲས་སུ་གཅིག་ག་སོ་ར་གཅིག་བསྔོགས་ཡིན་འདུག་མི་སྟབས་ཡག་ཅིག་ཁྱི་མི་འདུག་སུ་གཅིག་ཁྱི་མི་འདུག་ཧ་གོ་དེ་རིན་ཐང་ཧ་གོ་བ་མ་རེད། ད་དེང་སང་དེ་དག་ཡིག་ཀུན་བཏུས་ཀྱི་འགྲེལ་བ་ཟེར་རེད། དག་ཡིག་ཀུན་བཏུས་ཀྱི་འགྲེལ་བ་དཀོན་པོ་ཞེ་པོ་ཅིག་རེད། ད་དེ་བོད་ཤོག་རེད། བོད་ཤོག་འོ་དེ་མཐུག་པོ་འདུག་བ་ལས། མཐུག་པོ་ཞེ་པོ་འདུག་བ་ལས། དེ་འོ་ད་དངོས་གནས་དག་ཡིག་སྤུས་དག་ཅིག་འདུག་ད་དེ་དག་ཡིག་སྤུས་དག་དེ་འདྲའི་དག་ཡིག་དེ་དེང་སང་དངོས་གནས་དཔེ་ཆ་དེ་དཀོན་པོ་ཞེ་པོ་ཅིག་རེད་ཤག་ད་དེ་དཔེ་ཆ་ཧ་ལས་པ་དཀོན་པོ་རེད་ཤག་དེ་མཐོང་མཇལ་ཡ་ཁྱོན་ནས་མི་འདུག་འོ་ད་དེ་ངས་དྲན་རྟེན་ཉར་ཟེར། འོ་དེ་འདྲ་ཡིན་ཙང་རྣམ་པ་ཚོ་གིས་སོ་སོའི་དགེ་རྒན་གྱི་དྲན་རྟེན་རེ་ཉར། དེ་འདྲའི་གསོལ་རས་ཞུས། དེ་འདྲ་ཉར་ན་ཡག་པོ་ཡོད་རེད། ད་ལྟ་ད་ཁྱེད་དྲན་ཡག་ཞེ་དྲག་ཡོད་མ་རེད་དེ། གཞུག་མ་དགེ་རྒན་དེ་ཞིང་ལ་ཕེབས་ཚར་དུས་དེ་གཞི་ནས་སེམས་ནང་ལ་ཨ་ནི་ན་ཚ་བཏང་གི་རེད་ད། ད་དངོས་གནས་བཀའ་དྲིན་ཆེན་པོ་བྱས་ཤག་དངོས་གནས་བཀའ་དྲིན་ཆེན་པོ་གནང་ཤག་ད་དེ་གནང་ད་སེམས་ན་ཚ་རེ་བཏང་ན་ནི་བྱེད་ཡ་ཡོད་མ་རེད། ད་བླ་མའི་གི་ཅིག་དབུ་སྐྲ་བྱེད་ཡ་ཡོད་མ་རེད། ཨོ། ད་དེ་འདྲའི་སྔོན་མ་ཡིན་ན་བླ་མའི་དབུ་སྐྲ་དེ་ཚོ་ཉར་ན་ག་འདྲ་ཡག་པོ་འདུག་ཨོ་དེ་འདྲའི་བསམ་བློ་ཡོད་མ་རེད། ལོ་ཆུང་ཆུང་སྒང་ལ་དེ་འདྲའི་བསམ་བློ་གང་ཡང་ཡོད་མ་རེད། ད་ད་ལྟ་བསམ་བཏང་དུས་ང་ལ་ཞེ་པོ་ཅིག་རྩ་ཆེན་པོ་རེད། དབུ་སྐྲ་བླ་མའི་དབུ་སྐྲ་ཡོད་ན་ཨ་ནི་བླ་མའི་དབུ་སྐྲ་དེ་སོ་སོ་ལ་དཀའ་ངལ་ཡོད་དུས་ཨ་ནི་སེམས་མ་སྐྱིད་པ་དང་ཨ་ནི་འདོད་ཡོན་དང་གནོད་པ་དེ་འདྲ་ཡོད་དུས་ཨ་ནི་ལམ་སང་དེ་དབུ་སྐྲ་དེ་མེ་ལ་ཏོག་ཙམ་གཏུག་བྱས་ནས་དེ་རྔུབ་པ་ཡིན་ན་ཨ་ནི་བར་ཆད་ལམ་སང་སེལ་གྱི་རེད་ད། དངོས་གནས་རེད་ད། ད་དམ་དེ་ངས་དེ་ལམ་སང་ཕར་ལྷོད་ཤིག་ར་འགྲོ་གི་རེད། འོ་དེ་ཚོ་ཞེ་པོ་ཅིག་ཡོད་རེད། ང་ཚོ་རྒན་རིན་པོ་ཆེ་ལ་ཁ་སང་དེ་འདྲ་ཞིག་རྒན་ཐུབ་བསྟན་བཀྲ་ཤིས་ལགས་ལ་ཀློང་རྡོལ་བླ་མ་རིན་པོ་ཆེ་གི་ན་བཟའ་དེ་འདྲ་ཞིག་ཡོད་རེད། ད་དེ་འདྲ་བས་ཏོག་ཙམ་གཏུག་པ་ཡིན་ན་ལྷོད་ཤིག་འགྲོ་གི་འདུག་ཨ་ལམ་སང་། འོ་དེ་འདྲ་རེད། ཀློང་རྡོལ་བླ་མ་ཟེར་མ་ཀློང་རྡོལ་བླ་མ་དགོངས་དག་ཁ་ས་གཡུ་བཀའ་འགྱུར་རིན་པོ་ཆེ། གཡུ་བཀའ་འགྱུར་རིན་པོ་ཆེ་རེད་རེད་རེད། ཞྭ་འགྲེལ་བ་རྩ་ཆེན་པོ་ཅིག་ཡོད་པ་རེད། བཀའ་འགྱུར་རིན་པོ་ཆེ་རེད་པས། སྤྲུལ་སྐྱོབ་དཔོན་རིན་པོ་ཆེ་དགོངས་དག་དགོངས་དག་སྤྲུལ་སྐྱོབ་དཔོན་རིན་པོ་ཆེ། ཨོ་སྤྲུལ་སྐྱོབ་དཔོན་རིན་པོ་ཆེ་ཞུ་བ་ཁོང་གིས་དེ་ནས་དེ་རེད་ན་བཟའ་ཆེ་ཆེ་ཏོག་ཙམ་ཞུ་བ་ད་ཏོག་ཙམ་ན་ཆེ་མདོག་ཁ་པོ་ཞེ་པོ་ཅིག་གནང་གི་རེད། དེ་གནང་དུས་ག་ལ་དེ་ཁྱེད་མཐོང་ལེ་མ་ད་ག་ཟེར་མ་ཐུབ་ཡོད་མ་རེད། ཨོ་དེ་འདྲ་ཅིག་ཏོག་ཙམ་འདུག་རེད་པ། ལྷོད་ཤིག་ར་འགྲོ་གི་རེད། དེ་འདྲ་རེད། ད་དེ་སྤྲུལ་སྐྱོབ་དཔོན་རིན་པོ་ཆེ་ནི་ད་ཞེ་པོ་ཅིག་བསམ་གྱིས་མི་ཁྱབ་པ་རེད་པ། རྗེ་བཙུན་མི་ལ་གཉིས་པ་ལྟ་བུ་རེད། ད་དངོས་གནས་ཞེ་པོ་ཅིག་ད་དེ་རེད་པ། ཁོང་ཉམས་ལེན་པ་ཞེ་པོ་ཅིག་རེད་པ། བྱ་བྲལ་བ་རེད་པ། ཨོ་དེ་འདྲ་རེད། ཨོ་དེ་འདྲ་ཡིན་ཙང་དེ་འདྲ་ཉར་གནང་ན་ཡག་པོ་ཡོད་རེད། ཨོ་དེ་འདྲ་བྱས། ད་དེ་འདྲ་བྱེད་དུས་ད་དེ་ག་རང་ཡིན་ས་རེད། དེ་འདྲ་རེད་བྱས། ད་དེ་ནས་ད་དངོས་གཞི་ད་ང་ཅིག་བླ་མ་ལྔ་བཅུ་པ་དེ། བླ་མ་ལྔ་བཅུ་པ་དེ་གི་བར་དུ་ཞུ་བར་བྱེད་པ་ལ། ད་ཐོག་མར་བླ་མ་ལྔ་བཅུ་པ་དེ་སུས་མཛད་རེད་ཟེར་ན། ཨ་ནི་འདི་མཛད་ད་སློབ་དཔོན་རྟ་དབྱངས་ཀྱིས་མཛད་རེད། ད་སློབ་དཔོན་རྟ་དབྱངས་ལ་མཚན་གྱི་རྣམ་གྲངས་མང་པོ་འདུག་བ། ཨོ་མུ་སྟེགས་རྟ་དབྱངས་ཞུ་ཡ་དང་། མུ་སྟེགས་ཐུབ་དཀའ་ནག་པོ་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་སློབ་དཔོན་དཔའ་བོ་ཟེར་ཡ་དང་། ཨ་ནི་ཕ་ཁོལ་དང་མ་ཁོལ་དང་། ཨ་ནི་འབིགས་པའི་ལྷ་དང་། འབིགས་པ་ལྷ་དང་། ཨ་ནི་ག་རེ། ཨ་ནི་ལེགས་སྦྱར་གྱི་མཚན་ཅིག་ཡོད་རེད། མ་ཏི་ཅི་ཏྲ་དང་། ཨོ་དེ་འདྲའི་གི་ལགས་སོ། མ་ཏི་ཅི་ཏྲ་ཟེར་ན་འདི་རེད་དོ། མ་ཏི་ཟེར་ན་བློ་གྲོས་བྱས། ཅི་ཏྲ་ཟེར་ན། དངོས་གནས་བྱས་ན་ཅི་ཏྲ་ཟེར་ན་རི་མོ་རེད་བ། རི་མོ་དང་པར་དེ་ཚོ་ལ་ཅི་ཏྲ་ཟེར་རོ་རྒྱ་གར་གྱི། ཨོ་དེ་ད་དེ་ལ་བཀྲ་བ་ཟེར་རྒྱུ་འདུག་བ། བཀྲ་བ་ཟེར། བཀྲག་མདངས་བྱུང་བ་ཟེར། ཨོ་བློ་གྲོས་བཀྲ་བ་ཟེར་དེ་འདྲ་རྒྱུ་འདུག་བ། ཨོ་བློ་གྲོས་བཀྲ་བ་ཟེར་ཡ་བྱས། ཨོ་དེ་འདྲ་བྱས་ནས་གང་ཅི་མཚན་གྱི་རྣམ་གྲངས་ད་དུང་ཁ་ཤས་ཅིག་ཡོད་རེད། ད་ངས་དྲན་གྱི་མི་འདུག་ཨོ་དེ་འདྲ་ཁོང་ཨོ་དེ་ཁོང་གི་མཚན་གྱི་རྣམ་གྲངས་མང་པོ་ཡོད་རེད། ཨོ་ཁོང་དེ་ནི། ད་ག་ཞུ་བ་རེད། འདི་རེད། རྒྱ་གར་ནུབ་ཕྱོགས། ཨ་ནི་ཁ་ཆེ་ཡུལ་དུ་འཁྲུངས་པ་རེད། ད་རྒྱ་གར་ནུབ་ཕྱོགས་ཁ་ཆེ་ཡུལ་དུ། ད་ཁ་ཆེ་ཟེར་དུས་སྒང་ལ་ད་རྣམ་པ་ཚོ་གིས་ལམ་སང་ཁ་ཆེ་ཟེར་དུས་ཨི་སི་ལམ་གོ་གི་རེད། ད་དེང་སང་ཁ་ཆེ་ཟེར་ཡ་དེ་ཨི་སི་ལམ་གྱི་ཆོས་ལུགས་དང་དེའི་ཆོས་བྱེད་མཁན་དེ་ཚོ་ལ་གོ་འགྲོ་གི་འདུག་ཁ་ཆེ་ཟེར་དེ་མ་རེད། ཁ་ཆེ་ཟེར་དུས་དངོས་གནས་བྱས་ན་སྔོན་མ་ཁ་ཆེ་ཟེར་དུས་ཨི་སི་ལམ་ལ་གོ་ཡ་ཁོ་རང་ཡོད་མ་རེད། གོ་གི་མ་རེད། སུ་ལ་གང་ལ་གོ་གི་རེད་ཟེར་ན། དེ་ལ་གོ་གི་རེད། ད་ཁ་ཆེ་ཟེར་ན་ཀ་ཤི་མིར་འདུག་བ། ཀ་ཤི་མིར་ཟེར་དེ་ཚིག་དེ་ཉམས་ནས་སྐར་མ་གཅིག་ཞུ་བ། ཀ་ཤི་མིར་ཞེས་པའི་ཚིག་འདི་ཟུར་ཆག་ནས་ཨ་ནི་ཁ་ཆེ་ཆགས་རེད་བ། འོ་ཁ་ཆེ། འོ་དེ་རེད། འོ་ད་དེ་འདྲ་བྱས་ན་གང་ཅི་ད་རྒྱ་གར་ནུབ་ཕྱོགས་རེད་བ། ནུབ་ཕྱོགས་ཨ་ནི་ཀ་ཤི་མིར་གྱི་ཡུལ་དུ། ཕ་དེ་བྲམ་ཟེ་བྱས། ཨ་ནི་མ་དེ་ནང་པ་རེད་འདུག་བ། ནང་པ་བྱས། ཨ་ནི་དེ་འདྲ་བྱས་ནས་ཨ་ནི་མ་གི་བསམ་པ་ལ་ད་ངའི་བུ་དེ་དངོས་གནས་ནང་པ་ལ་འཛུལ་དགོས། འཛུལ་དགོས་དགོངས་དེ་འདྲ་ཞིག་དགོངས་ཀྱི་ཡོད་ས་རེད། རེ་བ་རེ་ཞིག་ཡོད་ས་རེད། ཡོད་ན་ཡང་ད་ཕ་དེ་བྲམ་ཟེ་ཡིན་ཙང་ཨ་ནི་ཕ་དེ་དེས་ད་དབང་བཙན་པ་རེ་ཆགས་ཀྱི་རེད་བ། འོ་དེ་འདྲ་བྱས་ནས་ཕ་གི་ད་འོ་བས་མུ་སྟེགས་ཀྱི་ཨ་ནི་ད་ཁ་ཚོར་དབང་ཕྱུག་དབང་ཕྱུག་པ་རེད་དོ། མུ་སྟེགས་དབང་ཕྱུག་པ། འོ་དབང་ཕྱུག་པ། འོ་དབང་ཕྱུག་གི་རྗེས་འབྲང་ཡིན་ཙང་ད། འོ་ནི་ཕ་དེ་གི་མུ་སྟེགས་པའི་རིག་བྱེད་ཞུ་བསླབ་འདུག་བ་བུ་ལ། ཕ་དེ་ཡང་མཁས་པ་ཅིག་ཡིན་ས་རེད། མུ་སྟེགས་པའི་རིག་བྱེད་བསླབ་བྱས་ཨ་ནི། ཁོང་མཁས་པ་ཆེན་པོ་ཞིག་ཆགས་འདུག་བ། མཁས་པ་ཆེན་པོ་ཆགས། ཨ་ནི་མཁས་པ་ཆེན་པོ་ཆགས་མོ་ད། ལྷ་དབང་ཕྱུག་ཆེན་པོ་ལ་དད་པ་ཞེ་པོ་ཅིག་ཡོད་ཡིན་ཙང་ཨ་ནི་དབང་ཕྱུག་གི་བླ་མཚོ་ཟེར་ཞིག་འདུག་དབང་ཕྱུག་གི་བླ་མཚོ་ཟེར། དེའི་བླ་མཚོ་དེ་ནང་ལ་ཨ་ནི་ཞུགས་ནས། འཛུལ་བྱས། ད་རྒྱ་གར་དུ་ཆེད་དུ་ཆུ་མོ་གངྒཱ་ནང་ལ་བསྐལ་པ་ཚུགས་པ་དུ་མར་ཐིམ་བྱས་ནས་མཚམས་མཚམས་མར་བེད་མར་ཆུ་ནང་ལ་མར་ནུབ་བྱས་ནས་ཡང་ཡར་ཐོན་ཡར་ཐོན་ཅིག་བྱེད་དུ་ད་དེ་ནས་བྱས་བྱས་ཨ་ནི་ལག་པ་ནང་ལ་ཆུ་འདུག་བྱས། ཆུ་ལེན་བྱས་ཨ་ནི་མར་ཆུ་དེ་མར་འདུག་བཤོས། ཨ་ནི་ད་མེ་ཏོག་དང་དེ་ཚོ་འདུག་ཕུལ་བྱེད་དུ་འོ་ད་དེ་ནས་དེ་ག་ནས་ཅི་རེད། འོ་དེ་འདྲ་བྱས་ཏེ་བས། དབང་ཕྱུག་གི་བླ་མཚོ་ནང་ལ་ཞུགས་བྱས་འོ་དེ་འདྲ་བྱས་ནས་མཆོད་པ་ཕུལ། ཨ་ནི་སྔགས་གཟུངས་སྔགས་དེ་ཚོ་བགྲངས། སྔགས་ཞེ་པོ་བགྲངས་འདུག་བ། སྔགས་བགྲངས་ནས་བས་ད་བདུན་ཕྲག་གཅིག་ཆ་ཚང་བས་བར་མ་ཆད་པ་དེ་འདྲ་གནང་འདུག་བ། དཔེར་བ། ཉིན་མཚན་མེད་པ། འོ་དེ་འདྲ་ཞིག་དབང་ཕྱུག་བསྒྲུབས་འདུག་བ། དབང་ཕྱུག་བསྒྲུབས་ནས་ཨ་ནི་དབང་ཕྱུག་བསྒྲུབས་བསྒྲུབས་བསྒྲུབས་ནས་ཨ་ནི་གང་ཚེ་བདུན་ཕྲག་གཅིག་རྗེས་ལ་དབང་ཕྱུག་གི་ཞལ་དངོས་སུ་མཐོང་འདུག་བ། འོ་མཐོང་བྱས་དངོས་སུ་མཐོང་བྱས་ནས་ད་དབང་ཕྱུག་གིས་ཨ་ནི་ཁྱོད་ལ་ག་རེ་དགོས་ཀྱི་འདུག་ཅི་འདོད་དྲིས་དུས་ཨ་ནི་ང་ལ་བས་ད་ཕྱོགས་ལས་རྣམ་པར་རྒྱལ་བའི་ཨ་ནི་དངོས་གྲུབ་ཅིག་གནང་རོགས་བྱེད། འོ་ད་ང་རྩོད་པ་རྩོད་དུས་གང་སུ་གཅིག་གིས་ད་ཕམ་མ་ཐུབ་པའི་དེ་འདྲ་ཞིག་དངོས་གྲུབ་ཅིག་གནང་རོགས་བྱེད་ཞུས་ནས་ཨ་ནི་འགྲིག་རེད། བྱས་བྱས་དེ་འདྲ་ཅིག་དབང་ཕྱུག་ཅིག་དེ་འདྲ་ཅིག་གསུངས་བྱས་ཨ་ནི་དབང་ཕྱུག་གིས་འོ་ད་འགྲིག་རེད། ཨ་ནི་དེ་འདྲ་ཞུས་ཨ་ནི་དབང་ཕྱུག་ཆེན་པོ་གིས་དེ་ནས་ལྷ་ཚངས་པ་བསྐོས་ནས་ལྷ་ཚངས་པ་བསྐོས་ནས་ཨ་ནི་ད་ཁྱེད་རང་གིས་ཁོ་རྩོད་པ་རྩོད་དུས་སྒང་ལ་ཨ་ནི་ཁྱེད་རང་གིས་ནེ་ཙོ་ལ་སྤྲུལ་ནས་ནེ་ཙོ་པཎྜི་ཏ་ལ་སྤྲུལ་ནས་ཨ་ནི་ཁོས་རོགས་པ་བྱེད་དགོས་ཡོད། ཨ་ནི་ཁྱབ་འཇུག་བི་ཤི་ནུ་རེད་བ། ཨོ་ཁྱབ་འཇུག་བཀུག་ནས་ཨ་ནི་ཁྱེད་རང་གིས་ཨ་ནི་བས་ད་ཨོ་ཁ་སོར་དེ་ག་རེ་ཐོས་ལོ་སྐོར་ཐོས་ལོ་སྐོར་པཎྜི་ཏ་སྤྲུལ་ནས་ཨ་ནི་ཁོང་གིས་ཨ་ནི་རོགས་པ་བྱེད་དགོས་ཡོད། རྩོད་པ་རྩོད་དུ་རོགས་པ་བྱེད་དགོས་ཡོད། ད་ཐོས་ལོ་སྐོར་ཟེར་ན་འདི་རེད། ཐ་ན་ལ་ཐོས་དང་ཐོས། ལ་འགྲེང་བུ་ལེ་ཀ་ན་རོ་ཀོ་ར་ཀོ། ཐོས་ལོ་སྐོར་ཟེར་ན་འདི་རེད། ཨ་ནི་དེང་སང་ཅོག་ཟེར་ཞིག་འདུག་བ། ཨོ་དགོངས་དག་ཨོ་དེང་སང་ཅོག་ཟེར་དེ་ནང་བཞིན་ཡི་གེ་བྲིས་ཡ་དེ་འདྲ་ཞིག་ད། ས་དང་ནི་ནག་པང་དེ་ཚོ་སྒང་ལ་བྲིས་ཡ། ཨོ་དེ་འདྲ་གི་ད་ཐོས་ལོ་སྐོར་དེ་འདྲ་གི་ད་ཅིག་རང་བཞིན་གྱི་ས་དེ་ཚོ་གཏེར་དེ་ཚོ་ནི་སྔོ་ཡ་ཡོད་ས་རེད། ཨོ་དེ་འདྲ་གི་ཨ་ནི་རི་མོ་བྲིས་ཡ་གི་དེ་འདྲ་ཞིག་ཡོད་ས་རེད། དེ་ལ་ཐོས་ལོ་སྐོར་ཟེར་གི་འདུག་བ། དཀར་པོ་ཅིག་ཡོད་ས་རེད། ཨོ་ད་ཁྱབ་འཇུག་ལ་ཁྱེད་རང་ཨོ་དེ་ལ་སྤྲུལ་ནས་ནི་ཁོང་གི་རོགས་པ་བྱེད་དགོས་ཡོད། ད་དེ་ནས་ལྷ་མོ་ཨུ་མ་ལ་བཀུག་ལྷ་མོ་ཨུ་མ་བཀུག་ནས་ཨོ་ཁྱེད་རང་གིས་ནི་སྲིང་མོ་པཉྩ་དྲ་ལ་སྤྲུལ་ནས་ནི་ཁོང་གི་གྲོགས་བྱེད་དགོས་ཡོད་གསུངས་བྱས་ནས་དེ་འདྲ་ཞིག་གནང་ནས་ཨ་ནི་ཁོ་དེ་གསུམ་གྱི་བས་ད་དུང་ལ་མ་གལ་ནས་ནི་ང་རང་རང་ཁྱེད་རང་གི་སྙིང་ལ་ཞུགས་ནས་བྱིན་གྱིས་བརླབས་ནས་ཁྱེད་རང་སྐྱེ་བ་བྱེད་དགོས་ཟེར་བ་དེ་འདྲ་ཞིག་ཁས་ལེན་གནང་འདུག་བ། ཨོ་དེ་འདྲའི་ཁས་ལེན་གནང་དེ་ནས་ད་དེ་འདྲ་ཞིག་དུས་ཨ་ནི་ད་དཔེ་དུ། ཁོང་པས་ང་རྒྱལ་ཞེ་པོ་སྐྱེས་ནས་ད་ཅིག་རྩོད་པ་རྩོད་ཡོང་དུས་གང་ལ་གང་ག་པས་ད་པས་རྩོད་པ་རྩོད་ཚད་གང་ག་རྒྱལ་འགྲོ་བ་ད། སུ་ལ་རྩོད་པ་རྩོད་ན་རྒྱལ་འགྲོ་བ་ད། དེ་རྩོད་པ་རྒྱལ་འགྲོ་དུས་ནི་ནང་པ་དེ་ཚོ་གང་ག་དེ་ཀ་ཤི་མིར་གྱི་ད་ཁ་ཆེ་གི་ཡུལ་གྱི་ནང་པ་དེ་ཚོ་གང་ག་པས་ད་ཁོ་ན་རྩོད་པ་རྩོད་ནས་ཕམ་པར་བྱས་པ་ད། ཕམ་པར་བྱས། གང་ག་ཁ་ཤས་མུ་སྟེགས་པའི་གྲུབ་མཐའ་ལ་ཡར་བཙུགས། ཁ་ལ་མ་ཉན་ག་དེ་ཚོ་ཕར་ཡུལ་ནས་ཕར་བསྐྲད་པ་ད། བསྐྲད་ཟེར་དུས་ཕུད་པ་ད། འོ་དེ་འདྲ་བསྐྲད། ད་ག་ནང་བཞིན་ཅིག་ད་དེ་འོ་དེ་འདྲ་བྱས་པ་ད། ཁ་ཤས་གཡོག་པོ་ལ་ཉར། འོ་དེ་འདྲ་བྱས་མེད་འགྲོ་ཁ་ཤས། འོ་དེ་འདྲ་བྱས། དེ་ནས་ཕྱི་རོལ་མུ་སྟེགས་པ་ཡིན་ན་ཡང་མུ་སྟེགས་པ་དེ་ཚོ་ཡང་ད་པས་ཁ་སོགས་རེད་པས། མུ་སྟེགས་པ་དེ་ཚོ་ཡང་པས་མུ་སྟེགས་པ་ལ་ད་ཁ་སོགས་དུམ་གྲ་མང་པོ་ཡོད་རེད་བ། འོ་དེ་ཚོ་ཡང་པས་གང་ག་ཚུར་བསྒྱུར་ནས་དབང་ཕྱུག་གི་རྗེས་འབྲང་། འོ་མུ་སྟེགས་པ། དབང་ཕྱུག་པ་ཟེར་དེ་ལ་ཚུར་བསྒྱུར། ཁོ་རང་གི་གྲུབ་མཐའ་དེ་ལ་ཚུར་བསྒྱུར། འོ་དེ་འདྲ་བྱས་ནས་ད་པས་སྐད་གྲགས་ཆེན་པོ་ཞིག་ཆགས་རེད། སྐད་གྲགས་ཆེན་པོ་ཞིག་ཆགས་འགྲོ་དུས་དེ་ནས་ཨ་མ་དེ་གིས་མ་ཡུམ་དེ་གིས་ད་ཨོ་ད་ངའི་བུ་དེ་ད་ཡུལ་དབུས་ལ་ཕྱིན་བྱས། ཨ་ནི་ག་སོ་ད་ནཱ་ལེནྡྲ་འདྲ་བ་དེ་ལ་ཕྱིན་བཏང་པ་ཡིན་ན། ཨ་ནི་ནང་པའི་གི་ད་ མཁས་པ་ཆེན་པོ་མང་པོ་ཡོད་རེད། དེ་ཚོ་གིས་དེ་ནི་ཁོང་བཏུལ་བྱས་ཕལ་ཆེར་ནང་པ་ལ་ཚུད་ཐུབ་ཀྱི་རེད། འཛུལ་ཐུབ་ཀྱི་རེད་དགོངས་པའི་འཛུལ་སྲིད་པ་རེད་བསམ། འོ་དེ་འདྲས་ཀྱི་དགོངས་བྱས་ནས། ཨ་ནི་ག་ཚོད་དེ་འདྲས་ཀྱི་དགོངས་འདུག་བ། དགོངས་བྱས་ནས་བུ་ལ། ཨོ་ད་ཁྱེད་རང་ཨ་ནི་འདི་ག་ཟེར་དགོས་རེད། ད་ཡུལ་མཐའ་འཁོབ་ཀྱི་དེ་ཚོ་ད་ནང་པ་དེ་ཚོ་ད་དཔེ་ཆུ་ཐིགས་ནང་བཞིན་རེད། ཆུའི་ཐིགས་པ་ནང་བཞིན་རེད། ཉུང་ཉུང་དཔེ་དེ་འདྲས་རེད། ད་ཡུལ་གྱི་ནི་ནཱ་ལེནྡྲའི་མཁས་པ་དེ་ཚོ་ནི་དཔེ་ད་དཔེ་དེ་ག་ཟེར་དགོས་རེད། ད་ཞེ་པོ་ཅིག་དཔེ་རྒྱ་མཚོ་ནང་བཞིན་རེད། མང་པོ་དང་མཁས་པ་མང་པོ་རེད། ད་གལ་ཏེ་ཁྱེད་རང་གིས་ནཱ་ལེནྡྲ་ལ་ཕྱིན་ནས་ད་ཨོ་མཁས་པ་དེ་ཚོ་ཕར་མཁས་པ་དེ་ཚོ་དང་རྩོད་ནས་ཨ་ནི་ཕམ་པར་བྱེད་ཐུབ་པ་ཡིན་ན། རྒྱལ་བ་ཡིན་ན་ད་དངོས་གནས་ཕྱོགས་ལས་རྣམ་པར་རྒྱལ་བའི་གྲགས་པ་དངོས་གནས་དེ་ཐོབ་ཀྱི་རེད། ད་ལྟ་དེ་ཚོ་ད་ཞེ་དྲག་ཞེ་དྲག་ཁ་སོ་ད་བརྩི་གི་མ་རེད། དེ་འདྲས་གསུངས་རེད། ཨ་མ་དེ་ཡ་མ་ཡུམ་དེ་གིས་དེ་འདྲས་གསུངས་རེད། ཨ་ནི་འགྲིག་གི་འདུག་ཟེར། ང་འགྲོ་གི་ཡིན། ཏན་ཏན་ངས་ད་རྒྱལ་ཐུབ་ཀྱི་རེད་ཟེར་བྱས་ནས་ནཱ་ལེནྡྲ་ལ་ཕེབས་འདུག་ནཱ་ལེནྡྲ་ལ་ཕེབས་ནས། ནཱ་ལེནྡྲ་ལ་ཕེབས་དུས་སྒང་ལ་ནི་ནཱ་ལེནྡྲ་མ་སླེབས་ཙམ་དེ་ལ་ཨ་ནི་ལམ་ཁ་སུམ་མདོ་ཁ་ཅིག་ལ་ཨ་ནི་སླེབས་དུས་སྒང་ལ་ཨ་ནི་བུད་མེད་ཅིག་ཡོད་ས་རེད། བུད་མེད་དེ་ལ་ཨ་ནི་ནཱ་ལེནྡྲ་ག་པར་ཡོད་རེད་ཟེར་ལབ་ནས། ཨ་ནི་བུད་མེད་དེ་གིས་བཀའ་བཀྱོན་འདྲ་བོ་ཏོག་ཙམ་གནང་བྱས། ཨ་ནི་ཁྱེད་རང་རྨོངས་པ་རང་རེད། ད་ཁྱེད་རང་དེ་ཤྲི་ནཱ་ལེནྡྲ་ལབ་དགོས་རེད། ད་མ་གཞི་ཚིག་འདི་ཏོག་ཙམ་ནོར་ཡོད་མི་འདྲ། ཁོ་རང་གིས་ཡག་པོ་ལབ་མ་ཤེས་ཡིན་ས་རེད། གསུང་མ་ཤེས་ཡིན་ས་རེད། ནཱ་ལེནྡྲ་ཟེར་དེ། ཨ་ནི་ཁྱེད་རང་སྒྲ་མ་ཤེས་པའི་རྨོངས་པ་རང་རེད། ནཱ་ལེནྡྲ་ལབ་རྒྱུ་དེ་ཚིག་འདི་ལབ་རྒྱུ་ཡོད་མ་རེད། ནཱ་ལེནྡྲ་ཟེར། ཤྲི་ནཱ་ལེནྡྲ་ཟེར་ལབ་དགོས་རེད། ཤྲི་ཟེར་ན་དཔལ་ཟེར་རེད་བ། གུས་ཞབས་བྱེད་དགོས་རེད་ཟེར། ཨོ་དེ་འདྲས་ཀྱི་ཚིག་བྱ་དགོས་རེད་ཟེར་དུས་ཁོ་རང་ཏོག་ཙམ་ཚ་ཤུར་ར་བྱས་བྱས་ཏོག་ཙམ་མ་བདེ་བ་རེ་ཏོག་ཙམ་བྱུང་ཡིན་ས་རེད། ཨོ་དེ་འདྲའི་བུད་མེད་ཅིག་གིས་ང་ལ་འདི་འདྲའི་ལབ་ག་བྱས། དེང་སང་སྐད་ཆ་མ་བཟོ་ན་ལེགས་སྦྱར་ར་ཏོག་ཙམ་བཤད་ག་བྱས་བསམ་གྱི་ཐུགས་ཁོ་རང་ཏོག་ཙམ་དེ་ཏོག་ཙམ་ཕོག་ཡིན་ས་རེད། ཨི་གོ་ལ་ཏོག་ཙམ་ཕོག་ཡིན་ས་རེད། དབྱིན་ཇི་སྐད་ཆ་མ་བཟོ་ན་ང་རྒྱལ་དེ་ཏོག་ཙམ་ཕོག་ཡིན་ས་རེད། ཨ་ནི་ཡིན་ནའི་ད་ཨ་ནི་དེ་ཕེབས་ཡིན་ས་རེད། ཨོ་དེ་འདྲའི་ཕེབས་ཏེ་ཨ་ནི་སླེབས་དུས་ད་ནཱ་ལེནྡྲ་སླེབས་དུས་ཨ་ནི། ང་ཁ་སོ་ད་ནཱ་ལེནྡྲ་གི་མཁན་པོ་དང་དེ་ཚོ་མཇལ་མེད་འགྲོ། ཨ་ནི་ཁོང་ཚོ་ད་ང་ཁྱོད་རང་ཚོ་མཉམ་དུ་རྩོད་པ་རྩོད་ཀྱི་ཡིན། རྩོད་པ་རྩོད། ང་ཚོ་བསྟན་པ་རྒྱལ་ལ་གཙོ་བྱས་ནས་སུ་ཕམ་ན་ཡང་བསྟན་པ་འདི་ལ་ཞུགས་དགོས་ཀྱི་ཡོད། ང་ཕམ་པ་ཡིན་ན་ང་དཔེ་ཞང་ཤི་རྒྱག་གི་ཡིན། ཨོ་ཆུ་གང་ག་ལ་མཆོངས་ཏེ་ཤི་གི་ཡིན། ཨོ་ཁྱེད་རང་ཚོ་ཡིན་ན་ཁྱེད་རང་ཚོ་ཕམ་པ་ཡིན་ན་ངའི་ནང་པ་ཁ་སོ་ངའི་གྲུབ་མཐའ་ལ་སུ་ཞུགས་དགོས་ཡོད། མུ་སྟེགས་པའི་གྲུབ་མཐའ་ལ་ཞུགས་དགོས་ཡོད། ཨོ་དེ་འདྲས་ཅིག་གསུངས་འདུག་བ། ཨ་ནི་རྒྱལ་པོ་ལ་ཞུས་བྱས་རྒྱལ་པོ་གིས་ཕེབས་ནས་དཔང་པོ་གནང་རོགས་བྱས། ཨོ་དེ་འདྲས་ཅིག་ཞུས་ཏེ་རྒྱལ་པོས་འགྲིག་གི་རེད། ཨོ་དེ་འདྲས་ཅིག་ད་ཁོང་ཚོ་ད་དེ་འདྲས་ཅིག་ལབ་ཡོང་དུས་སྒང་ལ་ད་དེ་དུས་སྒང་ལ་མཁས་པ་ད་མང་པོ་ཡོད་ས་རེད་དེ། ཡིན་ནའི་ད་ད་ལྟ་དེ་ཞེ་པོ་ཅིག་ད་ཁོང་མུ་སྟེགས་རྟ་དབྱངས་དེ་ཞེ་པོ་ཅིག་མཁས་པ་ཆེན་པོ་ཞེ་པོ་ཅིག་ཆགས། ཨ་ནི་མི་མང་པོ་ཚར་མང་པོ་བཅད་ཡ་འགྲོ། ད་ཁོང་ཚོ་ཏོག་ཞེད་འདུག་བ། ཨ་ནི་ཁོང་ཚོ་གྲོས་བསྡུར་བྱས་འདུག་བ། ད་གྲོས་བསྡུར་བྱས་བྱས་ད་ང་ཚོ་དེ་འདྲས་ང་ཚོ་ནང་ལ་ནི་ད་ཕལ་ཆེར་སུ་གཅིག་གིས་དེ་འདྲས་ཕལ་ཆེར་ཁོང་ལ་འགྲན་བསྡུར་བྱེད་ཐུབ་མཁན་མི་འདུག་ད་ག་རེ་བྱེད་ག་ཟེར་ཡར་མར་སྐད་བཤད་དུས། ཨ་ནི་དེ་པཎྜི་ཏ་གཅིག་ཡོད་ས་རེད། དེ་ནང་ནས་པཎྜི་ཏ་གཅིག་དེ་གིས་ཨ་ནི་གཟིགས་ལམ་ལ། ད་ང་ཚོ་གཉིད་ལམ་ལ་རེད་བ། གཉིད་ལམ་ནང་ལ་མཚན་ནག་གུང་ལ་ཨ་ནི་མགོན་པོ་ལ་གསོལ་བ་ཐོབ་དང་ཨ་ནི་དེ་གིས་ཨ་ནི་ཁྱེད་རང་ཚོ་རོགས་པ་བྱེད་ཀྱི་རེད་ཟེར་དེ་འདྲ་ཅིག་གཉིད་ལམ་བཏང་ཡིན་ཟེར་བ། ང་དེ་ནས་པཎྜི་ཏ་དེ་གིས་ཁོང་ཚོ་ལ་ཞུས་འདུག་བ། དེ་འདྲ་ཞིག་གཉིད་ལམ་བཏང་སོང་། ཨ་ནི་ཁོང་ཚོ་མགོན་པོ་ལ་གསོལ་བ་བཏབ། མགོན་པོ་ལ་གསོལ་བ། མགོན་པོའི་སྐུ་རང་བྱོན་ཡོད་ས་རེད། ཨོ་དེ་ལ་གསོལ་བ་བཏབ་དུས་ཨ་ནི་མགོན་པོའི་ཐུགས་ཀ་ནས་ཨ་ནི་བྱ་རོག་ཅིག་ཨོ་རེད། ཏག་ཏག་རེད། ཨོ་རེད། བྱ་རོག་ཅིག་བྱུང་འདུག་བ། བྱ་རོག་ཅིག་མར་བྱུང་ནས་ཨོ་ད་དེ་བྱ་རོག་དེ་གིས་ཨ་ནི་ཡི་གེ་འདི། ད་དེ་ཡི་གེ་ཅིག་བ་ད་དེ་ཚིག་འདི་ཁ་ས་ད་ཚིག་འདི་འགྲོ་གི་མ་རེད། ཤིན་ཏུ་ཤིན་ཏུ་ཁུར་དཀའ་ཁུར་གྱིས་ལུས་ཐུབ་ཟེར་ཞེས་པ་རེད། ད་དེ་ཐུབ་བསྟན་རྣམ་གྲོལ་ལ་སྐྱོ་བ་ཞེ་པོ་ཅིག་ཡོད་དེ། ཡོད་སྐྱོ་ཡོད་ཀྱི་ལ། ཨོ་དེ་ཤིན་ཏུ་ཁུར་དཀའ་ཁུར་གྱིས་ལུས་ཐུབ། ཁྱུ་མཆོག་རྣམས་ཀྱིས་ཁྱོད་ལ་གསོལ་འདེབས་ན། ཀྱེ་མ། རྨ་མེད་ཉིད་དུ་རོལ་པ་འབའ་ཞིག་གིས་ནི་རབ་ཏུ་འཁྲུག་ཅིང་བསྡམས། དེ་ལ་ནུས་ལྡན་གཞན་མེད་འཁོར་ལོ་བྱིང་བ་ཅན་གྱི་ཤིང་རྟ་མྱུར་དུ་དྲོངས། འོ་དེ། ད་དུང་ཚིག་ཅིག་ཡོད་རེད། ང་རེད་པས། ད་དུང་ཚིག་ཅིག་ཡ་ཡ་འོ་དེ། དེ་ལ་ནུས་ལྡན་གཞན་མེད་འཁོར་ལོ་བྱིང་བ་ཅན་གྱི་ཤིང་རྟ་མྱུར་དུ་དྲོངས། འོ་དེ་རེད་དེ་རེད། འོ་དེ་ཚིག་དེ་འོ་དེ་འདྲ་ཚིགས་བཅད་དེ། འོ་དེ་ད་གང་ཟེར་དོན་དག་དེ་ད་ང་ཚོ་དེ་ལ་སུ་ཞིག་གིས་སྤོབས་པ་མི་འདུག་ཟེར། ཁོང་རྒྱལ་ཁ་སོ་ཁོང་ལ་རྒྱལ་བར་བྱེད་པའི་སྤོབས་པ་མི་འདུག་ང་ཚོ་བས་བ་ཕྱུགས་ནང་བཞིན་རེད་ཤག་ཁྱུ་མཆོག་ཟེར་ན་བ་ཕྱུགས་རེད་བ། བ་ཕྱུགས་ཀྱི་གཙོ་བོ་རེད་ཤག་ཡིན་ན་ཁྱེད་རང་གིས་བས་ད་ཁྱེད་རང་མ་གཏོགས་རེ་བ་རྒྱག་ས་མི་འདུག་ཁྱེད་རང་གིས་བས་དེ་འདྲའི་ཁུར་དེ་ལེན་དགོས་རེད་ཟེར་ཡ་རེད། ལེན་རོགས་བྱེད་ཟེར། དེ་ནི་འཕགས་པ་ཡ་ཨོ་རེད། ཏག་ཏག་ཏག་རེད། དེ་ནི་འཕགས་པ་ཡབ་སྲས་ལ་སོགས་འཕགས་པ་ཡབ་སྲས་ལ་ཞུས་ན་ག་ནས་འདུག་བྱས་ནས་ནི་འཕགས་པ་ཡབ་སྲས་ཟེར་དུས་ད་ཀླུ་སྒྲུབ་རེད་བ། ལྷོ་ཕྱོགས་དཔལ་གྱི་རི་ལ་ཨ་ནི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་བཞུགས་ཡོད་རེད་བ། ཨོ་དེ་ཁོ་གཉིས་ལ་ཞུས་ཟེར་བྱས་ད་དེ་ དེ་ཁོ་རང་ཚོ་གྲོས་བསྡུར་རེ་བྱུང་ཡིན་ས་རེད། གྲོས་བསྡུར་བྱུང་ནས་ད་གང་བྱེད། འོ་དེ་འདྲ་བྱས་ནས་དེ་ནས་ད་ད་གིན་ནས་ཞིག་རེད། ད་མགོན་པོའི་ཐུགས་ཀ་ནས་ཨ་ནི་བྱ་རོག་ཅིག་བྱུང་བྱས། ཨ་ནི་བྱ་རོག་དེ་གིས་ཨ་ནི་ད་གིན་གྱི་ཡི་གེ་དེ་ཨ་ནི་ཁྱེར་བྱས་ཨ་ནི་ལྷོ་ཕྱོགས་དཔལ་གྱི་རི་ལ་ཨ་ནི་ཕྱིན་པ་རེད། ད་ཐག་རིང་པོ་རེད་བ། ད་དེང་སང་ཡིན་ན་རི་ལི་མོ་ཊ་ནང་འགྲོ་བ་ཚོ་འདྲ་ཞེ་པོ་ཅིག་རེད། ཨ་ནི་ཟླ་བ་ནས་ཟླ་བ་འགོར་གྱི་རེད་བ། ངས་མ་ཡིན་ན་ད་རྟ་དང་དེ་འདྲ་ཡོད་ན་ནི་གང་ཞིག་མ་གཏོགས་ཨ་ནི་གླང་གོག་ག་རི་སོགས་ལ་དེ་འདྲ་ནང་ལ་འགྲོ་ཡ་མ་གཏོགས་དེ་ངས་མ་ཞེ་དྲག་མེད་བ། རྟ་དང་དེ་འདྲ་མ་གཏོགས། རྟ་ག་རི་སོགས་ལ་དེ་འདྲ་དང་མ་གཏོགས་མེད་བ། འོ་དེ་འདྲ་ཟིག་ད་ཞུ་དགོས་ཀྱི་རེད་བ། ད་གང་ཅི་བྱ་རོག་དེ་གི་ཕྱིན་བྱས་ནས་དེ་ཕུལ། དེ་ཕྱག་བྲིས་དེ་ཕུལ། ཨ་ནི་དེ་ནས་ཨ་ནི་སློབ་དཔོན་གྱིས་ད་འཕགས་པ་ཀླུ་སྒྲུབ་ཀྱིས་ད་ང་འགྲོ་གི་ཡིན་ཞུས་དུས། ཨ་ནི་སློབ་དཔོན་ཨཱརྱ་དེ་བས་ད་ཁྱེད་རང་ཕེབས་དགོས་མ་རེད། ང་འགྲོ་ཆོག་ཞུས་བྱས་ནས་ཨ་ནི་ཁོ་གཉིས་ད་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་ད་ཐུབ་ས་རེད་ཐུབ་ས་མ་རེད་ཁོང་དགོངས་བྱས། ཨ་ནི་ཁོང་གཉིས་ཕར་ཚུར་རྩོད་པ་རྩོད་འདུག་བ། གཅིག་གིས་སློབ་དཔོན་ཀླུ་སྒྲུབ་ཀྱིས་མུ་སྟེགས་པའི་གི་ཨ་ནི་ལྟ་བ་དེ་གསུངས། ཨ་ནི་ཨཱརྱ་དེ་བས་ནང་པའི་ལྟ་བ་བྱས་ནས་ཁོ་གཉིས་རྩོད་ཡོང་དུས། དེ་ནི་ཁོང་གིས་ཕར་རིགས་པ་ཡག་པོ་བཏང་ཐུབ་ཡོད་ས་རེད། འོ་ད་ཁྱེད་རང་ངོས་ནས་འགྲིག་ས་རེད། འོ་ཁྱེད་རང་གིས་ཏན་ཏན་རྩོད་པ་ལ་རྒྱལ་ཐུབ་ས་རེད་ཟེར་ནས། ལགས་སོ། དེ་འདྲ་བྱས་གསུངས་འདུག་བ། ད་དེ་ལ་ཡང་ཅིག་ཁ་ཤས་ཀྱིས་ཟེར་ན་ཡང་ད་འདི་དཔེ་ཆ་ནང་ལ་མི་འདུག་ད་ཡང་ཁ་ཤས་ཀྱིས་བཤད་སྒྲོས་ནང་ལ་ཨ་ནི་འཁོར་གསུམ་རྒྱལ་བ་རེད་ཟེར་ཡ་འདྲ་བོ་ན། སློབ་དཔོན་ཨཱརྱ་དེ་བས་མགོན་པོ་ཀླུ་སྒྲུབ་དབུ་ལ་འཁོར་གསུམ་རྒྱལ་དེའི་རྟེན་འབྲེལ་ལོག་བྱས་ནས་སྤྱན་ཅིག་ཨ་ནི་ཞུ་ད་ཅིག་མུ་སྟེགས་ཀྱི་བུད་མེད་ཅིག་གི་སྤྱན་དེ་སློང་ནས་ཨ་ནི་སྤྱན་ཅིག་ཕུལ་གནང་རེད་བ། འོ་དེ་ཚོ་དང་དེ་འཁོར་གསུམ་རྒྱལ་བའི་གི་ད་རྣམ་སྨིན་རེད་ཟེར་ཡ་འདྲ་དེ་འདྲ་བཤད། དེ་དཔེ་ཆ་ནང་དེ་འདྲ་མི་འདུག་དེ་འདྲ་ཡིན་ན་བཤད་སྒྲོས་དེ་འདྲ་འདུག་ག་འོ་ད་གང་བྱས་དེ་འདྲ་བྱས་ནས་ནི་ད་སློབ་དཔོན་ཨཱརྱ་དེ་བ་རྫུ་འཕྲུལ་གྱི་སྟོབས་ཀྱིས་ནི་ཕེབས་འགྲོ་དུས་སྒང་ལ་ཕེབས་ནས་ནི་ལམ་ཁ་ལ་བུད་མེད་ཅིག་ཕྱི་རོལ་པའི་མུ་སྟེགས་པའི་བུད་མེད་ཅིག་འོ་དེ་འདྲ་ཅིག་ད་གང་ཅི་མིག་དེ་འདྲ་ཅིག་ཡོད་ན་ནི་རྫས་ཅིག་ལ་ཕན་གྱི་ཡོད་ས་རེད། གང་ཅི་འོ་དེ་འདྲ་ཅིག་གང་ཅི་མིག་དེ་དགོས་ཀྱི་འདུག་མཁས་པ་ཅིག་གི་མིག་དགོས་ཀྱི་འདུག་སྤྱན་ཅིག་དགོས་ཀྱི་འདུག་ཟེར་ནས་སྤྱན་དེ་གནང་རོགས་ཅིག་ཞུས་དུས་སྒང་ལ་ད། ཨ་ནི་ཁོང་གིས་སྤྱན་གཅིག་གནང་འདུག་བ། བྱས་ཙང་ཨཱརྱ་དེ་བ་ལ་སྤྱན་གཅིག་མ་གཏོགས་མེད་རེད་ད། འོ་དེ་འདྲ་བྱས་ནས་ཨཱརྱ་དེ་བ་ཡི་གེ་ཕེབས། ཨཱརྱ་དེ་བ་ཡི་གེ་ཕེབས་དུས་དེ་ནི་འོ་དེ་འདྲ་བྱས་ནས་ཨ་ནི་གང་བྱེད། ད་ཡི་གེ་མུ་སྟེགས་ད་ཡང་དཔེ་དེ་ད་དཔེ་དེ་ཞེ་པོ་ཅིག་ང་ཚོ་མ་ཟེར་ན་ད་སྤོབས་པ་ཆེན་པོ་ཁ་སོ་ད་ཆགས་བསྡད་འདུག་བ། དཔེ་ད་ཁོང་དཔེ་དེ་ཞུ་བ། རྩོད་པ་མང་པོ་ལ་རྒྱལ་ཡིན་ཙང་། ད་དེ་ནི་ནཱ་ལེནྡྲ་གི་ནི། ད་འདུ་ཁང་ཡིན་ན་འདྲ་ག་རེ་ཡིན་ན་འདི་གི་སྒོ་འགྲམ་དེ་ལ་ཉལ་བྱས། ཨ་ནི་ནང་ལོགས་ཀྱི་དགེ་འདུན་པ་དེ་ཕྱི་ལ་མ་བཏང་བྱས། ཕྱི་ལོགས་ཀྱི་མི་ནང་ལོགས་ལ་མ་བཏང་། དེ་འདྲ་བྱས་ནས་བསྡད། ཨ་ནི་ཞོགས་ཀས་ཨ་ནི་རྟག་པར་ཞིག་གྲངས་ཀ་རྒྱག་གི་ཡོད་ས་རེད་བ། ང་ཚོ་བཙོན་པ་དེ་ཚོ་གྲངས་ཀ་རྒྱག་གི་འདུག་གཅིག་གཉིས་གསུམ་བཞི་དེ་ནང་བཞིན་གྲངས་ཀ་རྒྱག་ནས། ཨ་ནི་རྒྱུག་པ་དབྱུ་གུ་གཅིག་གིས་ཨ་ནི་རྒྱུག་པ་གཅིག་གིས་གྲངས་ཀ་རྒྱག་གཅིག་གཉིས་གཉིས་གསུམ་དེ་འདྲ་གྲངས་ཀ་རྒྱག་གི་གང་བྱས། འོ་དེ་འདྲའི་གྲངས་ཀ་རྒྱག་ནས་གཅིག་གཉིས་གསུམ་གྲངས་ཀ་རྒྱག་ཡོད་ས་རེད་རྟག་པར་རེད། ཨ་ནི་ཉི་མ་གཅིག་ཨཱརྱ་དེ་བ་གང་འདྲ་ཞིག་ཕེབས་ཡོད་ན་ནང་ལོགས་ཕེབས་ཐུབ་འདུག་བ། ཕེབས་བྱས་ནས་ནང་ལོགས་ཡོད་མཁན་ཕེབས་དུས་ནི་འདུག་སེ་གྲངས་ཀ་རྒྱག་ཡོང་དུས་ཨཱརྱ་དེ་བས་འུ་འདུག་སེ་གྲངས་ཀ་རྒྱག་ཡོང་དུས་གཅིག་ཐེ་བ་ཐོན་འདུག་ཨ་ནི་དངོས་མེད་པའི་ཨ་ནི་ག་ཚོད་མགོ་དེ་གང་ན་ཡོད་ཟེར་དུས་ཨ་ནི་སྐེ་ཡི་སྟེང་དུ་ཡོད་ཟེར་དེ་འདྲ་གསུངས་འདུག་བ། ཏོག་ཙམ་མ་བདེ་བ་རེ་བྱུང་འདུག་བ། སློབ་དཔོན་ད་ཡང་དེ་ལན་འདྲ་བོ་ཚ་བོ་རེ་བསྐྱོན་འདུག་བ། འོ་དེ་འདྲ་རེ་བྱས་ནས་དེ་ནི་ག་ཚོད་ཅིག་འདུག་སློབ་དཔོན་ད་ཡང་དེ་ནི། ཁ་སོ་ལ། ཆུའི་སྦྱིན་པ་འདྲ་བོ་ཅིག་དེ་འདྲ་ཞིག་ཆུ་སྦྱིན་ཞིག་གནང་གི་ཡོད་ཟེར་བ། ཁྱོད་ག་རེ་བྱེད་ཀྱི་ཡོད་ཟེར། ཨཱརྱ་དེ་བས་དེ་བཀའ་འདྲི་གནང་དུས་ཨ་ནི་ང་དེ་ནི་སྔོན་གྱི་ཨ་ནི་མེས་པོ་དེ་ཚོ་ལ་ཨ་ནི་འདས་གྲོངས་སོང་བའི་མེས་པོ་དེ་ཚོ་ལ་མཆོད་པ་ཕུལ་གྱི་ཡོད་ཟེར། ཟེར་དུས་ཨ་ནི་ཁོང་གིས་དེ་ནི་བུམ་པའི་ནང་ཆུ་ཅིག་མར་བཤོས་བྱས། ཆུ་ཅིག་གཏོར་གྱི་ཡོད་ཟེར། ཆུ་ཅིག་གཏོར་བྱས། ཨ་ནི་ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་དུས་ང་དེ་ལྷོ་ཕྱོགས་དཔལ་གྱི་རི་ལ་ཨ་ནི་དེ་ཡོད་རེད་ཟེར། ཤིང་སྡོང་སྐམ་པོ་དེ་འདྲ་ཞིག་ཡོད། འོ་དེ་ལ་ཨ་ནི་ཆུ་རྒྱག་གི་ཡོད་ཟེར། དེ་ལྷོ་ཕྱོགས་དཔལ་གྱི་རི་ཐག་རིང་པོ་དེ་འདྲ། ཤིང་སྡོང་ས་ཐག་རིང་པོ་དེ་འདྲ་ཡོད། ཁྱེད་རང་ཆུ་དེ་ལ་ཡོད་ན་ག་པར་ཕན་གྱི་རེད་ཟེར། ཁྱེད་རང་ཡང་གཅིག་པ་རེད་ཟེར། ཨ་ནི་ཁོ་ཚོ་ཤི་ཚར་རེད། སྐྱེ་བ་སྔ་མ་ནས་འགྲོ་ཚར་རེད། སྐྱེ་བ་ཕྱི་མ་འགྲོ་ཚར་རེད། ཁྱེད་རང་ད་ལྟ་མཆོད་པ་ཕུལ་ནས་ག་རེ་ཕན་གྱི་རེད་ཟེར་ཏེ་ཁོ་རང་ཏོག་ཙམ་མ་བདེ་བ་བྱུང་འདུག་བ། ཡང་ཁོ་ཁྲུས་བསྐྱོན་འདུག་བ། ཁྲུས་བསྐྱོན་དུས་ཨ་ནི་ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར་དུས། ང་དེ་ད་སྡིག་པ་སྦྱང་གི་ཡོད་ཟེར། དེ་ནས་སློབ་དཔོན་ཨཱརྱ་དེ་བ་བུམ་པ་བཙོག་པ་ཅིག་ནང་ལོགས་བཙོག་པ་བླུགས་བཙོག་པ་ཡོད་མཁན་ཅིག་བུམ་པ་ཅིག་ཕྱི་ལོགས་དེ་ཞེ་པོ་ཅིག་ཕྱི་བདར་བཏང་ནས་ད་ཕྱི་བདར་བཏང་བ། ཁྱོད་ག་རེ་བྱེད་ཀྱི་ཡོད་ཟེར། ང་དེ་བུམ་པ་ནང་ལོགས་དེ་གཙང་མ་བཟོ་གི་ཡོད་ཟེར། ད་ཁྱེད་ལྐུགས་པ་རང་རེད། ནང་ལོགས་བཙོག་པ་དེ་ནང་ལོགས་ལ་ཕྱིས་དགོས་རེད་མ་གཏོགས་ཅིག་གིས་ཨ་ནི་ཕྱི་ལོགས་ནས་ཕྱིས་ནས་ནང་ལོགས་གཙང་མ་དེ་ག་པར་དག་གི་རེད་ཟེར། མེད་པ་གཙང་མ་ག་པར་བཟོ་ཐུབ་ཀྱི་རེད་ཟེར། ཨ་ནི་ཁྱེད་རང་ཡང་གཅིག་པ་རེད་ཟེར། ནང་སེམས་ཀྱི་སྡིག་པ་དེ་ནི་སེམས་ཀྱི་སྒོ་ནས་བཤགས་དགོས་རེད་མ་གཏོགས་ཅིག་མེད་པ་བཟོ་དགོས་རེད་མ་གཏོགས་ལུས་ལ་ནི་ལུས་ཆུ་ལ་བཀྲུས་ནས་ནི་ ག་པར་ཐར་གི་རེད་ཟེར་དེ་ནི་ཁོང་ཏོག་ཙམ་ཕོག་འདུག་ད་དེ་ཏོག་ཙམ་རིག་པ་ཚ་ཤེས་བཏང་སོང་བསམ་བྱས། འོ་དེ་འདྲ་བྱས་ནས་ནི་གང་བྱས་ད། གཞུག་ལ་ད་ཁོ་གཉིས་གཉིས་ད། ད་དེ་ནས་རྩོད་པ་རྩོད་ཡ་བྱས། འོ་རེད། ཏག་ཏག་རེད། དེ་ནས་ཁོང་ད་དེ་ང་ལ་དངོས་གནས་རྩོད་པ་རྩོད་ག་ཡོང་ཡིན་ས་རེད་བསམ་བྱས། ཨ་ནི་ཁོང་དོགས་པ་ལྟོས་ས་བྱས། ད་ངས་ལྟ་དགོས་དྲན་བྱས། ཁོང་མགོ་གི་ཐེམ་པ་སྒང་ལ་བསྡད་བྱས། མ་རེད། བྱིའུ་ཅིག་བྱིའུ་ཅིག་ལག་པའི་ནང་ལ། ནེ་ཙོ་ཡིན་ན་ཞིག་ལག་པ་ནང་ལ་ཉར་བྱས། ད་ནེ་ཙོ་དེ་ཤི་གི་རེད་གསོན་གི་རེད་ཟེར་དྲིས་འདུག་ད་དེ་ཁྱེད་རང་སྙིང་རྗེ་ལ་རག་ལས་ཟེར། ཁྱེད་རང་སྙིང་རྗེ་མེད་ན་ཁྱེད་རང་གིས་བཙིར་གྱིས་བསད་ཐུབ་ཀྱི་རེད་ཟེར། སྙིང་རྗེ་ཡོད་ན་བསད་ཀྱི་མ་རེད་ཟེར། ད་ཁོ་དེ་ལན་དེ་ཚ་པོ་ཞེ་པོ་སྐྱོན་ཡིན་ཟེར། དེ་ཡས་དེ་ཕམ། ད་དེ་ནས་ཁོ་ཐེམ་པའི་སྒང་ལ་ཡར་བསྡད་བྱས། ཐེམ་པའི་སྒང་བསྡད་བྱས། ད་ང་ཕྱི་ལོགས་འགྲོ་གི་རེད་ད་ནང་ལོགས་འགྲོ་གི་རེད་ཟེར་བཀའ་འདྲི་གནང་འདུག་དེ་དེ་ཁྱེད་རང་གི་འདོད་པ་ལ་རག་ལས་ཀྱི་རེད་ཟེར། ད་དུས་དེ་དེ་ངོ་ཚ་པོ་དེ་བྱུང་རེད་ད། དེ་ལན་ཚ་པོ་ཞེ་པོ་བརྗོད་དང་། ད་དེ་འདྲ་ད་ང་གཉིས་དངོས་གནས་ད་ཁོང་ང་ལ་རྩོད་པ་རྩོད་ག་ཏན་ཏན་ཡོང་ཤག་ཟེར། ད་ང་གཉིས་རྩོད་པ་རྩོད་དགོས་ཟེར། རྩོད་པ་ད་རྒྱལ་པོ་ལ་ཞུས། ཨ་ནི་སང་ཉིན་ད་སྟ་གོན་བྱས། ད་ཁོང་ཚོ་རྩོད་པ་རྩོད་ཐག་བཅད། དུས་ཚོད་གཏན་ལ་འབེབས། ད་དེ་བྱུང་དུས་ཨ་ནི་ད། དེ་ནས་སློབ་དཔོན་ཨཱརྱ་དེ་བས་སང་ཉིན་རྩོད་པ་རྩོད་ཡ་ཡིན་ན་དེ་རིང་དོ་དགོང་དགོང་དག་དེ་ལ་ནི་ཁྲི་བཤམས། ཁྲི་བཤམས་བཅུག་དགེ་འདུན་པ་དེ་ཚོ་ཁྲི་བཤམས་བཅུག་ཨ་ནི་དབུས་སུ་རྒྱལ་པོ། གཡས་སུ་སློབ་དཔོན་ཨཱརྱ་དེ་བ། གཡོན་དུ་ཨ་ནི་སློབ་དཔོན་རྟ་དབྱངས་ཀྱིས་ཁྲི་བརྒྱབ། ཨ་ནི་སློབ་དཔོན་རྟ་དབྱངས་ཀྱིས་དེ་ཁྲི་དེ་གི་སྒང་ཏག་ཏག་དེ་ལ་ཡ་ཧང་གོག་རྙིང་པ་དེ་འདྲ། ཧང་གོག་རྙིང་པ་དང་ཨ་ནི་དེ་ནང་མི་གཙང་བའི་གི་རྫས་དེ་འདྲ་བླུགས། འབུ་ཅིག་བཟོས། ཨ་ནི་དེ་སློབ་དཔོན་ཨཱརྱ་དེ་བ་མ་རེད། མི་འདི་རྟ་དབྱངས་ཀྱི་མགོ་གི་མགོ་ཏག་ཏག་དེ་སྒང་ཏག་ཏག་དེ་ལ་ཡ་བཞག་འདུག་བ། ཡི་གེ་རྟགས་ཅིག་བཞག་འདུག་བ། བཞག་བྱས་འོ་དེ་འདྲ་ཅིག་བཞག་ཨ་ནི་ད་གིན་དེ་ནེ་ཙོ་གི་ཁ་འོ་རེད། གང་ལྟར་དེ་གཅིག་པོ་དེ་ཁ་སང་སྲིང་མོ་ཡོད་པ། ད་སྲིང་མོ་པཎྜི་ཏ། ཨུ་མ། སྲིང་མོ་པཎྜི་ཏ་དེ་གི་ཁ་གནོན་དེ་ལ། ཨ་ནི་དགེ་བསྙེན་ངོ་ཚ་མེད་པ་ཟེར་ཞིག་གྲ་སྒྲིག་བྱས། ད་ནེ་ཙོ་གི་ཁ་བརྡ་དེ་ལ་ཞི་མི་ཞིག་གྲ་སྒྲིག་བྱས། ད་ཕོ་ལོ་ཀོ་ཟེར་ཡ་དེ་ཡི་གེ་བྲིས་ཡ་དེ་གི་ཨ་ནི་ག་ཚོད་ཁ་བརྡ་འདྲ་བོ་དེ་ལ་ཨ་ནི་མར་ནག་གི་སྣུམ་བུམ་པ་གང་ཨ་ནི་སྟ་གོན་བྱས་རེད། གྲ་སྒྲིག་བྱས་རེད། གྲ་སྒྲིག་བྱས་ཨ་ནི་སང་ཉིན་ད། སང་ཉིན་རྩོད་པ་རྩོད་དུས་སྒང་ལ་ཁོ་རྩོད་པ་རྩོད་ག་ལ་མ་དེ་ལ་ཁོ་གཉིས་རྩོད་པ་ལ་བལྟས་སྲོལ་ཡིན་ས་རེད། རྩོད་པ་རྩོད་དུས་ད་ཁྱེད་རང་སློབ་དཔོན་ཨཱརྱ་དེ་བས་མ་རེད། སློབ་དཔོན་རྟ་དབྱངས་ཀྱིས་ད་ཁྱེད་རང་ཨ་ལས་ང་ལ་རྩོད་པ་རྩོད་ཡ་ཁོ་རང་ཁྱེད་རང་མི་འདུག་རྩོད་པ་རྩོད་ཡ། རྩོད་པ་རྩོད་ཡ་གི་ཁྱེད་རང་ག་སོགས་རང་ཡོན་ཏན་མི་འདུག་ཨ་ལས་ངས་ལ་ཁྱེད་རང་ངེད་ཀྱི་སྲིང་མོ་དེ་ལ་རྩོད་པ་རྩོད། ངའི་སྲིང་མོ་ལ་རྩོད་པ་རྩོད་ཟེར་དུས་ནི་སྲིང་མོ་དེ། སྲིང་མོ་སླེབས་ཡོང་དུས་ཨ་ནི་ད་གིན་ཁ་བརྡ་དེ་དགེ་བསྙེན་ངོ་ཚ་མེད་པ་དེ། ཁོ་དགེ་བསྙེན་ངོ་ཚ་མེད་པ་ཟེར་དུས་དམར་རང་དམར་རྐྱང་བྱས། ཁོའི་ཕོ་རྟགས་དེ་ཡར་བསྒྲེངས་བསྡད་ཤོག་བྱས་ས་རོ་བསྒྲེངས་བསྡད་ཤོག་དེ་ཅིག་ད་དེ་དོ་སྲིང་མོ་དེ། སྲིང་མོ་དེ་དུས་གང་སྲིང་མོ་དེ་ངོ་ཚ་ཐག་ཆོད་ཅིག་རེད། བྱེད་སྒོ་ཅིག་ངོ་ཚ་བྲོས་རེད་ཟེར་ད། བྲོས་ཕྱིན་རེད་ཟེར་ད། ད་ཅི་སྲིང་མོ་པཎྜི་ཏ་ཟེར་ཏེ། ལྷ་མོ་ཨུ་མ་ངོ་ཞེ་པོ་ཚ་འདུག་བ། ད་དགེ་བསྙེན་ངོ་ཚ་ངོ་ཚ་ཡོད་མ་རེད། ཁོས་དེ་དུས་གང་ལ་དེ་ནི་སྲིང་མོ་དེ་ངོ་ཚ་ཐག་ཆོད་ཅིག་ལྷ་མོ་ཨུ་མ་ངོ་ཚ་ཐག་ཆོད་བྲོས་ཕྱིན་རེད་ཟེར། དེ་འདྲ་བྱས། ད་དེ་གི་ནེ་ཙོ་དེ་ད་ནེ་ཙོ་དེ་ཁ་བདེ་བོ་ད་ནེ་ཙོ་དེ་བཏང་འདུག་བ། ནེ་ཙོ་དེ་དང་། ནེ་ཙོ་དེ་བོད་ང་ཚོ་ཁ་བདེ་བ་ཨ་ཁུ་ནེ་ཙོ་ཟེར་གྱི་ཡོད། འོ་ད་དེ་རེད། མགོ་བདེ་བོ་གཙང་པ་རྒྱལ་ལ་ཟེར། ད་ཁ་བདེ་བོ་བྱས་པས་ད་དེ་སྤྲུལ་པ་རེད་བ་མིན། ནེ་ཙོ་དེ་གིས་ད་ཁ་བརྡ་བཅར་ཡོང་དུས་སྒང་ལ་ལམ་སང་ད་གིན་དེ་ཞི་མི་དེ་བཏང་འདུག་བ། བྱི་ལ་དེ་བཏང་འདུག་ཞི་མི་དང་བྱི་ལ་དེ་གིས་མི་ཞི་མི་དེ་བསད། ཞི་མི་དེ་གིས་མི་ནེ་ཙོ་དེ་བསད་འདུག་བ། བསད་དེ་འོ་དེ་འདྲ་བྱས། ད་དེ་ནས་དེ་ད་དེ་ཡང་འགྲིག་མ་སོང་ཟེར། ད་གསུམ་པ་དེ་ལ་ད་གིན་ཐོ་ལེ་ཀོ་དེ། ད་རྩོད་ཟེར་ལབ་དུས་ཁོ་སླེབས་ཡོང་། ད་དེ་སླེབས་ཡོང་། ད་ཐོ་ལེ་ཀོ་དེ་སླེབས་ཡོང་། ད་ཐོ་ལེ་ཀོ་དེ་བས་དེ་རི་མོ་ཞེ་པོ་བྲིས་ཡོང་དགོས་ས་རེད་པ། ད་དྲི་བ་མང་པོ་ཞེ་པོ་བཏང་ཡོང་དགོས་ས་རེད་པ། དྲི་བ་བཏང་ཡོང་ནས་ལན་རྒྱབ་དུས་ཚོད་དུ་ཁོ་རི་མོ་བྲིས་ཏེ་བཏང་ཡོང་དགོས་ས་རེད། དེ་ཡང་ལམ་སང་དེ་ག་རེ་ད་རི་མོ་བྲིས་ས་དེ་སྒང་ལ་ཡ། རྡོ་ཡིན་ན་ག་རེ་ཡིན་ན་ཤིང་ཡིན་ན་ག་རེ་ཡིན་ན་ནག་པ་ཡིན་ན་དེ་སྒང་ལ་ད་གིན་སྣུམ་དེ། མར་ནག་གི་སྣུམ་དེ་ཅིག་ཤོར་ཡོང་དུས་ཁོ་དེ་དེ་དག་ཤོར་གི་རེད་པ་ད། ཨ་ནི་དེ་རེད། ད་དེ་ཡ་མ་འགྲིག་ད་དེ་ཡ་ལམ་འགྲོ་མ་འགྲོ། ད་ག་དེ་ད་དབང་ཕྱུག་ཆེན་པོ་ཁོ་རང་ཕེབས་དགོས་དྲན་འདུག་དབང་ཕྱུག་ཆེན་པོ་ཕེབས་ཡ་ལ་ད་གི་ཧང་གོ་རྙིང་པ་དེ་ཚོ་དང་དེ་ཚོ་ད་ཡི་གེ་མི་གཙང་བ་དེ་ཚོ་ཡིན་དུས་དབང་ཕྱུག་འཇིག་རྟེན་པའི་ལྷ་དེ་ཚོ་ས་མི་གཙང་བ་ལ་ཞེ་པོ་འཛེམ་གི་རེད་པ། ད་དེ་གཡོལ་འགྲོ་གི་རེད་པ། དེ་གི་ཡོང་མ་ཐུབ། ད་དེ་འདྲ་བྱས་ཏེ་ད་ངོ་ཚ་ད་ད་དེ་ནི་ཁོ་གཉིས་དངོས་གནས་རྩོད་དགོས་བྱུང་ད་ད། སློབ་དཔོན་ཨཱརྱ་དེ་བ་ཁོ་གཉིས་རྩོད་དེ་དེ་ནི་གཅིག་རྩོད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 ། དེ་ནི་མུ་སྟེགས་པའི་གྲུབ་མཐའ་དང་། རྩོད་རྩོད་རྩོད་ཡོང་དུས་གང་འཚམ་བྱས་ནས་དེ་ནི། རྩོད་ཡོང་དུས་གང་ལ། དང་པོ་དེ་བ་དང་ཚང་མས་གོ་དགོས་ཟེར་བ། ཨ་ནི་བར་དུ་དཔེ་ཨ་ནི་མི་ཁ་ཤས་མ་གཏོགས་མ་གོ་བའི་ཆ། ད་གཞུང་དེ་བ་ཟབ་རུ་ཟབ་རུ་འགྲོ་འགྲོ་ཅིང་རྩོད་པ་དེ། ཨ་ནི་ཐ་མ་དེ་བ་ཚུལ་གཅིག་གོ་གི་ཡོད་མ་རེད། ད་ཁོ་གཉིས་ཁོ་རང་གཉིས་མ་གཏོགས། ཁོ་དེ་འདྲ་རྩོད་པ་ཚོ་ད་གཞུག་ལ་དེ་ནི་ཁོང་ཕམ་ཡིན་ཟེར་བ། ཕམ་འགྲོ་དུས་གང་ལ་ད་དེ་ནི་ད་ཁོང་བས་ད། རྩིག་པ་ཞེ་པོ་ཟ་བྱས་ད་མུ་སྟེགས་བཏང་ཡག་བས་ད་ཞེ་པོ་ཅིག་ཁྲོས་ནས། ད་ང་གཉིས་གཉིས་རྫུ་འཕྲུལ་འགྲན་དགོས་ཡོད་ཟེར། རྫུ་འཕྲུལ་འགྲན་དགོས་ཡོད་ཟེར་དུས། ཨ་ནི་རྫུ་འཕྲུལ་འགྲན་དགོས་ཡོད་ཟེར་དུས་ནི་མུ་སྟེགས་བཏང་ཡག་གི་འགྲིག་གི་རེད་གསུངས་འདུག་བ། སློབ་དཔོན་ཨཱརྱ་དེ་བས་རྫུ་འཕྲུལ་འགྲན། ཨ་ནི་དེ་སྤྲུལ་འདུག་བ། ག་ས་བརྒྱ་བྱིན། མིག་སྟོང་དང་ལྡན་པའི་བརྒྱ་བྱིན་ཞིག་སྤྲུལ་འདུག་བ། སློབ་དཔོན་བཏང་ཡག་གི་སྤྲུལ་འདུག་དེ་ཨ་ནི་སློབ་དཔོན་ཨཱརྱ་དེ་བས་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་སྤྲུལ་ནས་ཨ་ནི་ཟིལ་གྱིས་མནན་འདུག་བ། ཨ་ནི་ཡང་རྦད་དེ་ཁོང་གི་ལམ་སང་ག་རེ་དེ་དཀྱིལ་འཁོར་ཅིག་བྲིས་འདུག་བ། དཀྱིལ་འཁོར་ཅིག་ནམ་མཁའི་དཀྱིལ་ལ་དཀྱིལ་འཁོར་ཅིག་བྲིས་འདུག་ཨ་ནི་ཡང་ག་རེ་ཁོང་གི་རྫུ་འཕྲུལ་གྱི་ཐོག་དེ་བསུབས། འོ་དེ་འདྲ་བྱས་ནས་ད་གང་ཅི་ཡང་དེ་བ་ཁ་ཤས་ཅིག་ཡོད་ད་ངས་དྲན་གྱི་མི་འདུག་འོ་དེ་འདྲ་བྱས་ནས་རྫུ་འཕྲུལ་དེ་ཡར་ཕམ། ད་ཨ་ཆེ་འུ་ཐུག་ནས་ད་ག་རེ་ད་ཁོང་བྲོས་འདུག་བ། ད་དེ་ནི། ད་བྲོས་འགྲོ་དུས་སྒང་ལ་དེ་ནས་ཅིག་བྲོས་འགྲོ་དུས་སྒང་ལ་ཡར་ཞེ་པོ་བྲོས་ནས་ད་རླུང་གི་དཀྱིལ་འཁོར་བར་དུ་བྲོས་རེད་ཟེར་བྲོས་ཟེར་ག་ད། ད་ག་རེ་ཡིན་ནའི་མེད་ན་འོ་དེ་འདྲ་ཞིག་ཨ་ནི་ད་དེ་ནས་སློབ་དཔོན་ཨཱརྱ་དེ་ད་ཁྱེད་རང་འདི་སྒང་ལ་མ་འགྲོ་མ་གཏོགས་ཁྱེད་རང་ཤེས་ཀྱི་རེད། ད་དེ་རླུང་དཀྱིལ་འཁོར་གྱི་དེ་ཁྱེད་རང་དུམ་བུ་མང་པོ་བཏང་ནས་རྡུལ་ཕྲན་དེ་བརླག་གི་རེད། ད་ཁྱེད་རང་འདི་སྒང་ལ་མ་འགྲོ་ཟེར་ཏེ་ཨ་ནི་དངོས་གནས་ཡིན་ན་མིན་ན་དྲན་ཏེ་ཨ་ནི་ཁྱེད་རང་ལྟ་ད་སྐྲ་གི་སྐྲ་དེ་འདྲ་ཞིག་དེ་ཅིག་གཏུབ་བྱས་ཨ་ནི་དེ་ཡར་ཅིག་འཕངས་ཡོང་དུས་སྐྲ་ཅིག་ད་དཔེ་རྡུལ་ཕྲན་ནང་བཞིན་བཟོས་རེད། ཨེ་ནི་ཁོང་ཞལ་ནས་འོ་ད་དངོས་གནས་རེད་ཤག་བསམ། ད་དེ་ནས་མར་ཡོང་དགོས་བྱུང་འདུག་བ། མར་ཡོང་དགོས་བྱུང་དུས་ཨེ་ནི་མར་ཡོང་དགོས་བྱུང་ད་ང་ཤི་གི་ཡིན་ཟེར། ད་རང་ཤི་རྒྱག་གི་ཡིན་ཟེར། ད་ཆུ་བོ་གངྒཱ་ལ་མར་མཆོངས་བྱས་དེ་ནས་ཤི་གི་ཡིན་ཟེར་དུས་ཨེ་ཁོང་ཚོས་དེ་ཤི་མ་བཅུག་པ་བྱས། རང་ཤི་རྒྱག་མ་བཅུག་པ་བྱས། ཨེ་ནི་རྒྱལ་པོ་གིས་ཨེ་ནི་ཁོང་གཙུག་ལག་ཁང་ནང་ལ་དེ་བྱས་འདུག་བ། གཙུག་ལག་ཁང་དཔེ་ཆ་མང་པོ་ཡོད་པའི་གཙུག་ལག་ཁང་ཅིག་ནང་ལ་ཨེ་ནི་སྒོ་བརྒྱབ་བྱས་པའི་སྒོ་ལྕགས་བརྒྱབ་བྱས་བཞག་བཞག་འདུག་བ། ཨ་ནི་སྒོ་ལྕགས་བརྒྱབ་ད་སློབ་དཔོན་བཏང་ཡང་དེ་ནི་འདུག་ད་ཉི་མ་མང་པོ་འདུག་བཙུགས་བཞག་ཚོད་གང་ལ་བཙོན་ཁང་ནང་བཞིན་བཙོན་པ་ནང་བཞིན་བཙུགས་བཞག་དུས་ད་ཁོང་ཨ་ནི་ག་སོགས་རེད། ཐང་ར་ཆད་བྱས་ཨ་ནི་དཔེ་ཆ་ཞིག་བསྔོགས་ཏེ་དཔེ་ཆ་དེ་ཚོ་བསྔོགས་ཡོང་དུས། ཨ་ནི་གང་འཚམ་བྱས་ནས་དཔེ་ཆ་ཅིག་བསྔོགས་ཡོང་དུས་དཔེ་ཆ་དེ་ད་ལས་ཀྱི་དབང་གིས་མི་དཔེ་ཆ་ཅིག་བསྔོགས་ཡོང་དུས་ཨ་ནི་འཇམ་དཔལ་རྩ་རྒྱུད་དེ་ཕྱག་ལ་སླེབས་འདུག་བ། ཨ་ནི་འཇམ་དཔལ་རྩ་རྒྱུད་དེ་ཀློག་འདུག་བ། འཇམ་དཔལ་རྩ་རྒྱུད་དེ་ཀློག་ཀློག་དུས་ད་འཇམ་དཔལ་རྩ་རྒྱུད་ནང་ལ་སློབ་དཔོན་ཨཱརྱ་དེ་བ་སློབ་དཔོན་འཕགས་པ་ཀླུ་སྒྲུབ་འཕགས་པ་ཀླུ་སྒྲུབ་མགོན་པོ་ཀླུ་སྒྲུབ་ལུང་བསྟན་ཡོད་རེད་བ། ལུང་བསྟན་ཡོད་རེད། ཨ་ནི་སློབ་དཔོན་བཏང་ཡག་ཁོ་རང་ཡང་ལུང་བསྟན་ཡོད་རེད། དེ་ནང་ལ་ད་འཇམ་དཔལ་རྩ་རྒྱུད་ནང་ལུང་བསྟན་ཡོད་རེད། དེ་མཐོང་ཡོང་དུས་དེ་ནི་ཧང་ར་སངས་བྱས་ད་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་རྦད་དེ་ཧང་འདྲ་བོ་སངས་བྱས་ཨ་ད་དེ་འདྲའི་རེད་ཤག་དགོངས་བྱས། ཨ་ནི་ཁོང་སངས་རྒྱས་དེ་སངས་རྒྱས་ལ་དད་པ་ཞེ་པོ་འཁྲུངས་བྱས་དེ་ནི་ད་སྔོན་མ་རྦད་དེ་ག་སོགས་ད་ཅིག་ལོག་ལྟ་དང་ཨ་ནི་མ་དད་བརྙས་སྨོད་བྱས་པ་དེ་གང་ག་སྡིག་བཤགས་ཞེ་པོ་བྱས་ནས་ཨ་ནི་སངས་རྒྱས་ཀྱི་བསྟོད་པ་མང་པོ་མཛད་ཡོད་རེད་ད། སངས་རྒྱས་བསྟོད་པ་མང་པོ་མཛད། འོ་དེ་འདྲ་བྱས་ཡོད་རེད་ད། འོ་དེ་འདྲ་རེད། ཨ་ནི་ག་རེ། འོ་དེ་འདྲ་མཛད། ཨ་ནི་ད་དཔེ་ཆ་མང་པོ་ཞེ་དྲག་རེད། ཁོང་ཞེ་པོ་ཅིག་མཁས་པ་ཆེན་པོ་རེད་འདུག་འོ་དངོས་གནས་པའི་མགོན་པོ་ཀླུ་སྒྲུབ་ལས་མཁས་པ་མེད་འགྲོ་བསམ་ས་དེ་འདྲའི་དྲན་འགྲོ་དྲན་འགྲོ་བྱེད་ཀྱི་འདུག་ད་སྐབས་འགའ་ལ། སློབ་དཔོན་ཨཱརྱ་དེ་བ་དང་མགོན་པོ་ཀླུ་སྒྲུབ་ལས་མཁས་པ་མེད་འགྲོ་བསམ་ས། ད་རིག་པའི་གནས་ལྔ་ལ་མཁས་པ་རེད་དོ། ཨ་ནི་སྨན་དང་ཞེ་པོ་ཅིག་མཁས་པ་རེད། སྨན་པ་མཁས་པ་རེད་འདུག་འོ། ཨ་ནི་སྨན་གང་ཟེར་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ཟེར་ཡ་དེ་ཞིག་འདུག་འོ་དེ་འདྲ་དང་ད་དུང་ཁ་ཤས་གསུམ་ཙམ་ཞིག་འདུག་དེ་འདྲ་མཛད་ཤག་ད་སྙན་ངག་མཁས་པ་ཆེན་པོ་ཞེ་པོ་རེད་པ། ད་སྙན་ངག་ཧ་སྐད་གྲགས་རེད། སྐད་གྲགས། སངས་རྒྱས་ཀྱི་སྤྱོད་པ་ཟེར་ཡ་ཅིག་འོ་དེ་འདྲ་གི་ཡང་སྙན་ངག་ཅིག་འདུག་པ། སྐད་གྲགས་ཆེན་པོ་ཞེ་པོ་ཅིག་འོ་དེ་འདྲ་ཅིག་ད་གང་ཅི་སྒྲ་དང་སྙན་ངག་དང་དེ་ཚོ་གང་ག་ལ་མཁས་པ་ཆེན་པོ་ཞེ་པོ་ཅིག་རེད་འདུག་ཧང་སང་ཡ་མཁས་པ་ཆེན་པོ་རེད་ཤག་ད་ཁོང་དངོས་གནས་དྲང་གནས་ཀྱི་དཔེ་ད་དངོས་གནས་རྩེ་ཕུད་ཅིག་རེད་འདུག་པ། ད་མཁས་པའི་ནང་ནས་ཨ་ནི་གང་ག་ལ་མཁས་པ་ད། ཨ་ནི་ད་དེ་ནས་མང་པོ་ད་ཅིག་སྡིག་བཤགས་ཀྱི་ཚུལ་དུ་མང་པོ་ཞེ་པོ་ཅིག་ད་ཐུབ་པ་ཐུབ་པའི་དབང་པོའི་བསྟོད་པ་མང་པོ་མཛད། ཨ་ནི་རྩ་ལྟུང་གི་རྣམ་བཤད་དང་། ཨ་ནི་དེ་ག་ནང་བཞིན་ལས་རྒྱུ་འབྲས་ཀྱི་སྐོར་གྱི་བསྟོད་པ། ལས་འབྲས་རྣམ་པར་དཔྱད་པ་ཡིན་ན་ཁ་ད་ཚིག་དེ་ཡག་པོ་མིང་དེ་མཚན་དེ་ཡག་པོ་དྲན་གྱི་མི་འདུག་དེ་འདྲའི་གི་ད་བསྟན་བཅོས་མང་པོ་ཞེ་པོ་ཅིག་ཡོད་རེད། ད་ཧང་སང་ཡོད་རེད། འོ་དེ་འདྲ་བྱས་ནས་ད་ཁོང་དངོས་གནས་བསམ་གྱིས་མི་ཁྱབ་པ་ཅིག་རེད་འདུག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་རེད་ཤག་ཨ་ནི་གཞུག་ལ་ཨ་ནི་སློབ་དཔོན་ཨཱརྱ་དེ་བ་ལ་ཨ་ནི་དཔེ་གསོལ་བ་བཏབ་བྱས་ད་ང་རབ་ཏུ་བྱུང་རོགས་བྱེད། འོ་དེ་འདྲའི་གསོལ་བ་བཏབ་ནས་ཨ་ནི་རབ་ཏུ་བྱུང་བ་ད། འོ་དེ་འདྲ་རབ་ཏུ་བྱུང་ནས་དེ་ནས་མཁས་པ་ཆེན་པོ་ཞེ་པོ་ཆགས་འགྲོ་ད། ད་ད་ལྟ་སློབ་དཔོན་རྟ་དབྱངས་ཟེར་དུས་ད་ཞེ་པོ་ཅིག་རེད་བ། འོ་དེ་འདྲ་རེད། འོ་དེ་འདྲ་བྱས། འོ་རེད། ད་ད་གིན་དེ་དགེ་བསྙེན་ངོ་ཚ་མེད་པ་ཟེར་གྱི་འདུག་བ། ད་དེ་ལ་ང་ད་ང་རང་གི་ལོ་རྒྱུས་ཅིག་བཤད། རྒན་མོ་ལགས་ཅིག་བཤད་ཡ་ཞིག་ཡོད། ད་དེ་ཅིག་བཤད་བཞག་ན་འགྲིག་གི་འདུག་ད་དེ་ཚོ་ངོ་ཚ་པོ་རེད་ཏོག་ཙམ་ཡོད་ད། དེ་ག་འདྲ་རེད་ཟེར་ན། སྔོན་ལ་ང་ཚོ་ད་ཆུང་ཆུང་སྒང་རེད་བ། དེ་དུས་ལོ་ཆུང་ཆུང་ཞེ་པོ་རེད་ཡ། ཨ་ནི་དེ་ང་ཚོ་ཁྲུས་རྒྱག་ག་འགྲོ་གི་རེད་ད། སེ་ར་ལ་ཆུང་ཆུང་སྒང་ང་ཚོ་ཁྲུས་རྒྱག་ས་ཁག་གཉིས་ཡོད་རེད། སེ་རའི་རྒྱབ་ལོགས་ལ་མར་ཡང་རྒྱུག་ཆུ་གཅིག་ཡོད་རེད། སེ་རའི་མདུན་ནས་མར་རྒྱུག་ཆུ་གཅིག་ཡོད། རྒྱུག་ཆུ་གཉིས་ཡོད་རེད་ད། དེ་སྤུ་གུ་ཚོ་ཕར་འགྲོ་གི་རེད། ཚུར་འགྲོ་གི་རེད། དེ་འདྲ་བྱས་ནས་ཕན་ཚུན་དེ་གཉིས་ལ་སྐོར་ར་ར་རྒྱབ་བྱས་རེས་མོས་བྱས་འགྲོ་གི་རེད། ཆུ་ཁ་ས་ནས་སྐྱེལ་ར་རྒྱག་ག་ཞིག་ད་སྤུ་གུ་རེད་བ། སྐྱེལ་ར་ཆུ་ཇི་འདྲ་ཡར་མར་རྫིང་བུ་ཚོ་དང་གཅིག་རྒྱུག་ཆུ་རེད་བ་ད། རྒྱུག་ཆུ་སྐབས་སྐབས་འཁྱིལ་བསྡད་པ་དེ་འདྲ་འདུག་དེ་ཚོ་ནང་ནས་གང་ཅི་ད་ཁྲུས་རྒྱག་སོང་དུག་ལོག་དེ་ཚོ་སྤྲོད་བྱེད་ཀྱི་རེད་ད། གཟའ་མིག་དམར་ཉིན་ཀ། འོ་དེ་འདྲ་བྱས་ཉི་མ་གཅིག་དེ་ནི་མ་ང་རང་གཅིག་པོ་རེད། ཨ་ནི་དེ་དུང་བན་རེད་ཅེས་དུང་བན་དེ་ནང་ལ་ནི་དེ་བྱེད་ཀྱི་རེད་བ། ཡིག་ཚད་དང་ཨ་ནི་ཨ་ཅོ་དེ་བླུགས། འདི་མ་འགྲོ་གི་རེད་ད། ཨེ་མ་ཕྱིན། སེ་ར་སྨད་ཀྱི་དེ་དུས་རུ་བདག་ཡོད་དེ། སེ་ར་སྨད་ཀྱི་རུ་བདག་ད་མི་གི་སེ་ར་མདུན་དེ་རེད། ད་དེང་སང་དེ་ག་རེ། སེ་ར་བྱེས་ཀྱི་དེ་ཞིག་འདུག་བ། མཐོ་རིམ་སློབ་གྲྭ་ཅིག་བསྐྱོན་འདུག་བ། འོ་ད་དེ་ཡོད་འདུག་བ་རེད། དེ་གི་ཕ་ཆོས་ང་དེ་ཆུང་ཆུང་ཅིག་འདུག་བ། འོ་དེ་རེད་ད། ཆུང་ཆུང་དེ་གི་ཨ་ནི་བི་གི་སྤང་ར་དེ་བྱས་དེ་ཨ་ནི་ཁ་ས། ཨ་ནི་བ་གང་ཟེར་གི་རེད་ང་ཚོ། ཨ་ནི་བ་གང་ཟེར། ཨ་ནི་ཟེར། ཨ་ནི་ལགས་ཅིག་ཡོད་རེད་དེ། ཨ་ནི་ལགས་ཅིག་བཞུགས་གི་རེད་དེ། སྐུ་ཞབས་ཟས་དཀར་གྱི་རྒན་ཅིག་ཡོད། རྒན་ཚུལ་ཁྲིམས་ཞུ་མཁན་ཅིག་ཡོད་རེད་འདས་མ། ཁོང་གིས་དེ་རྒན་ཚུལ་ཁྲིམས་ཀྱི་སྤུན་ཀྱག་རེད་ཤག་དེ་ཨ་ནི་དེ། གཉེན་ཚན་རེ་ཞིག་རེད་འདུག་བ། དེ་ཨ་ནི་ལགས་དེ་བ་ཕྱུགས་ཅིག་བྱས། དེ་འདྲའི་ཉར་བྱས་དེ་ཨ་ནི་དེ་བཞུགས་གི་རེད་དེ། ད་མཚམས་མཉམ་འབྲེལ་བྱས་ནས་བཞུགས་གི་ཡོད་ས་རེད། དེ་འདྲ་བྱས་ན་དེ་འདྲ་དགོན་པའི་མཐའ་ལ་རེད་བ་མི་གི་མ། འོ་དེ་འདྲ་ཞུ། འོ་ད་ཨ་ནི་བ་གང་ཟེར་གི་རེད་ང་ཚོ། དེ་འགྲོ་གི་རེད་ང་ཚོ་ཆུ་གི་ཁྲུས་རྒྱག་ག་འགྲོ་གི་རེད་དེ། ད་ཡང་ཉི་མ་ཅིག་ཁྲུས་ང་རང་གཅིག་པོ་ཡིན་དེ་མི་མི་འདུག་མི་སུ་གཅིག་མི་འདུག་ཨ་ནི་དེ་མ་བྱས་དེ་ད་དེ་ཆུ་ཟེར་དེ་རོང་འདྲ་ཅིག་ཡོད་རེད་མ། རོང་ཤུལ་འདྲ་ཅིག་དེ་ནང་ལ་མ་བྱས་ནས་གཡས་གཡོན་ལ་ཤིང་སྡོང་མང་པོ་དེ་ང་ཚོ་ཁ་ས་དེ་འདྲ་དེ། སྨྱུག་མ་དེ་འདྲ་མང་པོ་སྐྱེ་གི་རེད་ཡ། སྨྱུག་མ་མང་པོ་ཞིག་ང་ཚོ་སྨྱུག་མ་མང་པོ་ཟ་མྱོང་། སྨྱུག་མ་གི་དེ་ཨིན་ཇི་ལ་ཤུཊ་ཟེར་འདུག་བ། བེམ་བུ་ཤུཊ་ཟེར་འདུག་བ། སྨྱུག་མ་གི་ད་དང་པོ་ཡ་གསར་པ་སྐྱེས་ཡོང་དུས། འོ་དེ་ཟ་གི་རེད། ང་ཚོ་ཚལ་ཟོས་ཟ་གི་རེད། འོ་ད་སྨྱུག་མ་མང་པོ་ཞིག་སྐྱེས། སྨྱུག་མ་མང་པོ་ཡོད་རེད་དེ། ཤིང་ཚ་བ་ཚུགས་དེ་འདྲ་ཁ་ཚ་ཚང་ཚིང་མང་པོ་ཡོད་རེད་ལ། དེ་འདྲ་བྱས་ནས་རྒྱུག་ཆུ་བྱས་ནས་དེ་འདྲ་བྱས་ནས་དེ་རྒྱུག་ཆུ་དེ་ཡོད་ས་དེ་ལ་ནི་ང་ཚོ་ཁྲུས་རྒྱག་དེ་ཐུ་ཐུ་ཁྲུས་རྒྱག་ཨ་ནི་རྒྱུག་ཆུ་དེ་གི་ཕར་ཕྱོགས་ངོས་དེ་ལ་ཞིང་ཁ་རེད་ད་པ། གང་ག་ཞིང་ཁ་རེད། འདུག་སེ་དང་ཅིག་བལྟས་སེ་ཡ་མཐོ་པོ་རེད། དང་ཐག་རེད་ཞོ་རེད། ཨ་ནི་དེ་ང་གཅིག་པོ་དེ་དུ་ཁྲུས་རྒྱག་དེ་དེ་ཁྱེད་ཚོ་ག་རེ་ཡིན་ན་རེད། ཅིག་བལྟས་པ་ཡིན་ཞེད་སྣང་ཞེ་པོ་ཅིག་ཞེ་པོ་ཅིག་བྱས་བྱུང་། ཁྱེད་ཚོ་མི་གི་མགོ་འདྲ་བོ་ཞིག་འདུག་ཁྱེད་ཚོ་གཞན་དག་ནི་མཐོང་ཡ་མི་འདུག་མིའི་མགོ་འདྲ་བོ་ཞིག་མིའི་མགོ་གཅིག་པོ་གཅིག་མ་གཏོགས་མཐོང་ཡ་མི་འདུག་ཅིག་ཞེད་བྲོས་བྲོས་བྲོས་བྱས་ཡིན་ད། གཞུག་ལ་ཅི་དེ་མེད་དེ། རྒན་གྲགས་འབྱོར་ཞུ་མཁན། རྒན་གྲགས་འབྱོར་ཞུ་མཁན་ཞིག་ཡོད་རེད། དེ་ལ་ཁམས་ཚན་རྒན་གྲགས་འབྱོར་ཞུ་མཁན་ཁོང་རེད་ཤག་ཁོང་ཏོག་ཙམ་ཐུགས་མ་བདེ་བ་ཆགས། སྨྱོན་པ་ཆགས་འདུག་བ། སྨྱོན་པ་ཆགས་བྱས། ཁོང་རེད་འདུག་བ། མི་ཁོང་མི་འདི་བ་བ་རམ་དེ་ཅིག་བྱེད་ཀྱི་འདུག་བ། འོ་ད་དེ་ན་ད་རང་རེད། རྐང་པ་དེ་ཞབས་གཅིག་འདི་སྒང་ལ་བཞག་ཞབས་འདུག་བྱས། ཨ་ནི་མི་རྐང་འདི་འདྲ་བསྡད་ཤག་མ་རང་མ་ཉན་བྱས་ནས། མགོ་དེ་འདུག་བསྟན་བྱས། ང་ནི་ཅིག་རྒྱལ་པོ་ཤོག་ཅིག་རྒྱལ་ཤོག་དང་པོ་དེ་ཞེད་ཞེད་བྱས། ཁྱད་མཚར་ཁྱད་མཚར་ཚ་པོ་ཞིག་འདུག་ག་རེ་ཡིན་ན་དྲན། ཞུ་ལ་ཅིག་དེ་རྒན་རེད་ཤག་ཨ་ནི་འདུག་དེ་ལྟ་དེ་ཡིན་དེ་དེ་ག་བསྡད་ཤག་འདུག་དེ། ཨ་ནི་དེ་རུ་བདག་ནང་ལ་དེ་བུ་མོ་ལོ་ཆུང་ཆུང་དེ་འདྲ་མང་པོ་ཡོད་རེད། ཨོ་དེ་ཚོ་མི་རྒྱབ་ལོགས་དེ་ནས་ཕྱིན་བྱས་རྒན་ལྟ་ག་ཉི་མ་ལྟ་མི་ལྟ་བསྡད་འདུག་རྒན་མོ་ལྟ་དེ་རྒན་ཅིག་མ་དེ་འདུག་ཅིག་རྐང་པ་དེ་གཉིས་གཉིས་སྤྲོད་བྱས་ཅིག་དེད་སོང་། བུ་མོ་དེ་ཚོ་ནུ་མོ་ལོ་ཆུང་ཆུང་དེ་ནས་ཅེ་བུ་མོ་དེ་ཚོ་ལོ་16་17་དེ་འདྲ་མེད་འགྲོ། ད་20་དེ་འདྲ་མེད་འགྲོ། ལོ་ཆུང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 ་རེད། ཅིག་དེད་སོང་ཁོང་། ཅིག་དེད་ཅིག་བུ་མོ་དེ་ཚོ་ཅིག་སྐད་རྒྱབ་ནས་ཅིག་ཞིག་ཞེ་པོ་བྲོས་སོང་ཁོང་ཚོ། དེ་ནས་སྐད་ངན་སྐད་ཤུགས་རྒྱག་གི་འདུག་ཁྱོད་ཚོ། ཁོ་རང་གི་འདི་ལ་རྟགས་འདི་ལ་ཡ་མཛུབ་གུ་བཙུགས་བྱས་དེ་ཨ་ནི་རྗེ་རིན་པོ་ཆེ་གི་འདི་ལ་དམ་ཕྲུག་རྒྱག་ཡར་བཏང་ ཁྱོད་ཚོར་རག་ཡོད་མ་རེད། དེ་འདྲ་བྱས་ང་གད་མོ་ཞེ་པོ་ཤོར། མི་དེ་ཡ་མཚན་ཞེ་པོ་རེད་ད། ཁོང་དགུང་ལོ་བགྲེས་པོ་ཞེ་པོ་ཅིག་རེད། དགུང་ལོ་ཞེ་པོ་ཅིག་ཕལ་ཆེར་70་དོན་གྲངས་ནང་སླེབས་ཡོད་ཀྱི་རེད། དེ་འདྲའི་རྩེད་ལག་དེ་བོ་དེ་འདྲའི་ག་འདྲས་ན། ནམ་རྒྱུན་ནས་ཡོ་ག་ཞེ་པོ་རྩེད་གནང་གི་ཡོད་ས་རེད་བ་ད། ཡོ་ཐག་ཆོད་ཤག་དེ་མ་ཅན་ང་ཡི་གེ་དགོན་པའི་ནང་ལ་རེད། དེ་དུས་ད་མི་ཡང་ན་བཟའ་གོན་འདུག་ད། ན་བཟའ་དེ་གང་ག་ཤ་འདྲ་འདུག་སེ་གང་ག་ཡར་འདུག་སེ་ཏོག་ཙམ། སྐེད་པ་ཡར་ཏོག་ཙམ། ཨ་ནི་མི་དེ་ཀྲག་ཀྲག་ཞིག་འདུག་ཀྲག་ཀྲག་ཟེར་བྱེད་པ་ང་ཚོ་མོ་ཊ་བྱེད་པ། ཨོ་དེ་གི་སྣ་ཁུག་དེ་སྒང་ལ་ཡར་ལངས་བྱས། སྣ་ཁུག་སྒང་ལ་ཡར་ལངས། ཨ་ནི་མི་རྐང་པ་གཅིག་དེ་འདི་སྒང་ལ་བཞག་བྱས་འདུག་རྒྱ་གར་ཧིན་དུ་གི་ས་དྷུ་དེ་ཚོ་ནང་བཞིན་བསྡད་བཞག་འདུག་བསྡད་བཞག་ད་ང་ནི་གད་མོ་ཤོར་དེ་འདྲས། ད་མི་དེ་ཚོ་དངོས་གནས་ཅིག་བར་ཆད་བྱུང་བ་རེད་མ་གཏོགས་ཁོང་དེ་རྩ་རླུང་ཐིག་ལེ་གི་དང་ཨ་ནི་དེ་འདྲས་གི་ད་ཁ་ཚོ་རུ་འཕྲུལ་འཁོར་དེ་འདྲ་ཉམས་ལེན་གནང་གི་ཡོད་ས་རེད་བ། གཞན་དེ་འདྲ་ཡོང་ཡ་ག་བ་ཡོད་རེད། ལོ་ཆུང་པོ་ཞེ་པོ་རེད་ཡ། ལོ་70 ད་80་ད་གང་ཞིག་ཕལ་ཆེར་70་དོན་གྲངས་རེད། ཏན་ཏན་རེད། སྐུ་བགྲེས་པོ་རེད་ཡ། སྐུ་གཟུགས་རིང་པོ་བྱས་རེད། སྐུ་གཟུགས་རིང་པོ་བྱས། ཨ་ནི་མི་ཏོག་ཙམ་ལངས་བསྡད་ཤག་མི་རྐང་པ་ཅིག་ཡར་དེ་སྒང་ལ་བཞག་གང་ཨ་ནི་ཡ་ཙོག་ཙོག་རྒྱ་གར་ཧིན་དུ་བྷ་བ་རམ་དེབ་རང་རེད། དངོས་གནས་དྲང་འདུག་ཙམ་དེ་འདྲ་བསྡད་བསྡད་ཤག་འོ་དེ་འདྲ་རེད། འོ་དེ་འདྲ་ཟེར། ད་ལྟ་དགེ་བསྙེན་དེ་དགེ་བསྙེན་ངོ་ཚ་མེད་པ་ནི་འཕྲོས་རེད་ད་དེ། ཡང་ང་ཉི་མ་ཅིག་ད་དེ་དུས་ད་དེ་དུས་ཏོག་ཙམ་ཕྱིས་སུ་རེད་ད། ད་དེ་དུས་གསར་པ་ག་ཚོད་ད་གསར་པ་ས་ཆ་མ་རེད། ད་ང་དེ་དུས་ཨིན་ཇི་སྐད་ཆ་མ་ཟེར་brand new་རེད། brand new monk། གསར་པ་གསར་རྐྱང་རེད་ད། དེ་དུས་ད་ཕེབས་ད་ང་གྲྭ་པ་བྱས་ནས་ད་ཉི་མ་ཁ་ཤས་ལ་འགྲོ་དགོས་ཀྱི་མ་རེད། ཨེ་ནི་སེ་རའི་རྒྱབ་ལོགས་ལ་ཡང་ཆུང་ཆུང་ཅིག་ཡོད་རེད། ཆུང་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 ཞིག་ད་དེ་དུས་གཙང་མ་གཙང་རྐྱང་རེད་ད། གཙང་མ་རེད། ད་ལྟ་མིག་ལ་ཁྲ་ལམ་མེ་ཤར་གི་འདུག་ད་ད་ལྟ་ལ། ད་ལོ་དཔེ་20-30་འགྲོ་ཚར་རེད་དེ། ད་དུང་ལ་གསལ་པོ་ཞེ་པོ་ཅིག་ཤར་གི་འདུག་དེ། རྡོ་དེ་ཚོ་དང་དེ་བྲག་ཅིག་དང་ཆུའི་མཐའ་དེ་ཆུ་གི་ཟུར་དེ་ལ་བྲག་དེ་ཚོ་ད་ལྟ་མིག་ལ་གསལ་པོ་ཞེ་པོ་ཤར་གི་འདུག་ཨ་ནི་དེ་ལ་དེ་ང་ཡང་ད་གིན་ནས་བཞིན་ཕྱིན། ཆུ་བརྒལ་ག་ཕྱིན། ཆུ་བརྒལ་ག་ཕྱིན། ཨ་ནི་དེ་ཨ་ནི་ད་དེར་ཆུ་བརྒལ་འགྲོ་བྱས་ཏེ་ཨ་ནི་ང་འདུག་ཚུལ་བསྡད་དེ་ཡོད། ཆུ་ཚོད་མིག་སྐྱོགས་ཞུ་མཁན་ཞིག་རེད། ཆུ་ཚོད་མིག་སྐྱོགས་ཞུ་མཁན་ཞིག་ད་ཆུ་ཚོད་མིག་སྐྱོགས་ཟེར་དུས་ད་སྤུ་གུ་ཏོག་ཙམ་པཱ་ལགས་ཟེར་བ་དང་ད་ང་ཚོ་ལོ་གཞོན་པ་གང་ག་དགའ་ཐག་ཆོད་ཀྱི་རེད། ད་ཁོང་གིས་དཔེ་དུས་ནས་སྤོ་ལྕོག་ཆ་ཚང་ལོག་བསྡད་ཀྱི་རེད་བ། ཨ་ནི་གད་མོ་ཆ་ཚང་ལངས་དེ་འདྲ་མི་གང་ག་ཆུ་ཚོད་མིག་སྐྱོགས་ཟེར་དུས་ད་སྤུ་གུ་ཏོག་ཙམ་དགའ་ཐག་ཆོད་ཀྱི་རེད། ད་ཁྱོད་ནི་ཁ་སྡུག་ཅག་བཤད་ཀྱི་རེད། ད་ཁྱོད་ནི་དེ་ནི་གད་མོ་ལངས་ཀྱི་རེད། ད་ནི་གྲུབ་ཐོབ་རང་རེད་ད། ད་དེ་ནི་མི་ཁོང་ཡང་དེ་ལས་བསྡད་ཤག་ཨ་ནི་དེ་ཨ་ནི་ང་འདུག་སེ་ང་དེ་ཆུ་བརྒལ་འགྲོ་ར་བྱས་ཏེ་ད་ཅང་ག་ཆུ་ནང་ལ་མར་ཞུགས་འགྲོ་ར་བྱས་ཏེ་དེ་རྒན་དེ་མི་ཤམ་ཐབས་དེ་གཅིག་ཕུད། ཤམ་ཐབས་གཅིག་སྟོད་འགག་དང་དེ་ཚོ་གང་ག་ཆ་ཚང་མར་ཕུད། སྟོད་འགག་ཟེར་ན་ད་དེ་དུས་ད་སྟོད་འགག་གོན་གི་མ་རེད་དེ། འོན་ཆུང་རེ་བྱས་པ་ང་ཚོ་རྔུལ་ལེན་རོགས་རྔུལ་ལེན་དེ་མར་ཕུད། ཨ་ནི་དེ་ཚོ་གང་ག་མར་ཕུད། ནང་ལོགས་ཀྱི་དེ་ཚོ་གང་ག་མར་ཕུད། སྨད་གཡོགས་ཨ་ནི་ཤམ་ཐབས་ཕུད། ད་ལྟ་སྨད་གཡོགས་དེ་ཨ་ནི་སྨད་གཡོགས་དེ་ཕུད་སོང་། སྨད་གཡོགས་ཕུད། དམར་རང་དམར་རྐྱང་རེད་ཤག་མི། ང་ནི་དུས་དེ་ད་གསར་པ་གསར་རྐྱང་རེད་བ། ཨ་ནི་གྲྭ་པ་རྒན་པ་རེད་ཁོ་ཚོ། ད་དེ་འདྲས་མཐོང་དུས་ང་རང་དཔེ་ད་ཧང་རང་སངས་སོང་། ད་འོ་ཙི་ས་དུ། དེ་དམར་རང་དམར་རྐྱང་དེ་ཡོད་ད་ངའི་མདུན་དེ་ལ། དེ་མི་མང་པོ་ཞེ་པོ་ཅིག་འདི་གང་ག་ཡོད་ས་ལ་དམར་རང་དམར་རྐྱང་དེ་བྱས་ཆུ་ནང་ལ་འཛུལ་སོང་། དེ་ནི་ང་ད་སྤུ་གུ་རེད་དེ་ངོ་ཚ་གི་རེད་བ་མི་དེ་འདྲས། དེ་ནི་མི་ངས་དེ་ཁ་ས་དེ་འོ་རེད། ཆུ་རས་གོན་ཡོད་རེད་བ། ཆུ་རས་གོན། ཨ་ནི་ཆུ་རས་གོན་དུས་ཨ་ནི་ཆུ་རས་དེ་མར་ཕུད་དུས་གང་ལ་ཨ་ཅོ་དེ་འདུག་སེ་དཀྲིས་པས། ཨ་ནི་རྒན་གྱིས་ཨ་ཅོ་རེ་དཀྲིས་ག་བྱས་ཟེར་ང་ལ་ཡ་དེ་འདྲས་ཟུར་ཟ་རེ་ཅིག་བྱས་སོང་། འོ་དེ་འདྲས་རེད། ད་དགེ་བསྙེན་ངོ་ཚ་མེད་པ་ཟེར། ད་དེ་དགེ་བསྙེན་ངོ་ཚ་མེད་པ་འཕྲོས་རེད། ད་དེ་རེད། ད་ཁོང་དངོས་གནས་དྲང་གནས་གྲུབ་ཐོབ་གྲུབ་ཐོབ་རེད་ཡ། ད་དེ་ད་ཞེ་པོ་ཅིག་ཡོད། ད་གད་མོ་ཤ་སྟག་ལངས་བསྡད་མཁན་ཅིག་འོ་དེ་འདྲས་རེད། འོ་རེད། ད་འོ་ན་ད་ཡང་ལྟ་ལོག་རྒྱག་ནས་འགྲོ་བ་ཡིན་ན། ད་བླ་མ་50་པ་དེ་ཨ་ནི་ད་སྐར་མ་ཁ་ཤས་མ་གཏོགས་མི་འདུག་ད་བླ་མ་50་པ་དེ་ཨ་ནི་ཁོང་གིས་མཛད་དགོས་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། རྒྱུ་རྐྱེན་ར་ག་རེ་ཆགས་ཟེར་ན། ཨ་ནི་ཁོང་ད་སློབ་དཔོན་ཨཱརྱ་དེ་བ་མ་རེད། སློབ་དཔོན་རྟ་དབྱངས། ད་ཀླུ་སྒྲུབ་ཡབ་སྲས་ཀྱི་སློབ་མ། ད་ཀླུ་སྒྲུབ་ཡབ་སྲས་ཀྱི་སློབ་ད་དུས་རབས་འདིར་ད་དུས་རབས་བྱས་ན་དུས་རབས་དངོས་གནས་བྱས་ན་རེད་བ། འཇམ་དཔལ་རྩ་རྒྱུད་ནང་བྱེད་ཀྱི་ཡིན་ན། མགོན་པོ་ཀླུ་སྒྲུབ་ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་400་གཞུག་ལ་བྱུང་རེད་བ། ཕེབས་རེད་བ། ཕེབས་རེད་བ། ད་དེ་ཞུ་དུས་སྒང་ལ་ད་ཁོང་གི་སློབ་མ་ཡིན་ཙང་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ་ཡིན་ཙང་ད་ལོ་10 15 20དེ་འདྲའི་ཆུང་བ་ཡིན་སྲིད་ཀྱི་རེད་བ། ཡིན་ནའི་ད་དུས་རབས་བྱས་ན་ད་ལོ་400རྗེས་ལ་ཕེབས་རེད། ཀླུ་སྒྲུབ་དང་དུས་མཚུངས་པ་རེད་བ། སྐུ་དུས་མཚུངས་པ་རེད་བ། དེ་བྱེད་དུས་ད་སངས་རྒྱས་མྱ་ངན་ལས་འདས་ནས་ད་སྤྱི་ལོའི་སྔོན་གྱི་དུས་རབས་བཞི་པ་ནང་ལ་ཕེབས་རེད་ད། རེད་བ། དུས་རབས་བཞི་པ་ཟེར་བ་རེད་བ། དེ་འདྲ་ཅིག་ནང་ལ་ཕེབས་འདུག་བ། ད་སངས་རྒྱས་མྱ་ངན་ལས་འདས་ནས་ད་སྤྱིར་བཏང་བྱས་ན་ང་ཚོ་ཅིག་ལོ་2500ཟེར་གྱི་འདུག་བ། ད་དེ་ལོ་2500ཟེར་དེ་བསྒྱུར་བཅོས་བཏང་དགོས་འདུག་ད་དེ། ད་ལོ་ཁ་ཤས་ཀྱི་སྔོན་ལ་རེད་བ། བལ་ཡུལ་གྱི་ད་ལྟ་ལུམ་བི་ནི་ནས་ནི་དེ་ནས་གནའ་རྫས་མང་པོ་ཐོན་བྱས་དེ་བརྟག་དཔྱད་བྱས་ཡོང་དུས་ད་ལོ་རྩིས་རྒྱག་ཡོང་དུས་གང་ཅི་ལོ་2600འགྲོ་གི་འདུག་ད། 600འགྲོ་གི་འདུག་དེ་གཏན་འབེབས་བྱེད་དགོས་འདུག་ལོ་2600འགྲོ་གི་འདུག་ད་དེ་དང་གཞི་བཞག་ན། ད་དེ་འདྲ་བྱས་པ་ཡིན་ན་ད་སངས་རྒྱས་མྱ་ངན་ལས་འདས་ནས་ལོ་400འི་གཞུག་ལ་ད་གང་ཅི་མགོན་པོ་ཀླུ་སྒྲུབ་ཕེབས་རེད། ཨ་ནི་ད་ག་ནང་བཞིན་སློབ་དཔོན་ཨཱརྱ་དེ་བ་དང་ཨ་ནི་སློབ་དཔོན་རྟ་དབྱངས་ཁོང་གི་སློབ་མ་ཡིན་ཙང་ཁོང་གཉིས་ཀྱི་སློབ་མ་ཡིན་ཙང་འོ་འདུག་སེ་དེ་ད་ཕྱི་ལོའི་སྔོན་གྱི་དུས་རབས་མ་རེད་བཞི་པ། འོ་དེ་འདྲ་བྱས་ན་ཕེབས། ད་འཇམ་དཔལ་རྩ་རྒྱུད་གཞིར་བཞག་བྱེད་མཁན་ན། ཡང་དེང་སང་གི་མཁས་པ་ཚོ་གིས་བརྟག་དཔྱད་བྱས་དེ་འདྲ་བྱས་དུས་ཁོང་ཚོས་གསུང་བ་ཡིན་ན། ད་འདི་ཟེར་གྱི་འདུག་བ། ཕྱི་ལོའི་དུས་རབས་གཉིས་པའམ་གསུམ་པ་ཟེར། མགོན་པོ་ཀླུ་སྒྲུབ་1500ནས་ཨ་ནི་200 250བར་ལ་ཕེབས་རེད། དེ་ཟེར་དུས་དུས་རབས་གཉིས་པ། ཕྱི་ལོའི་སྔོན་གྱི་དུས་རབས་གཉིས་པ་མ་རེད་ད། ཕྱི་ལོའི་དུས་རབས་གཉིས་པ་དང་གཉིས་པའམ་གསུམ་པ། ད་དེ་ད་ལོ་15 20ཅིག་སྣོན་པ་རྒྱག་ཡོད་ན་ད་གཅིག་པ་གཅིག་པ་རེད་བ། འོ་ད་དེ་འདྲ་རེད། ད་གང་ཅི་ད་ཁོང་ཕེབས་ཡག་དུས་ཚོད་དེ་དེ་འདྲ་རེད་འདུག་བ། འོ་དེ་འདྲ་རེད་ཤག་ད་བཤད་དགོས་ཅི་ཡོད་དེ། འོ་རེད། ད་དེ་འདྲ་ཡིན་ཙང་ད་ཁོང་ད་སློབ་དཔོན་ཀླུ་སྒྲུབ་ཀྱི་ཨ་ནི་དྲུང་ནས་ཨ་ནི་ཆོས་ཞུ་དུས་སྒང་ལ་ཁོང་གི་པུས་འཁྱུད་ཟེར་གྱི་འདུག་པུས་འཁྱུད། པུས་འཁྱུད་ཟེར་གྱི་ཡོད་རེད། དེ་སྒོམ་རྒྱག་དུས་ཨ་ནི་པུས་མོ་ལ་ཕར་འདུག་ཐག་པ་བྱས། ད་ཨ་ནི་སྐེད་པ་ནས་འདུག་ཕྱིན། སྐེད་པ་ལ་ཕར་བཏང་ཡག་ཞིག་ཡོད་རེད། འོ་དེ་དེ་བྱེད་དུས་དེ་སྐེད་པ་དྲང་པོ་ཆགས་ཡག་དང་སྐེད་པ་ན་གི་མ་རེད། དེ་བྱས་ན་རྗེ་བཙུན་མི་ལ་རས་པའི་པུས་འཁྱུད་དེ་དངོས་སུ་མཇལ་ཡག་འདུག་བ། དེང་སང་དགོན་པ་ཅིག་ནང་མཇལ་ཡག་འདུག་བ། ག་བ་རེད། བོད་རེད། བལ་ཡུལ་རེད། ག་བ་རེད་ཅེས་དངོས་གནས་མཇལ་ཡག་འདུག་བ། མི་ལ་རས་པའི་པུས་འཁྱུད། འོ་དེ་འདྲ་བྱས་ནས་ད་པུས་འཁྱུད་ཟེར་དུས་ཐག་པ་ལེབ་ལེབ་རེ་ཅིག་ཡོད་རེད་བ། འོ་དེ་འདྲ་བྱས་ནས་ནི་སྐེད་པ་ནས་བྱས་ནས་སྐེད་པ་ཡར་དྲང་དྲང་བསྡད་ཡག་དང་། ཨ་ནི་ང་རང་ཚོ་བཟོས་ཚུགས་རེད། ངས་ཀྱིས་སྔོན་མ་ཅིག་བཟོས་མྱོང་། འོ་དེ་འདྲ་བྱས་ཐག་པ་བཀལ་བཟོས་ན་འགྲིག་གི་རེད། དྲང་དྲང་བྱས་སྐེད་པ་ན་གི་མ་རེད། སྐེད་པ་ཕར་མཉེ་ཆོག་གི་རེད། འོ་དེ་པུས་འཁྱུད་ཟེར། འོ་དེ་འདྲ་ཅིག་པུས་འཁྱུད་ཅིག་བཏགས་བྱས་ཨ་ནི་ཁོང་གིས་ཆོས་གསན་འདུག་བ། ཆོས་གསན་དུས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་འོ་དེ་རིང་པོ་མ་རེད། དེ་རིང་པོ་མ་རེད་གསུངས་ཏེ་ཨ་ནི་ཁོང་ཞེ་པོ་ཅིག་ད་ང་ཚོ་མ་ཚོ་ཞེ་ས་མ་བྱས་ན་ངོ་ཚ་འདུག་བ། ཐུགས་ཀྱི་ཁ་སོ་ཁ་སྐྱེངས་པོ་རེ་བྱུང་ནས་ཞལ་སྐྱེངས་པོ་རེ་བྱུང་ནས་ཨ་ནི་ད་ང་ཨ་ནི་མཁས་པ་ཆེན་པོ་དེ་འདྲ་ཅིག་རེད་དེ། ད་དུང་དེ་འདྲ་མ་ཤེས་ན་ཨ་ནི་མི་གཞན་དག་གིས་ད་ལྟ་ཅི་སྨོས། འོ་དེ་འདྲ་གསུངས་ནས་ཨ་ནི་བླ་མ་ལྔ་བཅུ་པ་དེ་བཙལ་བ་ཡིན། འོ་ད་བླ་མ་ལྔ་བཅུ་པ་བཙལ་བ་ཡིན། ད་བླ་མ་ལྔ་བཅུ་པ་དེ་གང་ག་ད་གཞུག་ལ་ཡོང་གི་རེད། སང་ཉིན་གནངས་ཉིན་ཡོང་གི་རེད། བླ་མ་ལྔ་བཅུ་པ་དེ་འདི་རེད་ད། ག་ཟེར་བ་རེད། རྒྱུད་མང་པོ་ནས་ཚུར་བཏུས་བཞག་རེད་ད། བསྡུས་ནས་ཨ་ནི་གསུངས་བཞག་པ་དེ་འདྲ་ཞིག་རེད། འོ་དེ་རེད། ད་ཨ་ལས་མདོར་བསྡུས་འདྲ་པོ་དེ་འདྲ་རེད། ད་ད་དུང་རྒྱས་པ་མང་པོ་བཤད་ཡག་འདུག་འོ་རེད། ད་ཀ་ཤི་མིར་གྱི་ལོ་རྒྱུས། ཀ་ཤི་མིར་གྱི་ལོ་རྒྱུས་ཁྲིམས་ཚོས་ཞུས་པ་ཡིན་ན་ཁ་ཆེ་གི་ལོ་རྒྱུས། ཁ་ཆེ་དེ་ལ་སྔོན་མ་ཁ་ཆེ་དེ་དངོས་གནས་ཁ་ཆེ་ཡུལ་དེ་ཀ་ཤི་མིར་དེ་བེད་ཁོ་རང་ནང་པ་རང་ནང་པ་ཤུགས་ཆེན་པོ་ཞེ་པོ་བྱུང་འདུག་བ། དེ་དུས་གང་ནང་པ་ཤུགས་ཆེན་པོ་ཞེ་པོ་བྱུང་། ཨ་ནི་བྱུང་བྱས་ཁ་ས་ད་ལྟ་དེ་དེའི་ནང་ནས་ངས་ཉི་མ་གཅིག་ཞིབ་འཇུག་བྱས་ནས་ད་ཚིག་མཛོད་ནང་བཅུག་ཡོད་རེད། བཙུགས་རྗེས་ཀ་ཤི་མིར་ནས་ཨ་ནི་ནང་པའི་མཁས་པ་བོད་ལ་ཕེབས་ནས་ཨ་ནི་འགྲོ་དོན་རྒྱ་ཆེན་པོ་མཛད། ཨ་ནི་བཀའ་དྲིན་ཆེན་པོ་ཞིག་གནང་། ཨ་ནི་མཛད་རྗེས་ཆེན་པོ་ཡོད་པའི་གི་ཨ་ནི་ཀ་ཤི་མིར་གྱི་ཨ་ནི་པཎྜི་ཏ་ག་ཚོད་འདུག་ཟེར་ངས་ཅིག་བལྟ་ཡིན། ངས་ཞིབ་འཇུག་བྱས་ཡོང་དུས་སྒང་ལ་46རྙེད་སོང་། ད་ངས་46མཚན། ཨོ་ཚིག་མཛོད་ནང་བཅུག་ཡོད། 46གི་མཚན་རྙེད་སོང་། ད་དེའི་ནང་ནས་བས་ད་བཀའ་དྲིན་ཆེ་ཤོས་འདྲ་བོ་དེ་ད་སྐད་གྲགས་ཆེ་ཤོས་དེ་རེད་ད། དེ་རེད་ད། པཎ་ཆེན་ཤཱཀྱ་ཤྲཱི་རེད། པཎ་ཆེན་ཤཱཀྱ་ཤྲཱི་ཞུ་བ་དེ་རེད་ད། དང་པོ་དེ་ད། དང་པོ་ཟེར་ན་མ་རེད་ད། སྐད་གྲགས་ཆེ་ཤོས་དེ་དེ་ད། ཁོང་བྱུང་འདུག་བ་ད། པཎ་ཆེན་ཤཱཀྱ་ཤྲཱི་ཞུ་བ་དེ། ཨོ་པཎ་ཆེན་ཤཱཀྱ་ཤྲཱི་ཞུ་བ་དེ་ད་བོད་ཞེ་པོ་ཅིག་མཁས་པ་ཆེན་པོ་བྱས། ཨ་ནི་བོད་ལ་ཕེབས་འདུག་བ། བོད་ལ་ཕེབས། ཨ་ནི་བོད་ལ་ཕེབས། ཨ་ནི་ཆོས་མང་པོ་གསུངས། ཨ་ནི་ས་སྐྱ་པཎྜི་ཏ་ཅིག་དང་ཨ་ནི་ས་སྐྱ་ཨ་ནི་བསྙེན་རྫོགས་བསྒྲུབས་རེད་བ་ཁོང་གིས། ཨོ་ས་སྐྱ་པཎྜི་ཏ་ཨ་ནི་ཁོང་གི་སྐུ་ནས་དགེ་སློང་གི་སྡོམ་པ་ཞུས་ཡོད་ད། ཞེ་ས་མ་ཞུས་ན་ཨོ་ཁོང་གིས་དགེ་སློང་སྡོམ་པ་ཞུས། ཨོ་དེ་འདྲ་བྱས་ནས་དེ་ནི་དགེ་སློང་གི་དེའི་དགེ་སློང་གི་སྡོམ་རྒྱུན་དེ་ལ་ཨ་ནི་འདི་ཟེར་གི་འདུག་བ། ཁ་ས་སྡོམ་རྒྱུན་དེ་ལ་པཎ་ཆེན་སྡོམ་རྒྱུན། སྡོམ་རྒྱུན་གསུམ་འདུག་བ། བོད་ལ་དགེ་སློང་གི་སྡོམ་རྒྱུན་དེ་ལ་གསུམ་འདུག་བ། སོ་ཐར་གྱི་སྡོམ་རྒྱུན་དེ་ལ་མཁན་ཆེན་ཞི་བ་འཚོ་ནས་བརྒྱུད་པ་གཅིག་བྱས། མཁན་ཆེན་ཞི་བ་འཚོ་ནས་ཨ་ནི་མི་གི་བླ་ཆེན་དགོངས་པ་རབ་གསལ། ཨོ་དེ་ནས་བརྒྱུད་པ་དེ་ལ་སྨད་འདུལ། སྨད་ནས་ཡར་མདོ་སྨད་ནས་ཡར་བརྒྱུད་པ་དེ་ལ་སྨད་འདུལ། དེ་འདྲའི་བརྒྱུད་པ་གཅིག་བྱས། ཨ་ནི་ཡང་ག་རེ་པཎ་ཆེན་དྷརྨ་པཱ་ལ་ཡིན་ནས་ཅིག་བྱས་ནས་ཨོ་ཁོང་ནས་བརྒྱུད་པ་ཅིག་བརྒྱུད་པ་དེ་ལ་སྟོད་འདུལ། སྟོད་མངའ་རིས་ནས་མར་བརྒྱུད་པ་ཡིན་ས་རེད། དེ་ནས་བརྒྱུད་པ་དེ་ལ་སྟོད་འདུལ། ཨོ་དེ་འདྲའི་བརྒྱུད་པ་གཅིག་བྱས། ཨ་ནི་པཎ་ཆེན་ཤཱཀྱ་ཤྲཱི་ནས་བརྒྱུད་པ་དེ་ལ་ཨ་ནི་པཎ་ཆེན་སྡོམ་རྒྱུན། ཨོ་སྡོམ་རྒྱུན་གསུམ་འདུག་བ། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡང་ཨ་ནི་སྡོམ་རྒྱུན་པཎ་ཆེན་སྡོམ་རྒྱུན་པཎ་ཆེན་གྱི་སྡོམ་རྒྱུན་དེ་པཎ་ཆེན་གྱི་སྡོམ་རྒྱུན་རེད། ཨོ་ཁོང་གི་སྡོམ་རྒྱུན་དེ་བསྙེན་རྫོགས་ཀྱི་སྡོམ་རྒྱུན་དེ་ཨ་ནི་པཎ་ཆེན་སྡོམ་རྒྱུན་རེད་དེ། ཨ་ནི་ཁོང་གི་སློབ་མ་ཨ་ནི་ད་ལྟ་བཀའ་བརྒྱུད་ཀྱི་མཁས་གྲུབ་ཆེན་པོ་གཞོན་ནུ་དཔལ། ཨོ་དེ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་ནི་དད་དོན་མངོན་པ་ནང་གསུངས་ཡོད་རེད། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་སྡོམ་རྒྱུན་དེ་ད་འདི་རེད་འདུག་བ། པཎ་ཆེན་སྡོམ་རྒྱུན། ཨོ་དེ་འདྲ་ཞིག་ད་དེ་མཁས་པ་ཞེ་པོ་བྱུང་འདུག་བ། མཁས་པ་ཆེན་པོ་ཞེ་པོ་དེ་འདྲ་བྱུང་ཤག་ད་ཧང་སང་ཡ་ད་དེ་དངོས་གནས་ད་ཕྱིས་སུ་ནི་ད་ཨི་སི་ལམ་གྱི་ཆོས་ལུགས་སླེབས་ནས་ནི་ནང་པ་ད་མེད་པ་ཆགས་འདུག་བ། ཆགས་ཡིན་ས་རེད་བ། ཏན་ཏན་བཤད་ཡ་མེད་དེ་དེ་འདྲ་ཆགས་ཡིན་ས་རེད། ཨོ་དེ་འདྲ་རེད་ཟེར་རེད་ཤག་ད་ཕལ་ཆེར་དེ་ག་ཡིན་ས་རེད། མང་པོ་ཁྲིད་ན་ཡག་པོ་མི་འདུག་ཨ་ནི་ད་ད་རེས་ནི་དེ་རིང་གི་ཆོས་ཐུན་དེ་ཨ་ནི་རྣམ་ཐར་དེ་བྱས། ད་རྗེས་མའི་ཆོས་ཐུན་དེ་ནི་གཞུང་དངོས་གཞི་སྒང་ལ་འགྲོ་ཡ་འདུག་ཟེར། ད་མང་པོ་ཁྲིད་ན་ཡག་པོ་མི་འདུག་སྔོན་མ་ང་བས་ཨུ་ཚུགས་བྱས་ན་མང་པོ་ཁྲིད་ནི་ན་ན་བར་དུ་ཁྲིད་ནི་ཆོག་མི་འདུག་ན་སོང་ན། ད་འཕྲོས་དོན་བྱེད་ཡ་དེ་ང་ཤེས་སོང་ད། ཅང་ཉེས་སོང་ད། དེ་ཡིན་ཙང་ཡིན་ཡུལ་ཅན་ཁྱེད་རང་ཚོ་ལ་ད་གྲོལ་རོགས་བྱས་ན་བསམ། བསམ་མོ་བ་ཞིག་ཡག་པོ་ཡོད་རེད། ད་ཉིན་ཉིན་ཁྲིད་ན་འོ་དེ་འདྲ་རེད་ཅིང་འོ་ཡ་ད་བཞག་ཤོག་འོ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། ཅེས་རེ་གསོལ་བ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། ཨ་ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་དང་གོང་ནས་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་པ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག་ གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ ཐམས་ཅད་ཀྱིས་བསྔོ་བ་གང་དེ་མཆོག་ཏུ་བསྔགས་པ། བདག་གིས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཆེ་ན་རྒན་ལགས། ཨོ་ཡ་ད། ཡ་ཡ། ཆེ་ན་རྒན་ལགས། བཀའ་དྲིན་ཆེ་སོང་། ད་རྗེས་མ་མཇལ། ཡ་ཡ། རྗེས་མ་མཇལ། ལགས་སོ་རྒན་ལགས། ལགས་སོ་རྒན་ལགས། ཐུགས་རྗེ་ཆེ་གནང་། རྒན་ལགས་ཐུགས་རྗེ་གནང་། ལེགས་སོ་ལགས་ཐུགས་རྗེ་གནང་། ལེགས་སོ་ལགས་ཐུགས་རྗེ་ཆེ། ལེགས་སོ་ལགས་ཐུགས་རྗེ་གནང་། ད་ང་གི་ཛུམ་འདི་མེད་དང་རྒན་ལགས་ཡིན་ན་ཚུལ་པ། ཡིན་ནི་རྒན་རིན་པོ་ཆེ།